རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་སྐལ་བཟང་འཇིགས་མེད་ཡིན། ད་ང་རང་ཚོའི་ཁ་རྒྱུན་ལ་ཡོད་པ་ནང་བཞིན་གྱི་དགེ་རྒན་དེ་ཕྲུ་གུའི་ཕ་མ་གཉིས་པ་ལྟ་བུ་དང་། མ་འོངས་པའི་རྒྱལ་ཁབ་འཛུགས་སྐྲུན་བྱེད་མཁན་རེད་ཅེས་བཤད་སྲོལ་ཡོད་རེད། བྱས་ཙང་ད་རིང་ང་ཚོ་བོད་ཀྱི་རླུང་འཕྲིན་གྱི་པོཌ་ཀ་སི་ཊི་འམ་འབེལ་གཏམ་གྱི་ལས་རིམ་དེའི་ཐོག་ལ་ཡིན་པ་ཡིན་ན། འདས་པའི་མི་ལོ་24ལྷག་གི་རིང་ཨ་ནི་ཅིག་བོད་པའི་སློབ་གྲྭའི་ནང་དགེ་རྒན་གྱི་ཕྱག་ལས་གནང་མྱོང་མཁན་བོད་དགེ་ལུང་རིགས་བསོད་ནམས་ལགས་དང་ལྷན་དུ་གླེང་མོལ་ཞུས་ཡོད། ང་ཚོའི་གླེང་མོལ་གྱི་ནང་དོན་ཡིན་པ་ཡིན་ན། རྒན་ལགས་ཁོ་རང་གིས་སློབ་ཁྲིད་གནང་པའི་བརྒྱུད་རིམ་དང་། ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་རྒན་ལགས་དང་ཨ་ནི་སློབ་ཕྲུག་གཉིས་ཀྱི་བར་གྱི་འབྲེལ་ལམ་དེ་ག་འདྲ་བྱས་ནས་ཉར་ཚགས་གནང་གི་ཡོད་མེད། ད་ག་ནང་བཞིན་གྱི་གལ་སྲིད་སློབ་གྲྭའི་ནང་ལོགས་ཡིན་པ་ཡིན་ན། སྤུ་གུ་ཚོ་ལ་དཀའ་ངལ་འཕྲད་པའི་སྐབས་སུ། རྒན་ལགས་རྣམ་པ་ཚོས་ཀྱིས་ཨ་ནི་ཅིག་དཀའ་ངལ་སེལ་ཐབས་དང་དེའི་ཐོག་ལ་ཕྱག་རོགས་ག་འདྲས་གནང་ཐུབ་ཀྱི་ཡོད་མེད་སོགས་ཀྱི་སྐོར་ལ་གླེང་མོལ་ཞུས་ཡོད་པས། ཨ་ནི་ལྷན་རྒྱས་ཚོས་ང་ཚོའི་གི་པོཌ་ཀ་སི་ཊི་ལས་རིམ་དེ་ཐུགས་ལྷོད་ལྷོད་ངང་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དང་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཁྱོད་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་འཁོར། ས་ཐིག་དེ་ནག་ཐིག་གི་སངས་རྒྱས་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྒན་ལུང་རིགས་བསོད་ནམས་ལགས། རྒན་ལགས་ད་རེས་ང་ཚོའི་གི་པོཌ་ཀ་སི་ཊི་གི་འབེལ་གཏམ་གྱི་དམིགས་བསལ་ལས་རིམ་འདིའི་ཐོག་ཕེབས་པར་ཐུགས་རྗེ་གནང་དང་། ཨ་ནི་རྒན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་ནི་བོད་ཀྱི་རླུང་འཕྲིན་གྱིས་ང་ལ་དེ་འདྲའི་གི་བཅར་འདྲི་བྱེད་ཡག་གི་གོ་སྐབས་གནང་བ་དང་། ད་ག་ནང་བཞིན་གསན་གཟིགས་གནང་མཁན་གྱི་སྤུན་ཟླ་བོད་རིགས་ཚང་མ་ལ་གུས་པས་ཞོགས་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁ་སང་ད་ལྟ་ང་ཚོས་ཀྱི་དངོས་བྱུང་གློག་བརྙན་ཅིག་ད་ལྟ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ད་བུ་མོ་ཅིག་གིས་ད་ལྟ་སྒང་ལ་དངོས་བྱུང་གློག་བརྙན་བཟོས། ད་དེའི་སྐབས་སུ་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་མང་པོ་ཅིག་གིས་ད་དེ་ནང་མོ་རང་གིས་ད་ཅིག་སེམས་ཚོར་ཆེན་པོའི་ཐོག་ནས་བཤད་བསྡད་ཡ་གཅིག་དེ། ད་སློབ་གྲྭའི་སྐབས་སུ་རྒན་ལུང་རིགས་བསོད་ནམས་ལགས་ཅེས་གཅིག་གིས་མོ་རང་ལ་སེམས་འགུལ་ཞེ་པོ་ཐེབས་སོང་ལབ་གསུང་གི་འདུག་ད་ང་ཚོས་ད་རྒན་ལུང་རིགས་བསོད་ནམས་ལགས་ད་རྒན་ལགས་ཡིན་དུས་ཙམ་པ། ད་རྒན་ལགས་ད་ལྟ་དངོས་བྱུང་གློག་བརྙན་དེ་ལྟ་བའི་རྗེས་ལ་རྒན་ལགས་ལ་དམིགས་བསལ་གྱི་ད་ཅིག་སེམས་ནང་ཚོར་བ་ག་འདྲ་རེ་བྱུང་ཡིན་ན། མི་ཚང་མ་ལ་ཅིག་སོ་སོ་སོའི་ཁྱད་ཆོས་མ་འདྲ་མ་འདྲ་རེ་རེ་དང་། དེ་ནི་ལས་ཀ་བྱེད་སྟངས་མ་འདྲ་རེ་རེ། ད་ག་ནང་བཞིན་ཅིག་ཡང་ཅིག་སྤུ་གུ་ལ་ཡ་ཅིག་སློབ་གསོ་སྐྱོན་སྟངས་སྣ་ཁ་མ་འདྲ་བ་མང་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ད་ངས་ག་རེ་ལབ་ཡོང་དུས་ཙམ་ན། དེ་འདྲའི་གི་བསྟན་འཛིན་སྒྲོལ་མ་གི་དངོས་བྱུང་གི་གློག་བརྙན་དེ་ཅིག་བལྟས་ཚར་བའི་རྗེས་ལ། ང་རང་ལ་ཡང་དམིགས་བསལ་གྱི་ཚོར་བ་ཅིག་ག་རེ་བྱུང་ལབ་ན། ད་དངོས་གནས་དྲང་གནས་ག་རེ་ལབ་ཡོང་དུས་ཙམ་ན། ནམ་རྒྱུན་ང་ཚོས་སྤུ་གུ་དེ་ཚོ་ལ་ཡ་བོད་ཀྱི་མི་རིགས་ཀྱི་ག་རེ་ལབ་ན་རིག་གཞུང་སྐད་ཡིག་འདི་ཚོ་གི་ཅིག་ཁྱད་ཆོས་དང་ངོ་མཚར་དེ་ཚོ་ཡིན་གཅིག་མིན་གཅིག་གླེང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ཞེ་པོ་ཅིག་ཚོར་སོང་། སློབ་གྲྭ་ག་འདྲས་ཅིག་ནང་ལ་ཡིན་པ་ཡིན་ན་ཡང་ང་ཚོས་དགེ་རྒན་མང་པོ་ཅིག་གིས་ལམ་སང་ཁོ་ར་ག་རེ་བྱེད་ཀྱི་རེད། སོ་སོའི་ཁྲིད་ཡག་གི་སློབ་ཚན་དེ་ཁ་ཁྲིད་བྱས་ཤར་རྒྱག་ཁྲིད་བཞག་པ་མ་གཏོགས། ཅིག་དངོས་གནས་ཀྱི་ཅིག་ག་རེ་ལབ་ཡོང་དུས་ཙམ་ན། མི་རིགས་ཀྱི་ཕུན་སུམ་ཚོགས་པའི་ཡན་ལག་མི་རིགས་དེ་ལ་ཡོད་པའི་རིག་གཞུང་གི་འགན་གཙང་། འདི་ཚོའི་རིགས་འདི་ཚོ་ཞེ་དྲག་ད་བཤད་ཡ་ཡོད་མ་རེད་ཟེར་ལབ་ན་ནི་འགྲིག་གི་མ་རེད། དེ་འདྲ་བཤད་གི་མ་རེད། ད་ང་རང་ཡིན་པ་ཡིན་ན་སློབ་ཚན་ཁྲིད་པའི་སྐབས་ལ་ཆ་བཞག་པ་ཡིན་ན། སློབ་ཚན་ངས་སྐར་མ་45ཁྲིད་ཡ་ཡོད་པ་ཡིན་ན། སློབ་ཚན་སྐར་མ་15ཡན་ལ་མ་གཏོགས་ཁྲིད་ཀྱི་མེད། དེ་ནི་ངས་དེ་འདྲ་དང་འབྲེལ་བའི་རྒྱབ་ལྗོངས། ཨ་ནི་མི་རིགས་ཀྱི་ཁྱད་ཆོས་བཟང་པོ་དང་ལྷག་པར་དུ་མི་རིགས་འདི་ག་རེ་ལབ་ཡོང་དུས་ཙང་རིག་གཞུང་ཕུན་སུམ་ཚོགས་པོ་ཡོད། རིག་གཞུང་ཕུན་སུམ་ཚོགས་པོ་ཡོད་པ་ཙམ་མ་ཟད་རིག་གཞུང་དེ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་འགྲོ་བ་མི་ས་ཡ་མང་པོ་ལ་ཨ་ནི་ཅིག་སེམས་ཀྱི་བདེ་སྐྱིད་ཚད་མཐོ་པོ་ལོན་གྱི་ཡོད། ང་ཚོ་ད་ལྟའི་གི་ཆ་ནས་ཨ་ནི་ཅིག་ག་རེ་སོ་སོའི་གི་རྒྱལ་ཁབ་མི་ལ་ཤོར་འགྱོ་རེད་དེ། ཡིན་པ་ཡིན་ན་ཡང་ང་ཚོའི་གི་རིག་གཞུང་འདི་དག་གིས་ང་ཚོའི་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཐུབ་པའི་ནུས་པ་ཡོད་པ། ང་ཚོའི་མི་རིགས་སྲུང་སྐྱོབ་བྱེད་ཐུབ་པའི་ནུས་པ་ཡོད་པ། འདི་འདྲས་ཀྱི་སྐོར་མང་པོ་ཞིག་བཤད་བསྡད་ཀྱི་ཡོད། དེ་འདྲས་བཤད་བསྡད་དུས་ཙང་ཨ་ནི་འདིའི་གི་བཤད་མགྱོགས་འདི་ད་ཁོང་ཚོས་རྦད་དེ་སེམས་ནང་ལ་ཟུག་ཐག་རེ་ཆོད་བྱས། ཨ་ནི་ཁོང་ཚོ་དངོས་གནས་ཅིག་བསམ་སྟངས་དང་གཞན་དང་མ་འདྲ་བ་དེ་འདྲ་ཆགས་མགྱོགས་ད། བསྟན་འཛིན་སྒྲོལ་མ་ཙམ་མ་རེད། དེ་འདྲས་ད་མང་པོ་ཡོད་རེད། ད་ཡིན་པ་ཡིན་ན་བསྟན་འཛིན་སྒྲོལ་མའི་ཁ་དེ་གསང་བཞག་པ་རེད་མ་གཏོགས་དཔེ་མ་སྲིད་མང་པོ་ཡོད་རེད། འོ་དེ་འདྲས་བྱས་བྱས་ངས་ག་རེ་ལབ་ཡོང་དུས་ཙང་ན་ད་འདུག་སེ་བྱས་བསྡད་ཀྱི་ཡོད། དེ་འདྲས་ཡིན་དུས་ཙང་འདི་ང་ཚོར་བ་ཤུགས་ཆེན་པོ་སྐྱེས་སོང་། ང་རང་ཆ་བཞག་པ་ཡིན་ན་ག་རེ་ལབ་ཡོང་དུས་ཙང་ན་དངོས་གནས་ཀྱི་ཅིག་ད་ཁ་ཞེ་གཉིས་མེད་ཀྱི་ཐོག་ནས་མི་རིགས་ཀྱི་སྐད་དང་ཡི་གེ་ཨ་ནི་མི་རིགས་དེ་གི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་སྤུ་གུ་དེ་ཚོ་ལ་ཡ་ག་ཚོད་ཐུབ་ཐུབ་ཅིག་ག་རེ་ལབ་ཡོང་དུས་ཙང་ན་ད་བྱེད་མགྱོགས་དེ་འགྲིག་ཤག་ཨ་བསམ་པ་ཅིག་སེམས་ནང་ལ་ཅིག་དགའ་ཚོར་ཆེན་པོ་སྐྱེས་སོང་། འོ་དེ་འདྲ་ཅིག་བྱུང་། ལགས་རེད་རྒན་ལགས། ད་ཅིག་རྒན་ལགས་ཐོག་མ་ད་ཅིག་བསྟན་འཛིན་སྒྲོལ་མ་ ད་རྒན་ལགས་སློབ་ཕྲུག་ཡིན་དུས་ཙམ་པ་ག་འདྲས་འདུག་ད་ཅིག་མཐའ་མ་དེ་གྲུབ་འབྲས་ད་ད་ལྟ་རྦད་དེ་གནས་སྟངས་ལོགས་ཀ་ཅིག་སླེབས་དུས་དེའི་བར་ཁྱད་པར་འདྲ་ཅིག་ག་རེ་གཟིགས་སོང་རྒན་ལགས། ད་བསྟན་འཛིན་སྒྲོལ་མ་དེ་འདྲས་རེད། བསྟན་འཛིན་སྒྲོལ་མ་དངོས་གནས་བྱས་ན་མི་གོ་རི་མ་ཕི་སླེབས་དུས་ཙང་བོད་ཡིག་དངོས་གནས་ཡ་ཡིག་སྐྱོ་པོ་འདུག་དཔེ་མ་སྲིད་སྐྱོ་པོ་འདུག་ད་ཡིན་པ་ཡིན་ན་ཡང་བུ་མོ་འདི་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ཡོང་དུས་ཙང་། མོ་ལ་ཡང་ཅིག་སྦྱང་བརྩོན་བྱེད་ཡག་གི་བྱེད་སེམས་འདི་ཧ་ལས་པའི་ཡག་པོ་ཡོད་རེད་དངོས་གནས། ཨ་ནི་མོ་རང་ཨིན་ཇི་ཡག་པོ་འདུག་ཨིན་ཇི་བེ་སིག་དེ་ཚོ་ཡག་པོ་འདུག་ཨིན་ཇི་དེ་ཚོ་ཡག་པོ་ཤེས་ཀྱི་འདུག་དེ་འདྲ་ཡིན་དུས་ད་དཔེ་སློབ་སྦྱོང་བྱེད་མཁན་བུ་མོ་ཞིག་རེད་ཤག་ད་ངའི་འཛིན་གྲྭའི་ནང་ལ་ཞིག་ད་ག་རེ་ལབ་ཡོང་དུས་ཙང་ལ་བསླབ་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་ཅིག་བསླབ་བཞག་དུས་ཙང་འོ་ད་ཡིན་ན་ཁྱེད་ནི་དངོས་གནས་རི་དྭགས་དགྲ་ལ་ཆགས་པ་ནང་བཞིན་བྱས་ཉན་གྱི་རེད་ད། སྐར་མ་1་འཕྲོ་བརླག་བཏང་མ་རེད། ཨ་ནི་བསླབ་བྱ་རྒྱབ་སྐྱོར་དེ་ཚོ་ཞིག་ད་ཞུ་ཡག་པོ་ཉན་གྱི་རེད། དངོས་གནས་ཁ་ཐུག་ཁ་ཐུག་འགྱུར་འགྲོ་གི་རེད། ཁ་ཐུག་ཁ་ཐུག་འགྱུར་བ། གཟུགས་པོ་ཞུ་ཆགས་འགྲོ་གི་འདུག་ད། དེ་འདྲ་ཡིན་དུས་ད་ངས་འཛིན་གྲྭའི་ནང་ལ་ག་རེ་ལབ་ན་བོད་ཡིག་གི་དགེ་མཚན་དཔེ་མ་སྲིད་གླེང་བསྡད་ཀྱི་ཡོད། ག་རེ་ལབ་ན་ང་རང་བོད་ཡིག་དགེ་རྒན་རེད་བ། ང་རང་བོད་ཡིག་དགེ་རྒན་ཡིན་དུས་ཙང་བོད་ཡིག་གི་དགེ་མཚན་འདི་གླེང་། བོད་ཡིག་དགེ་མཚན་གླེང་བ་ཙམ་མ་ཟད་ཨ་ནི་དངོས་གནས་དྲང་གནས་ཀྱི་ད་འཛམ་གླིང་གི་ཐོག་གི་དཔེ་དེ་སྐད་ཡིག་ཕུན་སུམ་ཚོགས་པ་ད་དེ་འདྲས་མང་པོ་ཡོད་པའི་ནང་ནས་ཨ་ནི་ག་རེ་ལབ་ན་དཔེ་དེ་ལེགས་སྦྱར་གྱི་ཨ་ནི་བུ་གཅིག་སྐྱེས་བསྡད་ཡོད་རེད། དེ་ང་ཚོ་བོད་ཡིག་རེད་ལབ་ཀྱི་ཡོད། ལེགས་སྦྱར་གྱི་སྐད་ལ་བུ་གཅིག་ཡོད་རེད། དེ་བུ་དེ་སུ་རེད་ཟེར་ཡོང་དུས་ང་ཚོ་བོད་ཡིག་རེད། འཛམ་གླིང་གི་ཐོག་ནས་སྐད་ཡིག་ཡག་ཤོས་དེ་ལེགས་སྦྱར་རེད། ད་དེ་ལ་བུ་གཅིག་དེ་ཡོད་རེད། དེ་ང་ཚོ་བོད་ཡིག་རེད། བྱས་ཙང་ད་ཚད་གཞི་ག་རེ་ཅིག་སླེབས་ཀྱི་འདུག་དེ་འདྲའི་གི་ཁྱད་ཆོས་མང་པོ་བཤད་བསྡད་དུས་ཙང་ཨ་ནི་ཁོ་ཚོ་བོད་ཡིག་ལ་རང་བཞིན་མེད་པ་དོ་སྣང་ཞིག་སླེབས་འགྲོ་གི་འདུག་ད་ང་ཚོ་ཚང་མས་ཤེས་དགོས་ཡ་གཅིག་འདུག་ང་ཚོ་ཚང་མས་ག་རེ་ལབ་ཡོང་དུས་ཙང་ནས་དགེ་རྒན་ཡིན་པ་ཡིན་ན་འདྲ། དབུ་ཁྲིད་ཚོ་ཡིན་པ་ཡིན་ན་འདྲ། ང་ཚོ་ཚང་མས་ཤེས་དགོས་ཡ་གཅིག་ལ། ང་ཚོའི་སྤྱི་ཚོགས་ནང་ལ་བོད་པའི་སྤུ་གུ་གིས་བོད་ཡིག་ལ་དགའ་ཞེན་བྱེད་ཀྱི་མི་འདུག་ཟེར་ཡ་ཞིག་འདུག་འདི་ང་ངོས་ལེན་མེད། ང་ངོས་ལེན་ག་རེ་བྱས་ནས་མེད་ཟེར་ཡོང་དུས། སྤུ་གུ་ལ་བསླབ་ན་སྤུ་གུས་སྦྱང་ཐག་ཆོད་སྦྱང་གི་འདུག་འོ་ད། དངོས་གནས་སྦྱང་གི་འདུག་ད་གལ་ཆེ་ཤོས་དེ་དངོས་གནས་སོམ་བརྒྱ་ཆ་85་ད་དགེ་རྒན་ལ་རག་ལས་བསྡད་ཡོད་རེད། དགེ་རྒན་སོ་སོ་རག་ལས་བསྡད་ཡོད་རེད། དགེ་རྒན་སོ་སོས་དཀའ་ལས་བརྒྱབ་མ་བརྒྱབ་ཅིག་དང་དགེ་རྒན་སོ་སོས་ཀྱིས་ཅིག་ཁྲིད་པའི་སྐབས་ལ་ཐབས་རྩལ་འདྲ་མ་འདྲ་ཅིག་གིས་དངོས་གནས་དྲང་གནས་ཀྱི་སྤུ་གུ་གི་ཡིད་དབང་འཕྲོག་བཅུག་པ་ཅིག་བཟོ་ཐུབ་ན་སྤུ་གུས་སྦྱང་རྐྱང་སྦྱང་གི་འདུག་སྦྱང་རྐྱང་རེད། ད་འདི་ང་ཡིད་ཆེས་ཆེན་པོ་ཡོད། ད་ལྟ་ད་ཡིན། འདིའི་ཡིད་ཆེས་འདི་ང་ག་ནས་སླེབས་སོང་ཟེར་ཡོང་དུས་ཙང་གོ་རི་མ་ཕི་ནས་སླེབས་སོང་། ང་མ་སུ་རི་བསྡད་དུས་དེ་འདྲ་རང་ག་ར་ཅིག་ག་ར་དངོས་གནས་ཀྱི་དེ་འདྲ་ཤུགས་ཆེན་པོ་དེ་འདྲ་ད་སླེབས་མ་སོང་། དེ་ཡིན་པ་ཡིན་ན་ང་རང་ངོས་ནས་བྱེད་ཡ་ད་ཏག་ཏག་བྱེད་དགོས་རེད། དེ་ཡིན་ནའི་ཡིད་ཆེས་དེ་འདྲ་སླེབས་མ་སོང་། ད་ང་གོ་རི་མ་ཕི་ནས་སླེབས་སོང་། ད་ག་ནང་བཞིན་བསྟན་འཛིན་སྒྲོལ་མ་ཆ་བཞག་ན་ད་ཐད་ཀར་ཝཱ་ར་ཎ་སི་འགྲོ་ཡ་དང་ག་ར་ལབ་ན་ད་ངས་ག་ར་ལབ་ན་ནམ་རྒྱུན་ནས་བོད་པའི་གི་ག་ར་ལབ་ན་སྐད་ཡིག་སྦྱང་ག་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ཁོར་ཡུག་འགྲོ་ས་དེ་འདྲ་དེ་འདྲ་ཡོད་རེད། དེ་འདྲ་དེ་འདྲ་ཕྱིན་པའི་གི་ནང་ལ་དངོས་གནས་དྲང་གནས་ཀྱི་ཨ་ལས་གལ་ཆེ་ཤོས་ཅིག་ང་རང་ཚོ་ལ་ཡ་ག་ར་ལབ་ན་ཅིག་མཐུན་རྐྱེན་གྱི་ཆ་ནས་ཆ་བཞག་ན་ཁྱོན་ནས་ཕོངས་ཀྱི་མ་རེད། མཐུན་རྐྱེན་གྱི་ཆ་ནས་དཔེ་ཡག་པོ་རེད། བསྡད་ས་རེད། ཟ་ས་རེད། འཐུང་ས་རེད། ཨ་ནི་ད་ག་ནང་བཞིན་ཡིག་སྦྱངས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཀའ་ལས་ཅིག་བརྒྱབ་པ་ཡིན་ན་ཨ་ནི་དེང་དུས་ཀྱི་ཨིན་ཇི་ཅིག་མཁས། ཨ་ནི་ད་ག་ནང་བཞིན་གྱི་བོད་པའི་གི་སྐད་དང་ཡི་གེ་ཕུན་སུམ་ཚོགས་པ་ཅིག་མཁས། འདི་འདྲའི་གཉིས་དེ་ཅིག་ཚད་དང་ལྡན་པ་ཅིག་མཁས་ཡ་རག་པ་ཡིན་ན་ད་དེང་སང་གི་སྤྱི་ཚོགས་ཀྱི་ནང་ལ་དངོས་གནས་དྲང་གནས་ཀྱི་ཅིག་གཤོག་རྩལ་དེ་མ་སོང་ན་ངོམ་མཁན། ད་དེ་རང་གཉིས་རེད་ཤག་མ་གཏོགས་གཞན་པ་མི་འདུག་ཟེར་ངས་ཐད་ཀར་མང་པོ་ལབ་བསྡད་དགོས་རེད་ད། ཁོ་ཚོ་ལ་ཐད་ཀར་ཐད་ཀར་ལབ་བསྡད་དགོས་རེད། དེ་འདྲ་ལབ་བསྡད་དུས་ཙང་ལ་ཨ་ནི་ཁོ་ཚོ་མང་པོ་ཞེ་པོ་ཅིག་ད་གོ་རི་མ་ཕི་སྤུ་གུ་དཔེ་མ་སྲིད་ཡག་པོ་ཞེ་པོ་དེ་འདྲ་གོ་རི་མ་ཕི་ལ་ག་རེ་ལབ་ན་དམིགས་བསལ་གྱི་ད་བོད་ཡིག་ཡག་པོ་ཆགས་སོང་། བོད་ཡིག་ཡག་པོ་ཆགས་པ་ལ་བརྟེན་ནས་ཨ་ནི་ག་རེ་ལབ་ཡོང་དུས་ཙང་ལ་སྤུ་གུ་མང་པོ་ཝཱ་ར་ཎ་སི་འགྲོ་སོང་། ཐ་སྙད་དྲང་པོ་བཤད་ན་བསྟན་འཛིན་སྒྲོལ་མ་ད་འགྲོ་གི་རེད་བསམ་པའི་ཡུལ་མེད། ལེ་ལོ། བསམ་པའི་ཡུལ་མེད། ག་རེ་བྱས་ཟེར་ཡོང་དུས་ཙང་ཨིན་ཇི་ཡག་པོ་འདུག་ལགས་རེད་ལགས་རེད་ལགས། ཨིན་ཇི་ཡག་པོ་བྱས་ཨ་ནི་ཨིན་ཇི་སློབ་གྲྭ་ཕྱིན་རྗེས་ཚུར་ཡོང་རྒྱུ་རེད་དོ། ལགས་རེད་ལགས་རེད། དེ་འདྲའི་འགྲོ་གི་རེད་བསམ་པའི་ཡུལ་མེད། དེ་མ་སུ་རི་ལ་ཡར་ཕྱིན་ཚར་བའི་རྗེས་ལ་མོ་ཐག་ཅིག་བཅད་རྗེས་འོ་ཡ་ཤོར་ཤག་ད་ང་ཚོས་ཁ་ར་མ་སུ་རི་གི་རྒན་ལགས་ཁོང་ཚོ་འདྲིས་ཁོང་ཚོ་ཁ་ཤས་ལ་ཡ་ཁ་ར་ལ་ཡོང་དུས་ཙང་ལ་ད་ང་ཁ་ར་ལ་ཡོང་དུས་ཙང་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་ཆེད་ཡིན་བསམ་པ་ཅིག་གཟེངས་སུ་ཐོན་པ་ཅིག་གིས་ཁ་ར་ལ་ན་སློབ་སྦྱོང་ཅིག་བྱས་བྱས་ག་འདྲ་མ་ད་ཅག་མི་རིགས་རེད། རིག་གཞུང་རེད། ཨ་ནི་ཅིག་ག་ར་ལ་ན་འདི་འདྲས་ལ་ཕན་པ་ཅིག་བྱེད་ཀྱི་ཟེར་བས་དེ་མོས་ག་ར་སྐད་གསང་མཐོན་པོའི་སྒོ་ནས་རྒན་ལགས་ཁོང་ཚོ་ལ་འདི་འདྲས་ལབ་བྱས་ཏན་ཐག་གཙང་མ་ཅན་འགྲོ་ཤག་ང་ནི་ཧང་སངས་སོང་། འོ་དེ་འདྲས་རེད། ལགས་རེད་རྒན་ལགས། ད་སྤྱི་བཏང་གི་ད་རྒན་ལགས་ལ་དྲི་བ་དེ་པུ་རུ་དེ་ང་དེ་ཅིག་ད་ཅིག་ཚོང་པ་ཡིན་ནའི་རེད། ཅིག་དེ་པ་ཅིག་ཡང་ཅིག་ཙག་ཙུག་མེད་ཙིག་ལས་ཀ་བྱེད་མཁན་ཡིན་ན། ལས་ཀ་ད་རེས་བྱས་པ་ན་གྲུབ་འབྲས་དེ་ཟླ་བ་གཅིག་གཉིས་བྱུང་ཐོན་ཡོང་ཡ་འགྲོ་ཞོར་བ་ལ། བདེན་པ་རེད། ད་ཅིག་ཤེས་ཡོན་གྱི་སྡེ་ཚན་གྱི་དེའི་ཐོག་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ན། ད་ ད་ཅིག་གྲུབ་འབྲས་དེ་ལོ་20་ཙམ་30་ཙམ་འགོར་དགོས་ཡ་འགྲོ་ར། རེད་རེད་རེད། བྱས་ཙམ་པ་ད་ཅིག་ང་ཚོ་འགྲོ་ད་ཅིག་གསར་འགྱུར་ཡིན་ན་ཞོགས་ཀས་གསར་འགྱུར་བཟོས་པ་ཡིན་ན་དགོང་དག་ང་ཚོ་ཡི་དེ་མིས་ག་ཚོད་ལྟ་གི་མེད་དང་དེ་ཚང་མ་ཧ་གོ་འགྲོ། རེད་ད་རེད། དེ་གི་དེ་འདྲའི་ཅིག་ཐོག་ནས་ང་ཚོ་གི་ད་ཅིག་ཡང་ལས་ཀ་བྱེད་དགོས་ར། ད་རྒན་ལགས་རྣམ་པ་ཚོ་ཡིན་ན་ཅིག་རྒྱུན་རིང་པོ་ཞེ་པོ་ཅིག་དེ་སྒང་ལ་སྙུག་སྲིང་ཅིག་གནང་དགོས་དུས་ཙམ་པ། དེའི་སྐབས་དེ་ད་རྒན་ལགས་ཀྱིས་ཅིག་དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ནའི་དེ་ལ་གདོང་ལེན་གནང་དགོས་ར། དེ་ག་འདྲས་རེ་ཞིག་གནང་གི་ཡོད་ན། ལགས་རེད། ད་དེ་དངོས་གནས་དཔེ་གལ་ཆེན་པོ་རེད་ཤག་ད་ང་རང་འདྲ་བོ་ཆ་བཞག་ན་དངོས་གནས་ཀྱི་ཅིག་སེམས་ཤུགས་དེ་འདྲས་སྐྱེ་ཡག་དང་ཨ་ནི་ཅིག་སློབ་གྲྭའི་ནང་སླེབས་ནས་ལས་ཀ་དེ་འདྲས་བྱེད་ཡག་གི་ད་ཅིག་དང་པོའི་གི་ད་ཅིག་སེམས་ཤུགས་སྤྲད་མཁན། ད་ག་རང་བཞིན་གྱི་ཁ་རག་ལ་ཡོང་དུས་ཙང་ལམ་སྟོན་བྱེད་མཁན་ཡོད་ན་མེད་ན་དེ་སྐྱབས་སུ་མཆི། སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་ཡིན། ག་རེ་བྱས་ནས་ཟེར་ཡོང་དུས་ང་དགེ་རྒན་བྱས་ཚར་བའི་རྗེས་ཀྱི་ག་རེ་ལབ་ན་ལོ་2་ཙམ་ཅིག་རྗེས་ལ་ས་རཱ་མཐོ་སློབ་ལ་མཐོ་རིམ་དགེ་རྒན་གྱི་ཟབ་སྦྱོང་གོ་སྒྲིག་ཞུས་སོང་། དེ་ཞུས་པའི་སྐབས་ལ་ཨ་ནི་ག་རེ་ལབ་ན་རིན་པོ་ཆེ་གིས་དེ་བཀའ་སློབ་གནང་ག་ཕེབས་སོང་། རིན་པོ་ཆེ་བཀའ་སློབ་གནང་ག་ཕེབས་ཤིང་བཀའ་སློབ་ཡང་ད་མི་བསམ་གྱིས་མི་ཁྱབ་པ་གནང་སོང་། ད་ལྟ་ངའི་སེམས་ལ་ཟུག་པོ་ཞུ་བྱུང་། ང་དཔེ་གསར་པ་གསར་རྐྱང་རེད་བ། ལགས་རེད་ལགས་རེད། ད་ཅིག་དགེ་རྒན་རེ་ཅིག་རེད་དེ་རེད་དེ་ཁོ་འགྲོ་ལུགས་འགྲོ་སྟངས་ཟེར་དཔེ་ག་གེ་ཞེ་པོ་ཅིག་ཤེས་ཀྱི་ཡོད་མ་རེད། ཨ་ནི་རིན་པོ་ཆེ་གིས་ག་རེ་ལབ་ཡོང་དུས་ཙང་ད་ལྟ་ང་ཚོ་དགེ་རྒན་གྱི་མཚན་ཉིད། ཞི་ཉུལ་དུལ་བ་གཤེར་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གི་མཆོག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བས་དེ་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཡ་འདིའི་ག་རེ་ལབ་ཡོང་དུས་ཙང་ལུང་འདྲེན་ཅིག་གནང་སོང་། དེ་ཀྱང་མ་ཟད་ག་རེ་རིན་པོ་ཆེ་གིས་དུས་དུས་བཀའ་སློབ་ཅིག་ག་རེ་གནང་སོང་། ད་ང་བཀའ་སློབ་གཉིས་དེ་ཡག་པོ་ཞུ་ངེས་འདུག་ད་ངས་ད་ལྟ་ངེས་འདུག་ད་ཁྱེད་རང་ཚོ་ག་རེ་ལབ་ན་ང་ཚོ་དགེ་རྒན་གཞན་པ་དང་འདྲ་གི་མ་རེད། ག་རེ་བྱས་ནས་ཟེར་ཡོང་དུས་ཙང་མི་རིགས་གཅིག་གི་སྐད་ཡིག་དང་མི་རིགས་གཅིག་གི་རིག་གཞུང་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་རྒན་ལགས་རྣམ་པ་ཚོ་རེད། ཁྱེད་རང་ཚོས་དགེ་རྒན་གཞན་པ་དང་མ་འདྲ་བ་ཅིག་བྱེད་དགོས་རེད་ད་གསུངས་སོང་། ད་དེ་དངོས་གནས་དྲང་པོ་བཤད་ན་ང་རའི་སེམས་ཞེ་པོ་ཅིག་ཟུག་སོང་། ད་དེ་དཔེ་དེ་དངོས་གནས་སྙིང་གི་དཀྱིལ་མ་ར་ཅིག་ལ་འགྲོ་བཞག་སོང་ད་དེ། དེ་ཀྱང་མ་ཟད་རིན་པོ་ཆེ་གིས་ག་རེ་གཅིག་གསུངས་སོང་ཟེར་ཡོང་དུས་ཙང་། སློབ་གྲྭ་གཅིག་གི་ནང་ལ་དགེ་རྒན་20་ཐམ་པ་ཡོད་པ་བྱས། དགེ་རྒན་20་ཐམ་པ་དེ་གིས་ག་རེ་ལབ་ཡོང་དུས་ཙང་ལ་གལ་སྲིད་ལས་ཀ་དཔེ་ཁྲལ་འཁྱོལ་རྒྱུ་བྱེད་ཀྱི་ཡོད་པ་ཡིན་ན་ཡང་། སོ་སོ་གཅིག་གིས་ཁྲལ་འཁྱོལ་རྒྱུ་ཟེར་དེ་རྩ་བ་ཉིད་ནས་མ་བྱེད། ཧུར་ཐག་བར་ཐག་བྱེད་ཤོག་མི་གཅིག་ལ་བརྟེན་པའི་གི་འབྲས་བུ་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་རེད། མི་གཅིག་ལ་བརྟེན་པའི་གི་བྱ་བ་རླབས་ཆེན་ཅིག་སྒྲུབ་ཐུབ་ཀྱི་རེད། དགེ་རྒན་གཅིག་ལ་བརྟེན་པའི་གི་དེ་འདྲའི་གི་དཀའ་ལས་རྒྱབ་སྐྱོར་དེ་ལ་ཡ་དམིགས་བསལ་གྱི་འབྲས་བུ་ཞིག་ཐོན་གྱི་ཡིན་པ་དང་དམིགས་བསལ་གྱི་འབུར་དུ་ཐོན་པའི་གི་ག་རེ་ལབ་ཡོང་དུས་ཙང་ལ་ད་ཅིག་ལྟ་རྒྱུ་ཡོད་པ་ཞིག་དང་ངོམ་རྒྱུ་ཡོད་པ་ཞིག་ཏན་ཏན་ཆགས་ཀྱི་རེད། ད་དེ་ཡིན་གཅིག་མིན་གཅིག་མི་ཕར་ཕྱོགས་དེ་བྱེད་ཀྱི་མི་འདུག་སོ་སོ་བྱེད་ཀྱི་མེད་བསམ་བློ་དེ་རྒྱུན་ནས་མ་བཏང་ཧུར་ཐག་བར་ཐག་བྱེད་ཤོག་བསམ་པ་རྣམ་དག་གི་ཐོག་ནས་བྱེད་ཤོག་དེའི་ནང་ནས་ཀྱང་ང་ཚོ་དགེ་རྒན་གྱི་མཚན་ཉིད་ཀྱི་ནང་སྐྱོ་བ་སྤངས་པ། སྐྱོ་བ་སྤངས་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་བྱས་ནས་སྐྱོ་བ་སྤངས་པ་ཟེར་ཡ་དུས་ཙང་སྤུ་གུ་གཅིག་ལ་བསླབས་ནས་གལ་སྲིད་སྤུ་གུ་དེ་ལ་ཡ་ལྡབ་སྐྱོར་ལྡབ་སྐྱོར་100་ཐམ་པ་བྱས་ནས་ད་དུང་ཤེས་ཀྱི་མེད་ན་ལ་ད་དུང་སེམས་ཤུགས་མ་ཆག་པ་བྱས། ད་དུང་སོ་སོའི་གི་ལྷག་བསམ་བསྐྱེད། ད་དུང་སྤུ་གུ་དེ་ལ་ཡ་ག་རེ་ལབ་ཡོང་དུས་ཙང་བརྩེ་སེམས་ཀྱི་ཐོག་ནས་བསླབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེའི་ནང་ནས་ཀྱང་ད་སྤུ་གུ་སྐྱོ་བ་རིགས་དེ་ཚོ་ལ་ད་དེ་འདྲ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སྐྱོ་བ་སྤངས་པ་ཟེར་དེ་འདི་རེད། ང་ཚོ་མང་པོ་ཅིག་གིས་ག་རེ་ཟེར་ཡིན་དུས་ཙང་ན་ད་སྤུ་གུ་དེས་བྱེད་ཀྱི་མི་འདུག་སྤུ་གུ་དེས་སྦྱང་གི་མི་འདུག་སྤུ་གུ་དེས་ཁྱོན་ནས་དཀའ་ལས་ཁོ་རང་རྒྱག་གི་མི་འདུག་ཟེར་ང་ཚོ་གཡུག་བཞག་ཡ་གི་ལུགས་སྲོལ་ཞིག་ཡོད་རེད། དེ་རྦད་ནོར་རེད། ད་དེ་གཉིས་དེ་ད་ངས་དཔེ་སེམས་ལ་རྦད་དེ་ཟུག་ཐག་རེ་ཆོད་བྱས། དེ་ནི་ད་ང་ག་རེ་ལབ་ན་དངོས་གནས་དྲང་གནས་ཁྱེད་རང་ཚོ་ད་ལྟ་ག་རེ་ལབ་ཡོང་དུས་ཙང་སློབ་གྲྭ་ཡོད་པའི་སྐབས་ལ་ངས་དཀའ་ལས་རྒྱག་དགོས་རེད། ཧུར་ཐག་པ་ཐག་བྱེད་དགོས་རེད། ད་དུང་ག་རེ་ལབ་ཡོང་དུས་ཙང་དེང་སང་ལོ་ཡར་ཙམ་སླེབས་བསྡད་ཡོད་རེད་དེ་ད་དུང་སེམས་ཤུགས་ཆེ་རུ་ཕྱིན་ཞིག་དཀའ་ལས་རྒྱག་དགོས་རེད། རྒྱག་གི་ཡོད། ནས་དེ་ཡིན་དུས་ཙང་ལ་འབྲས་བུ་དངོས་གནས་ཐོན་གྱི་འདུག་བདེན་པ་བདེན་རྐྱང་རེད། ཤེས་ཡོན་གཅིག་གི་ནང་ལ་ཤེས་ཡོན་གྱི་ར་བ་གཅིག་ནང་ལ་བསྡད་ནས་ཤེས་ཡོན་གྱི་གྲུབ་འབྲས་ཐོན་ཡ་ཟེར་ཡ་དེ་གཞས་དང་ཞབས་བྲོ་དང་རྩེད་མོའི་རིགས་དེ་འདྲས་ག་རེ་ལ་གྲུབ་འབྲས་ཐོན་པ་ནང་བཞིན་བྱས་ནས་ཐོན་ཡ་དེ་འདྲས་ཡོད་མ་རེད། ཁོ་སྙུག་སྲིང་རྒྱུན་མཐུད་མུ་མཐུད་ཨ་ནི་ག་རེ་ལབ་ཡོང་དུས་ཙང་ན་སྤུ་གུ་དང་མཉམ་དུ་གཤིབ། ད་དེང་སང་ང་ཚོ་སྐྱོ་པོ་ཞིག་འདུག་ང་ཚོ་སྤྱི་ཚོགས་ནང་ལ། ད་ལྟ་དཔེ་ཆ་བཞག་ན་ངས་བཤད་པ་ནང་བཞིན་གྱིས། ངས་བྱས་པ་ནང་བཞིན་མ་བྱེད་ཨ། འདི་ང་ཚོ་སྤྱི་ཚོགས་ནང་ལ་འདིའི་ལུགས་སྲོལ་དེ་སྡུག་ཅག་ཞིག་འདུག་ཕ་མ་ཅིག་མིན་ན་འདྲ། དགེ་རྒན་ཅིག་མིན་ན་འདྲ། འགོ་ཁྲིད་ཅིག་མིན་ན་འདྲ། ག་རེ་ལབ་ན་ངས་བཤད་པ་ནང་བཞིན་བྱེད་དགོས་རེད་ད། ད་དངོས་གནས་དྲང་གནས་བྱས་ན་ངས་བྱས་པ་ནང་བཞིན་བྱེད་དགོས་རེད་ད་ལབ་ན་སྙིང་རྗེ་པོ་འདུག་ཨ། ལགས་རེད་ལགས་རེད་ལགས། འདུག་ཨ། རེད། འོ་འདི་དགོས་ཀྱི་འདུག་གནད་འགག་འདི་རེད་འདུག་ད་ངས་ག་ཚོད་ཐུབ་ཐུབ་ཀྱིས་འདི་ཅིག་ག་བྱེད་དགོས་རེད། ངས་བྱས་པ་ནང་བཞིན་བྱེད། བཤད་པ་ནང་བཞིན་དེ་ཁོ་ད་ཡོང་ཡ་ཡོད་མ་རེད་ད་ཚང་མ། ལགས་རེད་ལགས་རེད། ཐུབ་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་ག་རེ་ལབ་ཡིན་དུས་ཙང་ང་ཚོའི་སྤྱི་ཚོགས་འདི་དཔེ་སྡུག་ཅག་འདུག་བ། ལགས་རེད། ཕ་མ་ཅིག་མེད་ན་ན་སྤུ་གུ་དེ་ལ་ག་རེ་ལབ་ཡིན་དུས་ཙང་དངོས་གནས་དྲང་གནས་མིག་དཔེ་སྟོན་དགོས་རེད་བ། མིག་དཔེ་རྩ་བ་ཉིད་ནས་སྟོན་གྱི་མ་རེད། སྐད་ཆ་བཤད་སྟངས་ཐོག་ནས་སྟོན་གྱི་མ་རེད། དོ་ནམ་རྒྱུན་གྱི་ཉིན་རེ་ཉིན་རེ་ཉིན་ཞག་དྲུག་གཅིག་གི་ནང་ལ་བྱ་བ་བྱེད་སྟངས་ཆ་ནས་སྟོན་གྱི་མ་རེད། དགེ་རྒན་འདྲ་པོ་བྱས་མིན་ན་ར། སྐྱོ་བོ་ཡོད་རེད་ད། དངོས་གནས་སྐྱོ་བོ་རེད། དྲང་པོ་བཤད། ག་རེ་ལབ་ཡིན་དུས་ཙམ་ན་མི་དགེ་རྒན་ཐམས་ཅད་དེ་འདྲས་རེད་ཟེར་ལབ་ན་འགྲིག་གི་མ་རེད་དེ། གལ་ཆེ་ཤོས་སྤུ་གུ་ཟེར་ཡ་དེ་ལ་ཡ་ག་རེ་ལབ་ན་མིག་དཔེ་སྟོན་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་དོ། བརྒྱ་ཐམ་པ་སྟོང་ཐམ་པ་ཨ་མཆོག་ནང་ལབ་པ་ལས་ཁོ་གི་མིག་གིས་མཐོང་རྒྱུ་ཡོད་པ་གཅིག་གིས་ག་རེ་ལབ་ཡིན་དུས་ཙམ་ལས་དོན་ཅིག་བྱེད་བཅུག་ན། སྤུ་གུ་དེ་གི་ལམ་སང་ཁོ་ར་ད་ག་ར་ཆོག་གི་འདུག་རེད་ཤག་དཔེ་ཆ་བཞག་ན་ང་ཚོས་ག་རེ་ལབ་ན་སྙན་ངག་ཅིག་སྐྱོར་དགོས་ཡོད་པ་ན་སྙན་ངག་དེ་སྐྱོར་བའི་སྐབས་ལ་སྤུ་གུ་དེ་ལབ་དགོས་དགོས་ན། དགེ་རྒན་དེ་ཁ་འདོན་ལབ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 ་འདྲས་ལབ་བསྡད་པ་ལས་དགེ་རྒན་སོ་སོས་ཅིག་བྱས་ཅིག་འོ་ད་ཡིན་ན་ཅིག་རྣམ་འགྱུར་སྟོན་བྱས་ཅིག་བྱེད་སྐོར་ད་ཅིག་བྱས་བྱས་དུས། སྤུ་གུ་དེ་རང་བཞིན་མེད་པ་ལམ་སང་ཁོ་རང་དེ་འཇུས་བཞག་གི་འདུག་ལགས་རེད། འདི་རེད་དོ་ང་ཚོ་གནད་འགག་འདི་ག་རེ་ལབ་ཡིན་དུས་ཙམ་ན་ང་ཚོ་དཔེ་གལ་ཆེན་པོ་རེད། ད་འདི་བྱུང་ན་ཨ་ནི་རྔམ་བརྗིད་མ་ཐོབ་པའི་འབྲས་བུ་ཞིག་ད་ཏན་ཏན་ཁོ་ར་ཐོན་གི་རེད། དངོས་གནས་རང་ཐོན་གི་རེད། དཔེར་ན་ང་ག་རེ་ལབ་ཡིན་དུས་ཙམ་ན་དགེ་རྒན་བྱེད་པའི་སྐབས་ནས་བཟུང་སྟེ་ག་རེ་ལབ་ན་དངོས་གནས་དྲང་གནས་ཀྱི་སྤུ་གུ་འདི་གིས་བྱས་མ་སོང་། སྤུ་གུ་འདི་གིས་སྦྱངས་མ་སོང་། སྤུ་གུ་འདི་གིས་ག་རེ་ལབ་ན་བྱེད་ཀྱི་མི་འདུག་ཨ་བསམ་བསམ་གྱི་དངོས་གནས་ངས་ཀྱི་ག་རེ་སྟོན་ཤོག་ཟེར་ལབ་ན་ང་ལ་སྟོན་ཡ་མེད་རྒྱུ་འདྲ་བོ་འདུག་གལ་ཆེ་ཤོས་དེ་དངོས་གནས་སོང་དགེ་རྒན་སོ་སོ་རེད། ད་མི་དགེ་རྒན་ཟེར་དུས་ཙང་ག་རེ་ལབ་ཡིན་དུས་ཙང་ན་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་པ་ད་ཡོང་གི་མ་རེད་དེ། སྐྱོན་ཡོད་རེད། ཡིན་པ་ཡིན་ན་ཡང་ག་རེ་ལབ་ཡིན་དུས་ཙང་ག་ལ་གང་འཚམ་ཅིག་ག་རེ་ལབ་ཡིན་དུས་ཙང་ན་སྤུ་གུ་ལ་བཤད་པའི་སྐབས་ལ་ཡིན་ན་ཡང་འདྲ། སྤུ་གུ་ལ་མིག་དཔེ་སྟོན་པའི་སྐབས་ལ་ཡིན་ན་ཡང་འདྲ། དངོས་གནས་སོ་སོ་ལ་ཡང་གདེང་ཚོད་ཐོན་པ་ཤོད་ཡ་ཅིག་བཤད་ཡ་ཡོད་རྒྱུ་ཅིག་གལ་ཆེན་པོ་རེད་དོ། ལགས་རེད། དགེ་རྒན་སོ་སོ་དཔེ་ཆ་བཞག་ན་ག་རེ་ལབ་ཡིན་དུས་ཙང་ན་ཨ་རག་རྒྱག་རྩིས་གཏོང་སྤུ་གུ་ལ་ཨ་རག་གཏོང་གི་ཡོད་མ་རེད་ཟེར་ལབ་བསྡད་ན་ན་ད་དེ་གད་མོ་ཤོར་ར། ལགས་རེད་ལགས་རེད། དཔེར་ན་ང་འདྲ་བོ་ཆ་བཞག་ན་ད་མི་ཕྱོགས་མང་པོ་ཅིག་ནས་ང་གྲྭ་པ་ཡ་རེད། དེ་གི་ཆ་ནས་ག་རེ་ལབ་ཡིན་དུས་ག་ལ་གང་འཚམ་ཞིག་ང་རང་གི་གདེང་ཚོད་ལྡན་པའི་ཐོག་ནས་མར་ལབ་ཡག་གི་སྤོབས་པ་དང་འདུན་པ། ད་ག་ནང་བཞིན་ང་གདེང་ཚོད་ཡོད་དུས་ཙང་ལ་སྤུ་གུ་ཚོ་ལབ་དུས་ཨ་ནི་ཞེ་པོ་ཅིག་ཉན་འགྲོ་གི་འདུག་འོ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ག་རེ་ལབ་ཡིན་དུས་ཙང་ལ་ད་ཅིག་དཀའ་ལས་ཅིག་མུ་མཐུད་ནས་སྨྱུག་བསྲིངས་ནས་ཅིག་བརྒྱབ་ཡིན་དུས་ཙང་ནི་རང་བཞིན་མེད་པ་འབྲས་བུ་ཅིག་ད་ཐོན་ཡ་ཡིན་པ་ད་བཤད་མ་དགོས་རེད་ད། ངས་ག་རེ་ལབ་ཡིན་དུས་ཙང་ན་བརྒྱ་ཆ་འཕེལ་ཡོང་དུས་ཙང་ལ་བརྒྱ་ཆ་མང་ཤོས་དེ་དགེ་རྒན་སྤྲད་ཀྱི་རེད། 85། 85དགེ་རྒན་ལ་ཡོད་རེད། དགེ་རྒན་ག་ལ་གང་འཚམ་ཅིག་ག་རེ་ལབ་ཡིན་དུས་ཙང་ལ་དཀའ་ལས་རྒྱབ་མ་རྒྱབ་ལ་རག་ལས་དེ་རེད། དངོས་གནས་དྲང་གནས་རག་ལས་དེ་རེད། འདི་རེད། ཤེས་ཡོན་ཟེར་ཡ་དེ་ང་ཚོ་ཡོང་ཡ་ལ་འདི་རེད། ད་ང་ཚོ་མང་པོ་ཅིག་གིས་དེ་རེད་ད་མི་བྱེད་ཀྱི་མི་འདུག་ཟེར་ན་ནི་ངས་ཚང་མ་མཐོང་ཡོད་མ་རེད། ལགས་རེད། དེ་ནས་ད་ལྟ་གོང་དུ་རྒན་ལགས་ཀྱིས་བེག་ཞིག་གསུངས་སོང་། ད་ང་ཚོ་རོ་ཡིན་ནའི་རྒན་ལགས་ཀྱིས་ད་སློབ་ཕྲུག་བྱས་ཡོང་རེད། འཛིན་གྲྭའི་ནང་ཡིན་ན་ད་ཅིག་སློབ་ཚན་འདི་རྒན་ལགས་ཀྱིས་ཅིག་ཁྲིད། དེ་ནས་སྤྱི་བཏང་གི་རྒྱུན་ཤེས་དང་བགྲོ་གླེང་བྱས་དང་དེ་འདྲས་བྱས། དམིགས་བསལ་གྱི་ད་ལྟ་ང་ཚོས་དྲན་ཡ་བྱས་ན། ད་ང་ཚོ་གི་དེབ་ཀློག་ཡ་གི་གོམས་གཤིས་དེ་ད་རྒན་ལགས་ལབ་ནས་དཔེ་ད་རྒན་ལགས་ཀྱིས་ཅིག་འཛིན་གྲྭའི་ད་ཅིག་དགེ་རྒན་བརྗེ་པོ་རྒྱབ་པའི་དུས་ཚོད་བར་དུ་རྒན་ལགས་སྒོ་འགྲམ་དེ་སྒུག་བྱས་ཀྱི་དེབ་དེ་ཚོ་ཀློག་བསྡད་ཀྱི་ཡོད། ད་ཡང་རྒན་ལགས་ཀྱིས་ད་དཔེ་ཆ་བཞག་ན་ཀྲིཤ་ན་མུར་ཏི་གི་ལྟ་གྲུབ་དེ་ཚོའི་སྐོར་ལ་གླེང་ཡ་ཡིན་ནའི་རེད། གསར་འགྱུར་དེ་ཚོ་བཤད་ཡ་ཡིན་ནའི་དེ་ཚོ་གི་ད་ཁ་ཤས་རྒན་ལགས་ཀྱི་ཚོགས་ཐེངས་དེ་ད་ཚོགས་ཐེངས་བདུན་པ་ཡིན་ནའི་སྤུ་གུ་ཚང་མ་གྲུང་རིག་རིག་འགྲོ་རྒྱུ་ཡོད་རེད། བྱས་ཙང་ད་རྒན་ལགས་ཀྱིས་འདི་འདྲས་ཅིག་སློབ་ཁྲིད་བྱས་དེ་གི་ད་ཅིག་ཤུགས་རྐྱེན་འགྲོ་ཅིག་ག་འདྲས་ཡོང་གི་འདུག་རྒན་ལགས་ཡང་འདི་འདྲས་ཅིག་བྱེད་དགོས་ཡ་དེ་དམིགས་བསལ་གྱི་རྒན་ལགས་ཀྱི་དགོངས་པ་ག་རེ་བཞེས་ཡོད་རེད། དེ་འདྲས་ཅིག་དེ་རེད། དེ་གནད་འགག་ཞེ་པོ་ཅིག་རེད་ཤག་ངས་ག་རེ་ལབ་ཡོང་དུས་ཙང་ན་ད་ང་ཚོ་ནམ་རྒྱུན་ནས་བཤད་སྲོལ་ཅིག་ཡོད་རེད། ཤེས་ཡོན་ཟེར་ཡ་དེ་ཡི་ད་ཕྱི་ནང་གཉིས་ཀ་ནས་ཡོང་གི་རེད་མ་གཏོགས་དཔེ་དེ་འཛིན་གྲྭ་གཅིག་པོ་གི་ནང་ནས་ཡོང་བསྡད་ཡ་དེ་འདྲ་གང་ཡང་མ་རེད་ཟེར་གྱི་ལབ་བསྡད་ཡོད། ད་སློབ་དེབ་དང་དེ་ཚོའི་གི་ནང་ནས་ཡོང་བསྡད་ཀྱི་མ་རེད་ང་ཚོ་ལ། དེ་དངོས་གནས་བདེན་པ་རེད་དོ། ད་དཔེ་ཆ་བཞག་ན་ང་ཚོ་ག་རེ་ལབ་ཡོང་དུས་ཙང་ན་མ་སུ་རི་ལ་ངས་འཛིན་གྲྭ་ཚོགས་པའི་སྐབས་ལ་ང་ཚོ་ག་རེ་ལབ་ན་ཤེས་བྱའི་དོ་ར་ཡོད་རེད། ད་ག་ནང་བཞིན་ངས་འདི་གོ་རི་མ་ཧྥི་ལ་ག་རེ་ལབ་ཡོང་དུས་ཙང་ན་ད་ག་རང་ཤེས་བྱའི་དོ་ར་ཚོགས་ཀྱི་ཡོད། གཟའ་སྤེན་པ་ལ་ང་ཚོ་སློབ་ཚན་ཡོད་མ་རེད། ང་ཚོ་སྔོན་མ་ཡི་གེ་ག་རེ་མ་སུ་རི་ལ་ཡོད་མ་རེད་བ། ཡིན་པ་ཡིན་ལ། སློབ་ཚན་ཡོད་མ་རེད། ལགས་རེད། གཟའ་སྤེན་པ་ཟེར་དུས་དེ་སྤུ་གུ་ཚང་མ་ནང་ལ་ནམ་ལངས་ཚར། རེད་རེད་ལ། ཡང་ན་མེད་ན་ངས་སྒྲུང་བཤད་རེད། ཡང་ན་མེད་ན་རྒྱལ་སྤྱིའི་གསར་འགྱུར་བཤད་རེད། ད་ད་དུང་དེ་ལས་གནད་འགག་ཚ་ཅིག་ལ་ངས་ག་རེ་བྱས་པ་རེད་ཟེར་ཡོང་དུས་ཙང་ན། ང་མ་སུ་རི་ལ་བསྡད་པའི་སྐབས་ལ། ད་ཕལ་ཆེར་ཕལ་ཆེར་བཤད་ན་འགྲིག་ཡོད་ཀྱི་རེད། ང་ཚོས་ག་རེ་ལབ་ཡོང་དུས་ཙང་ན། སྐབས་རེ་སྐབས་རེ་ངས་ག་རེ་ཚོགས་ཀྱི་རེད་ཟེར་ན་སྡུག་སྐད་ཀྱི་འཛིན་གྲྭ་ཟེར་ཚོགས་ཀྱི་ཡོད། སྡུག་སྐད་ཀྱི་འཛིན་གྲྭ། ད་ཁྱེད་རང་ཚོ་ཚོགས་མྱོང་ཡོད་ས་མ་རེད་དེ། ངས་སྡུག་སྐད་ཀྱི་འཛིན་གྲྭ་ཟེར་ཚོགས་བྱས་ག་རེ་ལབ་ཡོང་དུས་ཙང་ན་སྤུ་གུ་དེ་གས་ཀྱི་སེམས་ཀྱི་ནང་ལ་ཡོད་མཁན་གྱི་དཀའ་ངལ་དེ་གས་ཆ་ཚང་བཤད་བཅུག་གི་ཡོད། ཤེས་ཀྱི་རེད་ད། དཀོན་མཆོག་ཡེ་ཤེས་བཀྲ་ཤིས་ཤེས་ཀྱི་རེད། སྤུ་གུ་ལ་ག་རེ་ལབ་ན་སེམས་ཀྱི་སྡུག་བསྔལ་དངོས་གནས་ཡོད་རེད། གང་ཡིན་དེ་མེད་སྤུ་གུ་ལ་སྡུག་བསྔལ་གང་དེ་རེད། ང་ཚོ་རིགས་གཅིག་གི་འཚོ་བའི་ནང་ལ་ག་རེ་ལབ་ན་སྤུ་གུ་ལ་ཅིག་སྡུག་བསྔལ་མེད་མཁན་གྱི་ཅིག་བསམ་བློ་ཞིག་འཁོར་གྱི་འདུག་དེ་ང་ཚོ་ནོར་གྱི་འདུག་སྤུ་གུ་དེ་ཚོ་ལ་དངོས་གནས་དྲང་གནས་ད་ཅིག་ཐང་མ་སྤྱི་ཚོགས་ཀྱི་འགྲོ་སྟངས་ཟེར་ཡ་དེ་དང་ཁོ་ག་རེ་ལབ་ཡོང་དུས་ཙང་ན་ད་ལྟ་འདི། དངོས་གནས་ཚང་མ་ཅིག་མཉམ་དུ་འཛོམས་ཀྱི་ཅིག་སློབ་སྦྱོང་གི་ཅིག་ར་བ་བཟོས་ཤིང་ཡོད་དེ་དེ་དགེ་མཚན་ཞེ་པོ་ཅིག་རེད་ཤག་དེ། གལ་སྲིད་དེ་མེད་པ་བྱས་སྤུ་གུ་རེ་རེ་ལ་ཡ་དགེ་རྒན་རེ་རེ་གིས་དེ་འདྲས་ཅིག་ནམ་རྒྱུན་གྱི་འཚོ་སྟངས་དང་། ནམ་རྒྱུན་གྱི་ག་རེ་ལབ་ན་བྱེད་སྒོ་རྣམ་གསུམ་བྱེད་སྟངས་དང་དེ་འདྲས་ཅིག་བྱས་བྱས་ན་སྤུ་གུ་ཚང་མ་སྨྱོ་ཡ་ཉེན་ཁ་འདུག་སྐབས་རེ་སྐབས་རེ་ག་རེ་ལབ་ཡིན་དུས་ཙང་སྡུག་བསྔལ་གཅིག་ལ་བལྟས་ན་རེད་བ། སྤུ་གུ་གཅིག་སྤུ་གུ་གི་སྡུག་བསྔལ་གཅིག་ལ་བལྟས་ན་དངོས་གནས་སྤུ་གུ་སྨྱོ་དགོས་བསམ་བསམ་དེ་འདྲས་ཡོད་རེད་ད། ག་རེ་ཟེར་ཡིན་དུས་ཙང་ལ། ད་མི་ག་རེ་ལབ་ཡིན་དུས་ཙང་ལ་འཛིན་གྲྭའི་གི་ཡི་གེ་མ་ཤེས་པའི་སྡུག་བསྔལ་དེ་ཡོད་དུ་ཡོད། ལགས་རེད། ཨ་ནི་ག་རེ་ལབ་ཡིན་དུས་ཙང་ལ་སྐབས་རེ་སྐབས་རེ་ག་འདྲ་ད་ཞུ་དེ་འདྲས་དེ་ཐུབ་ཚོད་བཏང་མཁན་ཡོད་མ་རེད་དེ། ཡང་རྒན་གཞོན་གྱི་དེ་འདྲས་ཐུབ་ཚོད་བཏང་མཁན་ཡོད་རེད། ད་ག་ནང་བཞིན་ག་རེ་ལབ་ཡིན་དུས་ཙང་ལ་སྐབས་རེ་སྐབས་རེ་སྙིང་རྗེ་ག་རེ་ལབ་ཡིན་དུས་ཙང་ལ་ཕ་མ་ཡ་བྲལ་བའི་དཀའ་ངལ། ཨ་མ་ད་འདི་དཀའ་ངལ་འདི་གསར་པ་རེད་དོ། ང་ཚོའི་གི་སྤྱི་ཚོགས་ནང་ལ། པ་ཕ་རྒྱ་གར་ལ་བསྡད། ཨ་མ་ཕྱི་རྒྱལ་ཕྱིན། སྤུ་གུ་ཕ་ས་ལ་དེ་ལྷག་ད་འདིའི་རིགས་གང་དུ་ཡོད་ད་དེང་སང་། ད་འདིའི་རིགས་དེ་སུས་སེལ་གི་རེད་ད། ལགས་རེད། ཨ་ནི་ད་ག་ནང་བཞིན་ཡང་སྤུ་གུ་ཁ་ཤས་ལ་ག་རེ་འདུག་ཟེར་ཡིན་དུས་ཙང་ན། སྤུན་ཀྱག་གིས་ག་རེ་ལབ་ཡིན་དུས་ཙང་ན། སྤུན་ཀྱག་དབང་ཆེ་ཆུང་གི་ཐུབ་ཚོད་བཤད་རྗེས། ཨ་ནི་ཕ་མ་དང་སྤུ་གུ་ལ་ཡང་ཐུབ་ཚོད་བཏང་ནས་དཀའ་ངལ། ཨ་ནི་ནད་ན་ཚ་བྱུང་ན་ད་ཡིན་པ། ལགས་རེད། དེ་འདྲས་ཀྱི་དཀའ་ངལ་དངོས་གནས་སྤུ་གུ་ལ་དཀའ་ངལ་གང་འདུག་ཡ། དེ་ནི་ཁོང་ཚོས་དཀའ་ངལ་དེ་ག་སྡུག་སྐད་ཀྱི་འཛིན་གྲྭ་དེ་ཚོགས་པའི་སྐབས་ལ། འོ་ད་ཁོང་ཚོ་གཅིག་བཤད་ཀྱི་རེད། དངོས་གནས་རེད་ནས་ཁོང་ཚོ་དེ་ག་གཅིག་བཤད་ཚར་སོང་ན་ཡང་ཚེ་ཚེ་ཆགས་འགྲོ་གི་རེད། ད་ད་ག་ནང་བཞིན་ངས་གོར་མ་ཕིལ་སླེབས་ནས་ག་རེ་ལབ་ན་སིལ་ལར་ནིང་དང་འབྲེལ་བ་ཡོད་པའི་ཐོག་ནས་ག་རེ་ལབ་ཡིན་དུས་ཙང་ན། ཡང་ང་ཚོས་སྡུག་སྐད་འཛིན་གྲྭ་དེ་ཚོགས་ཀྱི་ཡོད། སྡུག་སྐད་འཛིན་གྲྭ་དེ་གཅིག་ཚོགས་བཞག་དུས་ཙང་ན་དངོས་གནས་དྲང་གནས་འཛིན་གྲྭ་གཅིག་གི་ནང་ལ་སྤུ་གུ་20་ཙམ་ཡོད་ན། ལགས་རེད། སྐྱག་རྫུན་ཡོང་གི་མེད། ངས་སྤུ་གུ་18་ཙམ་ཞིག་རྦད་དེ་དངོས་གནས་སྡུག་བསྔལ་རེད་ད། སྡུག་བསྔལ་ཁྱོན་ནས་མེད། ང་ལ་ག་རེ་ལབ་ཡིན་དུས་ཙང་ན་སེམས་ལ་སེམས་ཁྲལ་ཁྱོན་ནས་མེད་ཟེར་མཁན་སྤུ་གུ་གཉིས་གསུམ་མ་གཏོགས་ཐོན་གྱི་མི་འདུག་ད། ཨ་མ་མ། ད་སྐྱག་རྫུན་ཁྱོན་ནས་མེད་ངས། ད་དེ་ཉིན་ཀ་ང་ཚང་མ་ངུ་ཡ་རེད། ལགས་རེད། ཁོ་ཚོ་ངུ་བསྡད་ཀྱི་རེད། ང་ཡང་ངུ་བསྡད་ཀྱི་རེད། ལགས་རེད། འཛིན་གྲྭ་ཚང་མ་སྐོར་རྒྱག་རེད། ཚང་མ་ངུ་ཡ་རེད་ང་ཚོ། སྤུ་གུ་དངོས་གནས་གསུམ་ནམ་རྒྱུན་གཅིག་ག་རེ་ལབ་ཡིན་དུས་ཙང་ར་ཀོ། ད་ར་ཀོ་བྱས་ནས་ག་རེ་ལབ་ཡིན་དུས་ཙང་ཁྲེབ་ཏོ། དེ་འདྲས་གཅིག་གི་སྤྱོད་པ་ངན་པོ་དེ་འདྲས་ཡིན་ན་ཁོས་དེ་ཉིན་ངུ་གི་རེད་ད། དངོས་གནས་ངུ་གི་འདུག་ད། ཨང་དེ་རྒྱབ་ནས་ངུ་གི་འདུག་ག་རེ་བྱས་ཡོད་ཟེར་ཡིན་དུས་ཙང་ལ་དངོས་གནས་དྲང་གནས་ཀྱི་ཕ་མས་ག་རེ་ལབ་ཡིན་དུས་ཙང་ཁོ་ཚོ་གི་ཕ་མ་གཉིས་མིག་གི་མདུན་ཁོ་ར་ལ་པ་ཕ་དང་ཨ་མ་གཉིས་རྩོད་པ་བརྒྱབ་ཅིང་འཛིང་རེས་མཐོང་རྒྱུ་དེ་འདྲ་འདུག་ཨ་ནི་ཁོ་ཚོ་དེ་སེམས་ནང་དྲན་ནས། དེ་ཡང་སེམས་དྲན་པའི་གི་ནང་ལ་འཆར་ཡོང་ནས་ཨ་ནི་ཁོ་ཚོ་དེ་དྲན་ནས་ག་རེ་མ་སྐྱིད་པའི་ཆགས། མང་པོ་འདུག་དེ་ནི། ཨ་ནི། པ་ཕ་ཆང་འཐུང་རྒྱག་མཁན་དེ་འདྲས་ཀྱི་ཨ་མ་རྡུང་མིག་མཐོང་ས་ཁོ་ར་ལ། ང་དེ་འདྲས་དྲན་བསྡད་ཡིན། ད་ག་ནང་བཞིན་ག་རེ་ལབ་ཡིན་དུས་ཙང་ཨང་རྩིས་མ་ཤེས་པའི་དཀའ་ངལ། ད་ག་ནང་བཞིན་ག་རེ་ལབ་དེ་འདྲས་ཀྱི་ད་སློབ་སྦྱོང་མ་ཤེས་པ་ད་དཀའ་ངལ་ནི་ཡོད་ཡོད་པ་རེད་བ། དེ་འདྲས་ཀྱི་དཀའ་ངལ་ཅན་ད་དངོས་གནས་དྲན་དེ་ཉིན་ཀ་ང་ཚོ་སྡུག་སྐད་འཛིན་གྲྭ་ཚོགས་པའི་ཉིན་ཀ་ངུ་བསྡད་རང་རེད། ད་དེ་འདྲས་བྱས་ནས་ཁོ་ཚོ་ག་རེ་ལབ་ཡིན་དུས་དཀའ་ངལ་དེ་ག་གཅིག་བཤད། དེ་རིང་འཛིན་གྲྭའི་ནང་ལ་གཅིག་བཤད་ནས་སང་ཉིན་ཁོ་ཚོ་གདོང་གཤིས་ཁོ་ར་ལོག་བྱས་དངོས་གནས་གསུམ་ནམ་རྒྱུན་སྐད་ཆ་མ་བཤད་པ་བྱས་རྦད་དེ་ག་རེ་ལབ་ན་གཅིག་ག་རེ་དེ་འདྲས་སེམས་ཀྱི་ན་ཚ་ན་བསྟན་རྒྱུ་སོགས་དེ་འོ་ད་སང་ཉིན་དུ་བ་ནས་རྦད་དེ་ཡང་སེ་རེ་ཆགས་ནས་སྤུ་གུ་ཁ་དེ་སེ་སེ་རྦད་གཅིག་ག་རེ་ལབ་དགོས་རེད། ཁོ་ར་ཁོ་ར་གཅིག་ག་རེ་ལབ་ཡིན་དུས་ཙང་དུ་བ་ནས་གཅིག་སྟོན་རྒྱུ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་འདྲ་མང་པོ་ཆགས་སོང་། འོ་དེ་འདྲ་གཅིག་རེད། འདི་གི་ཆ་ནས་ག་རེ་ལབ་ཡིན་དུས་ཙང་ལ་ངས་གཟའ་སྤེན་པ་དེ་ཚོགས་ཀྱི་ཡོད་མ་རེད། གཅིག་འདུག་གཅིག་རེད། འདི་ནས་སྤྱི་ཡོངས་ཀྱི་ག་རེ་ལབ་ན་འཛམ་བུ་གླིང་འགྲོ་སྟངས་རེད། ད་ག་ནང་བཞིན་ག་རེ་ལབ་ཡིན་དུས་ཙང་ང་རང་ཚོ་བོད་པའི་གི་ད་ལྟའི་གནས་སྐབས་རེད། གནས་སྟངས་རེད། ཨ་ནི་ག་འདྲ་ག་འདྲ་ཡིན་མིན། ཨ་ནི་ང་ཚོ་བཙན་བྱོལ་བ་ཟེར་དེ་ག་འདྲ་ག་འདྲ་ཡིན་མིན། ཨ་ནི་དེ་འདྲའི་གི་གཅིག་ག་རེ་སྤུ་གུ་ཨམ་ཅོག་ནང་ལ་བླུགས་བཞག་དུས་ཙང་ལ་སྤུ་གུ་དེ་ལ་རང་བཞིན་མེད་པ་ཁོ་ཚོར་བ་མ་འདྲ་ཅིག་སླེབས་འགྲོ་གི་འདུག་སླེབས་འགྲོ་དུས་ཁོ་ཚོས་དགའ་སྣང་ཤུགས་ཆེ་གི་འདུག་དེ་འདྲའི་བྱས་ཤེས་དུས་ཧང་སང་ཡ་སློབ་ཚན་བསླབ་པ་ལས་ལྷག་ཙམ་གཅིག་གི་ག་རེ་ལབ་ཡིན་དུས་ཙང་དེ་འདྲའི་གི་སྤྱི་བཏང་གི་ཤེས་བྱ་ཐོག་ཚུད་ནས་ཤེས་རྗེས་ཨ་ནི་ཁོང་ཚོ་གི་གཅིག་ག་རེ་ལབ་ཡིན་དུས་ཙང་ནམ་རྒྱུན་གྱི་བསམ་བློ་བཏང་སྟངས་རེད། ད་ག་ནང་བཞིན་གྱི་གཅིག་ག་རེ་ཁྱོན་ཡོངས་ཀྱི་བསམ་བློ་བཏང་སྟངས་རེད། ཨ་ནི་དེ་འདྲའི་གི་ཐོག་ནས་ག་རེ་ལབ་ན་འགྱུར་བ་དཔེ་མ་སྲིད་འགྲོ་གི་འདུག་འོ་དེ་འདྲའི་བྱས་ནས་ངས་དགོས་པ་དེ་འདྲའི་ལ་བལྟས་རྗེས་ཨ་ནི་ག་རེ་ལབ་ཡིན་དུས་ཙང་ན་ད་འདུག་བྱེད་དགོས་རེད་ད་ངས། ལགས་རེད། དེ་གི་བྱས་ཏེ་གང་ནས་བྱེད་སོང་ཉིན་གལ་ཡོད་མ་རེད་དེ། ཡིན་ནའི་ང་རས་བྱས་བཞག་ཡོད་རེད། ལགས་རེད་ལགས་རེད། འོ་དེ་འདྲ་རེད། རེད་ལགས། དེ་ནས་ད་རྒན་ལགས་ཀྱིས་ད་ལྟ་འདི་གསུང་དུས་ཙམ་པ་ད་ང་ཚོས་ཀྱི་ད་འདི་རྒན་ལགས་བཅར་འདྲི་ཞུ་ཡ་དེ་མ་བྱུང་བའི་གོང་དེ་པ་ད་ང་ཚོས་ཀྱི་ད་མ་སུ་རི་སློབ་ཟུར་དེ་འདྲ་ལ་ད་དམིགས་བསལ་རྒན་ལགས་ལ་དྲི་བ་ཡོད་ཟེར་ལབ་དུས་ད་མང་པོ་ཅིག་གིས་ད་འདི་ག་རང་རེད་ཤག་རྒན་ལགས་ད་རྒན་ལགས་ཀྱིས་དངོས་གནས་སློབ་གྲྭའི་སྐབས་སུ་སློབ་གསོ་སྐྱོན་སྟངས་དང་ཅིག་དཔེ་དེ་རྒན་ལགས་ཀྱིས་ད་ཅིག་དེ་སློབ་ཕྲུག་དང་དགེ་རྒན་གྱི་མིན་པ་ད་ཅིག་གྲོགས་པོའི་འདུ་ཤེས་རུ་རང་བྱས་བྱས་ཅིག་རྩེད་མོ་རྩེ་ཡ་དང་ག་རེ་ཡིན་ནའི་འདི་འདྲ་གནང་གི་ཡོད་རེད་རྒན་ལགས། ཨོ་དེ་ཡིན་དུས་ཙམ་པ་འདི་འདྲས་གསུང་གི་འདུག་ཡིན་ནའི་ད་དེ་ནང་ལོགས་ནས་དམིགས་བསལ་གཅིག་དེ་ང་ག་རེ་ཚོར་སོང་ལབ་ན། སློབ་ཕྲུག་གཅིག་ལ་ཁོ་རང་ད་ཅིག་སློབ་གྲྭའི་སྐབས་སུ་ཏིས་ཏིས་ཁོ་རང་འཚུབ་བསྡད་ཡོད་རེད། གལ་སྲིད་དུས་ཙམ་པ་རྒན་ལགས་ཀྱིས་ད་སློབ་གྲྭའི་སྐབས་སུ་གཤེ་གཤེ་བཏང་མྱོང་རྦད་དེ་བཀའ་བཀྱོན་བཏང་མྱོང་ལབ་ཀྱི་འདུག་ཡིན་ནའི་དེ་གས་དེ་ང་ད་དུང་ཡིན་ནའི་ད་ཅིག་སེམས་ནང་ལོགས་ལ་རྒན་ལགས་ང་དེ་འདྲས་བྱས་སོང་ཨ་རོ་བསམ་པའི་ཚོར་བ་ཅིག་མི་འདུག་ད་ཅིག་ཕ་མ་གིས་སྤུ་གུ་ལ་བཀའ་བཀྱོན་བཏང་དུས་ཙམ་པ་ཅིག་འཁོན་འཛིན་དེ་ཡོད་མ་ར། དེ་རེད་དེ་རེད། དེ་འདྲས་འདུག་ཨ་ནི་བྱས་ནས་ད་རྒན་ལགས་ལ་ག་ཚོད་ལབ་པ་ཡིན་ནའི་ད་དུང་རྒན་ལགས་ལ་ད་ཅིག་གུས་ཞབས་དང་དེ་འདྲས་ཡོང་གི་འདུག་ད་དེ་འདྲས་ཡིན་དུས་ཙམ་པ་དེ་རྒན་ལགས་ཀྱིས་ད་ཅིག་སྤུ་གུ་ལ་དེ་འདྲས་ཤུགས་རྐྱེན་སྤྲད་ཐུབ་ཡ་དེ་ད་ཡང་ཅིག་རྒན་ལགས་ཀྱིས་ད་སློབ་ཕྲུག་དང་དགེ་རྒན་གྱི་འབྲེལ་བ་ཉར་སྟངས་དེ་ག་འདྲས་ཉར་གནང་གི་ཡོད་ན། དེ་གནད་འགག་ཆེན་པོ་རེད་ཤག་དེ་དཔེ་གནད་འགག་ཆེན་པོ་རེད་ཤག་ག་རེ་བྱས་ནས་ཟེར་ཡིན་དུས་ཙང་ངས་དྲང་པོ་བཤད་ན། ངོ་རྒོལ་གྱི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད། སྤུ་གུ་ཆུང་ཆུང་ཅིག་མིན་ན་ལ། ལགས་རེད། འཛིན་གྲྭ་ལྔ་པ་དྲུག་པའི་སྤུ་གུ་ཅིག་མིན་ན་རེད། ད་ག་རེ་བཞི་པ་གསུམ་པའི་སྤུ་གུ་ཅིག་མིན་ན་ངོ་རྒོལ་གྱི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད། མཐོང་ཆུང་བྱེད་ཀྱི་མེད། ཨ་ནི་སྤུ་གུ་དེ་ལ་ཡ་ག་རེ་དཀའ་ངལ་ག་རེ་འདུག་འདི་སེལ་ཡ་ལ་ཐབས་ལམ་ཁོ་རང་ཚོ་གི་དཔེ་ཆ་བཞག་ན་ང་གོར་མ་ཕེ་བསྡད་དུས་ཤིག་ད་སྤུ་གུ་ང་ལས་ཀ་མང་པོ་སྐྱེལ་གྱི་རེད། བསིལ་ལྷམ་ཉོ་རོགས་ཟེར་མང་པོ་མངགས་ཀྱི་རེད། ཡང་དུ་བ་ཅ་ལག་རེ་དེ་འདྲ་དགོས་ཀྱི་ཡོད་ན་ང་ལ་ཉོ་རོགས་ཟེར་ལབ་ཀྱི་རེད། ལགས་རེད་ལགས་རེད། ཤར་རྒྱག་འགྲོ་གི་ཡོད། ངས་ག་རེ་ལབ་ན་ད་དེ་སྤུ་གུ་ལས་ཀ་རེད་མཐོང་ཆུང་རྩ་བ་ཉིད་ནས་བྱེད་ཀྱི་མེད། སྤུ་གུ་འགྲོ་ཡ་ཡོད་མ་རེད་བ། ལགས་རེད། འགྲོ་ཆོག་མ་རེད་སྙིང་རྗེ། རེད་རེད་རེད། ཨ་ནི་ལམ་སང་ཁོ་རང་ང་རེ་ག་རེ་ལབ་ཡོང་དུས་ཙང་ཤར་རྒྱག་ཁོ་རང་ཕྱིན་ཉོ་ག་ཕྱིན། ཨ་ནི་སྤུ་གུ་ལ་དུ་བ་ཅིག་དྲང་པོ་བཤད་ན་སྐད་ཆ་མེད། ང་མ་སུ་རི་ནས་གོར་མ་ཕེ་ལ་མར་ཡོང་དུས། ལགས་རེད། ངས་ད་དུ་བ་ག་རེ་ལབ་ན་སྤུ་གུ་ཚོ་ལ་ཅིག་ཡག་ཞུ་རྒྱུ་དང་ད་དུ་བ་ཅིག་སྡོམ་ནས་ག་རེ་ལབ་ཡོང་དུས་ཙང་ན་ངེད་ཀྱིས་ཅིག་པེ་ཤ་ར་བྱོས་མ་རེད། ལགས་རེད། 27000། ང་ལ་ཚུར་རག་མི་འདུག་ལགས་རེད་ལགས་རེད། ད་སློབ་སྐབས་དེ་སློབ་གྲྭ་ནང་གི་རྒན་ལགས་ལབ་ནས་བུ་ལོན་གཡར་ས་འགྲོ་དེ། དེ་སྒང་ལ་ག་རེ་བུ་ལོན་གཡར་རོ། ལགས་རེད། བུ་ལོན་གཡར། ཨ་ནི་ཁོ་ཚོ་མ་རེད་པ་ཞེས། ལགས་རེད་ལགས་རེད། ཅེས་དེ་ཉུང་མེད། ལགས་རེད་ལགས་རེད་ལགས། དེ་ཉུང་མེད་ད་ཁྱེད་ཅེས་ཟེར་ལབ་ཉུང་མེད་ད། ཡག་པོ་དེ་ཡ། ལགས་རེད། ད་ང་རང་ཞུ་ཅོ་མ་རེད་དྲང་པོ་བཤད། ངས་སྐྱག་རྫུན་མེད། ལགས་རེད། ཁ་ཐུག་དེ་ཡ་ཨ་ནི་ཁོ་ཚོས་བརྗེད་དགོས་ཡིན་ན་འདྲ་སྤྲད་ན་ཡ་ད་ག་རེད། མ་སྤྲད་ན་ཡ་ད་ག་རེད། ལགས་རེད་ལགས་རེད། ཨ་ནི་གཅིག་དེ་གཡར་ཚར་ཡོད་ཅིག་ལ་ཡུས་ཤེས་ཀྱི་མེད། ལགས་རེད་ཡིན་ལ། རྩ་བ་ཉིད་ནས་ཡུས་ཤེས་ཀྱི་མེད། ངས་ཁྱེད་རང་ལ་སྔོན་མ་གཅིག་དེ་འདྲས་ཅིག་བྱས་སོང་ད་དེ་ང་གཅིག་བྱས་རྩ་བ་ཉིད་ནས་གཅིག་དངོས་གནས་གསུམ་གཅིག་གཅིག་བྱེད་མགྱོགས་དེ་ལ་རེ་བ་ཅིག་བརྒྱབ་བྱས་གཞུང་མང་ཚོས་ལན་སློག་ཡག་རེད། ལན་ལ་རེ་བ་ཟེར་དེ་ཅི་མེད། ལན་ལ་རེ་བ་བྱེད་ཀྱི་མེད། ང་ཡི་གེ་བསླབ་ན་ལ་ལན་ལ་རེ་བ་བྱེད་ཀྱི་མེད། ཡི་གེ་ཧུར་ཐག་འབད་ཐག་ཅིག་བསླབ་བྱས་གཞུང་མང་སྤུ་གུ་དེས་ང་ལ་གུས་ཞབས་ཅིག་བྱེད་ཀྱི་རེད། ང་ལ་བརྩི་མཐོང་ཅིག་སྤྲད་ཀྱི་རེད། ང་ལ་མཐོང་ཅིག་སྤྲད་ཀྱི་རེད། ཁོས་ང་ལ་ཅིག་བྱེད་ཀྱི་རེད། རྩ་བ་ཉིད་ནས་རེ་བ་བྱེད་ཀྱི་མེད། བསམ་པ་རྣམ་དག་ཧུར་ཐག་འབད་ཐག་ལྷག་བསམ་རྣམ་དག་བསླབ་བཞག་གི་ཡོད། ལགས་རེད། ཨ་ནི་སྤུ་གུ་དེ་ཚོ་ལ་ཡ་ཅིག་དཀའ་ངལ་ག་རེ་འདུག་ལྷག་དོན་དུ་ག་རེ་ལབ་ཡིན་དུས་ཙང་ལ་སྤུ་གུ་ཏོག་ཙམ་ཁྲེབ་ཏོ་ཚ་དེ་ཚོ་ངས་ཉེ་བ་བྱེད་ཀྱི་ཡོད། ང་ཚོ་ད་ལྟ་སྐྱོན་ཅིག་ག་རེ་ཡོད་རེད་ཟེར་ཡིན་དུས་ཙང་ལ་སྤུ་གུ་ཆུ་ཕ་རི་ལ་བཞག་དགེ་རྒན་ཆུ་ཚུ་རི་ལ་བསྡད། ཨ་ནི་སྤུ་གུ་དེ་ཡག་པོ་འདུག་གི་མི་འདུག་སྤུ་གུ་དེ་འདུལ་སྦྱོང་བྱེད་ཐུབ་ཀྱི་མི་འདུག་སྤུ་གུ་དེ་སེམས་འདུལ་གྱི་མི་འདུག་སྤུ་གུ་དེ་ངའི་ཁ་ལ་ཉན་གྱི་མི་འདུག་ལབ་ཀྱི་འདུག་ང་ཚོ་མི་སུ་དང་སུ་ཡིན་པ་ཡིན་ན་དངོས་གནས་བྱས་ན་ཡག་པོ་ཅིག་འདུལ་སྦྱོང་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་ན་རྟ་ཅིག་འདུལ་སྦྱོང་བྱེད་དགོས་ཀྱི་ཡོད་ན་རྟ་དེ་འཁྲིས་ལ་ཉར་ནས་འདུལ་སྦྱོང་བྱེད་དགོས་རེད། ལགས་རེད། རྟ་དེ་འཁྲིས་ལ་ཉར་ནས་ཁ་ལོ་བཏང་ས་ཁ་ལོ་བཏང་། ཕྱག་སྤྲད་ས་ཕྱག་སྤྲད། རྩྭ་སྤྲད་ས་རྩྭ་སྤྲད། ཨ་ནི་ཅིག་བཅག་དགོས་ས་བཅག་ཨ་ནི་གཞི་ནས་ཁོང་འདུལ་སྦྱོང་བྱེད་དགོས་རེད་མ་གཏོགས། རྟ་ཆུ་ཕ་རི་ལ་བཞག་ཞོན་མཁན་ཆུ་ཚུ་རི་ལ་བསྡད་བྱས་རྟ་དེ་འདུལ་ཐུབ་ཀྱི་མི་འདུག་ལབ་ན། དེ་མ་ཡོང་ཡའི་སྐད་ཆ་རེད་བ། ལགས་རེད། ང་ཚོ་འདི་འདྲ་བྱེད་ཀྱི་འདུག་ངས་འདི་འདྲ་བྱེད་ཀྱི་མེད། ག་རེ་ལབ་ན་སྤུ་གུ་ལ་ག་ཚོད་ཐུབ་ཐུབ་ཀྱི་ཐག་ཉེ་བོ་བྱེད་ཀྱི་ཡོད། ག་ཚོད་ཐུབ་ཐུབ་ཀྱི་ཐག་ཉེ་བོ་བྱེད། ཐག་ཉེ་བོ་བྱས་པ་ཙམ་མ་ཟད་ཚོགས་གཏམ་སྤྲད་ས་སྤྲད། ཚོགས་གཏམ་སྤྲད་མགྱོགས་དེ་ཉར་མ་བསྡད་པ་བྱེད། ཡང་སེ་ཡང་སེ་གཅིག་མ་གླེང་པ་བྱེད། དེ་རིང་གཅིག་ག་རེ་ལབ་ན་ཁོས་ཅིག་སྐྱོན་ཅིག་ཤོར་སོང་ན་སྐྱོན་ཤོར་མགྱོགས་དེ་ལ་ཁ་ཐུག་ཉེས་པ་བཏང་ལ་བཏང་། རྡུང་དགོས་ན་རྡུང་། རྡུང་གི་ཡོད་ངས། རྡུང་དགོས་ན་རྡུང་། ད་སྡུག་ཅག་དེ་འདྲའི་ག་རེ་གདོང་པ་དང་དེ་འདྲའི་ལ་ད་ཞུ་གི་མེད་དེ་རྐུབ་དང་དེ་འདྲའི་སྒང་ནས་རྡུང་རྐྱང་གཏོང་གི་ཡོད། ལགས་རེད་ལགས་རེད། རྡུང་ཁ་ཐུག་དེ་རྡུང་ཁ་ཐུག་དེ་ཕར་ཚར་བཅད། ཁ་ཐུག་དེ་ཕར་འགྲིག་པ་བཟོས། གཙང་མ་གཙང་རྐྱང་བཟོས། ལགས་རེད། ད་གའི་རྗེས་ད་ག་ན་སྐར་མ་གཅིག་ཕྱིན་ཚར་བའི་རྗེས་ལ་བརླག་ཚར། ཅེས་ག་རེ་ལབ་ཡིན་དུས་ངའི་སེམས་ལ་ཉག་མེད། ཁོས་ཚུར་རྣམ་འགྱུར་བསྟན་ན་ལ་ངའི་སེམས་ཉག་མེད། ཨོ་ཁ་སྐད། ལགས་རེད། དེ་འདྲའི་བྱས་བྱས་ཨ་ནི་ག་རེ་ལབ་ཡིན་དུས་ཙང་ན་ང་ཚོས་ཚར་བཅད་ས་བཅད། ཨ་ནི་ཁོ་ག་རེ་རྔན་པ་སྤྲད་ས་ལ་སྤྲད། བསྟོད་བསྔགས་བྱེད་ས་ལ་བྱས། ཨ་ནི་གཅིག་ག་རེ་ལབ་ཡིན་དུས་ཙང་ལྷག་དོན་དུ་སྤུ་གུ་གཅིག་ག་རེ་ལབ་ཚུད་པ་དེ་ཚོ་ལ་ཚུར་ཉེ་བོ་བཟོས། སྤུ་གུ་དེ་ལ་ག་རེ་དགོས་མཁོ་ག་རེ་འདུག་དང་པོ། ང་ཚོས་ག་རེ་ལབ་ཡིན་དུས་ཙང་ལ། ད་ལྟ། མཁོ་བར་སྦྱིན་པ་དང་སྙན་པར་སྨྲ་བ་ཟེར་ང་ཚོས་ག་རེ་ལབ་ཡིན་དུས་ཙང་ལ་བསྡུ་བའི་དངོས་པོ་བཞི་ནང་ལ་ཡོད་པ། དེ་ཡིན་དུས་ཙང་ལ་ག་རེ་ལབ་ད་ཁོ་སྐད་ཆ་སྙན་པོ་ཅིག་བཤད་དགོས་ཀྱི་ཡོད་རེད། ཕར་ཕྱོགས་དེ་ལ་ག་རེ་ལབ་ཡིན་དུས་ཙང་མཁོ་བ་ཅིག་ག་རེ་ལབ་འདུག་མི་འདུག་བལྟས་ཅིག་ཅིག་སྤྲད་བྱས་དུས་ཙང་ཁོ་རང་བཞིན་མེད་པ་ཁོ་ཁུག་འགྲོ་གི་འདུག་རེད་ཤག་ཁོ་ཁུག་ཡོང་གི་འདུག་སྤུ་གུ་ནི་སྤུ་གུ་རང་རེད་ཁོ། ལགས་རེད། སྙིང་རྗེ་གཙང་མ་གཙང་རྐྱང་རེད། ལགས་རེད། ཁོ་སྐྱོན་དང་ནོར་འཁྲུལ་ཟེར་མཁན་དེ་སུ་ལ་ཡིན་ནའི་ཡོང་གི་ཡོད་རེད་བ། ད་སྐྱོན་དང་ནོར་འཁྲུལ་མེད་མཁན་མི་སུ་ཡོད་རེད། ལགས་རེད། དཔེར་ན་ང་ལ་སྐྱོན་ཡོད་རེད། ང་ཚང་མ་ལ་སྐྱོན་དང་ནོར་འཁྲུལ་སུ་ཚང་མ་ལ་ཡོད་རེད་བ། ཡོད་རེད་དེ་ཡིན་པ་ཡིན་ན་ག་རེ་ལབ་ཡིན་དུས་ཙང་ག་དུས་ཡིན་ན་ལ་སྐྱོན་རྐྱང་རྐྱང་ནས་བལྟས་བསྡད་ཡ་རེད་མི་འདུག་ག་དུས་ཡིན་ན་སྐྱོན་རྐྱང་རྐྱང་ནས་མ་བལྟས་པ་ཞིག་ཡོན་ཏན་གྱི་ཆ་དེ་ལ་བལྟས། ཨ་ནི་སྐྱོན་གྱི་ཆ་དེ་མར་ག་ཚོད་ཐུབ་ཐུབ་ཀྱི་ཕར་མེད་པ་བཟོ་ཐུབ་ཡ་ལ་འབད་བརྩོན་ག་རེ་བྱེད་ཡ་འདུག་ད་ཨ་ནི་ཡོན་ཏན་གྱི་ཆ་དེ་ག་ཚོད་ཐུབ་ཐུབ་ཡ་འཆར་དང་ཁོ་རང་བཞིན་མེད་པ་སྤུ་གུ་ནི་སྤུ་གུ་རེད། ཁོ་རང་བཞིན་མེད་པ་ཁུག་ཡོང་གི་འདུག་ལགས་རེད། འོ་ད་འདི་ངས་ག་རེ་ལབ་ན་གལ་ཆེ་ཤོས་འོ་དེ་ཞིག་རེད། སྤུ་གུ་དང་གཅིག་སྙིང་ཉེ་བོ་བྱས་ཏེ་ཨ་ནི་སྐྱག་རྫུན་བཤད་ཀྱི་མེད། ལགས་རེད། མཐོང་ཆུང་བྱེད་ཀྱི་མེད། རྩ་བ་ཉིད་ནས་སྤུ་གུ་རེད་མཐོང་ཆུང་རྩ་བ་ཉིད་ནས་བྱེད་ཀྱི་མེད་ད་ཡིན། ལགས་རེད་ལགས་རེད། དངོས་གནས་དྲང་གནས་དྲང་པོ་བཤད་ན་ངས་གལ་ཆེ་ཤོས་སྤུ་གུ་བརྩི་གི་ཡོད། ལགས་རེད། སྤུ་གུ་དངོས་གནས་གལ་ཆེ་ཤོས་བརྩི་གི་ཡོད། ག་བྱས་ནས་ཟེར་ཡིན་དུས་ཙང་ང་ཚོས་ཀྱི་ག་རེ་ལབ་ཡིན་དུས་ཙང་ན་ད་ལྟ་འཕྲོད་བསྟེན་གྱི་ས་ཚིགས་ཀྱི་ནང་ལ་ང་ཚོས་དངོས་གནས་ཀྱི་ཅིག་ཞབས་ཞུ་ངོ་མ་སྒྲུབ་ས་གཅིག་དེ་སྤུ་གུ་རེད་དོ། སྤྱི་ཚོགས་དེང་སང་སྤྱི་ཚོགས་ནང་བཤད་པ་ན་གཅིག་དེ་ང་ཚོ་ན་རྒན་གོག་དེ་རེད་དོ། ད་དེ་གའི་ད་དངོས་གནས་དྲང་གནས་ང་ཚོས་ཀྱི་ཞབས་ཞུ་སྒྲུབ་སའི་གནས་ཡོད་ན་མེད་ན་དེ་རེད་དོ། ད་ ད་འདི་གས་ལ་ང་ཚོའི་ངོས་ནས་ཕན་ཐོགས་རླབས་ཆེན་ཞིག་བྱེད་ཐུབ་ན་ཞབས་ཞུ་ངོ་མ་འདི་ཆགས་ཀྱི་འདུག་ད། གཞན་ཞབས་ཞུ་ཡིན་འགྲོ་མིན་འགྲོ་ཧ་གོ་མ་སོང་། ང་ཚོའི་གི་ནམ་རྒྱུན་ཅིག་བྱས་བསྡད་སོང་དུས་ཞབས་ཞུ་ཡིན་མིན་ཧ་གོ་ཡ་ཅང་ཡོད་མ་རེད། ད་དེ་དེ་ནི་དཔྱད་པ་རེད། འོ་དེ་འདྲ་ཅིག་ཡོད་རེད། ངས་འོ་དེ་འདྲ་བྱས་ཡིན་དུས་ཙང་ཨ་ནི་རང་བཞིན་མེད་པ་ག་རེ་ལབ་ན་སྤུ་གུ་དེ་ཞུ་ཉན་གི་རེད། ད་དྲང་པོ་བཤད་ན་ང་ལ་ཡ་ཅིག་དམིགས་བསལ་གྱི་ཅིག་ནུས་པ་ཅིག་ག་རེ་ཡོད་རེད་ཟེར་ཡིན་དུས་ཙང་སྤུ་གུ་དེ་ཚོ་ཞུ་བརྩི་འཇོག་བྱེད་ཀྱི་རེད། ང་ལ་བསླབ་ཉེས་དགོས་མ་རེད། བསླབ་མ་བསླབ་ཁྱད་པར་ཡོད་མ་རེད། ཨ་ནི་ངས་གལ་ཆེ་ཤོས་ཅིག་ག་ཅིག་ཡོད། སྤུ་གུ་ག་འདྲ་ཅིག་ཐུག་པ་ཡིན་ན་དེ་ལ་ཡ་ག་རེ་ལ་ནོར་འཁྲུལ་ཤོར་གི་འདུག་ན་ཁོ་ངས་བསླབ་གི་མེད། ཁོ་ངའི་འཛིན་གྲྭའི་སྤུ་གུ་མ་རེད། རྩ་བ་ཉིད་ནས་རྩིས་ཁོ་རང་མེད། ཁ་གདངས་རྐྱང་དང་སྐད་རྒྱག་རྐྱང་རྒྱག་ཡོད། འོ་ད་ཡིན་ན་སྐད་རྒྱག་རྐྱང་རྒྱག་སྔོན་མ་དེ་མ་སུ་རི་བསྡད་དུས་ཞིག་རང་CST་སྤུ་གུ། ལགས་རེད། CST་སྤུ་གུ་ང་ལ་ཁ་ཉེ་ཉེ་ཞེ་དྲག་ཡོད་རེད། རེད་རེད། ངས་ཁོ་ཚོ་ག་རེ་ལབ་ཡོང་དུས་ཙང་སྤུ་གུ་ཁ་ཤས་ཀྱིས་ག་རེ་ལབ་ཡོང་དུས་ཙང་དེ་འདྲས་ཅིག་ད་ཅིག་སྤྱོད་པར་ཀློག་པར་མཐོང་ཡོང་དུས་ཙང་ཁར་ཐུག་ཁོ་རང་སྐད་རྒྱག་ཡོད་ངས། ལགས་རེད། ཁོ་ང་ཚོ་བོད་པ་གཅིག་རེད། མི་རིགས་གཅིག་རེད། ཅིག་སྤུ་གུ་གཅིག་འཕྲོ་བརླག་ཕྱིན་ན་ང་ཚོའི་མི་རིགས་ཀྱི་སོན་རྩ་གཅིག་འཕྲོ་བརླག་ཕྱིན་པ་རེད་བ། ལགས་རེད། བསམ་བློ་དེ་འཁྱེར་འགན་དེ་འཁྱེར་དགོས་འདུག་ང་ཚོས། ལགས་རེད་ལགས་རེད། ངས་འགན་དེ་འོ་དེ་འཁྱེར་གི་ཡོད། ལགས་རེད། ད་ལྟ་ཡང་འཁྱེར་གི་ཡོད། ལགས་རེད་ལགས་རེད། འོ་དེ་འདྲ་རེད། ལགས་རེད་ལགས། ལགས་འོང་། ད་ལྟ་རྒན་ལགས་ཀྱིས་འདི་གཅིག་གསུངས་སོང་། ད་སློབ་ཕྲུག་དང་ཉེ་བོ་ལབ་ཡ་དེ་གསུངས་ཙམ་པ་ད་ང་ཚོའི་གི་དྲན་ལ་ད་སློབ་གྲྭའི་ནང་ཡིན་ན་ཅིག་བགྲོ་གླེང་འདྲ་བྱས་པ་ཡིན་ནའི་ང་ཚོའི་གི་གལ་སྲིད་གནས་ཚུལ་ཡག་པོ་བརྗོད་ན་རྒན་ལགས་ཀྱིས་འདི་གནད་འགག་ཡོད་རྒྱུ་བཤད་སོང་ད་འགྲིག་སོང་ད་ལབ་དུས་ཙམ་པ་ད་ང་ཚོ་གི་ཨོ་ད་ང་ཚོའི་གི་བསམ་ཚུལ་དེ་ལས་ཅིག་རིན་ཐང་ཡོད་པའི་བཟོ་ཅིག་དེ་ཚོར་སོང་། དེ་རེད། ཅིག་དེ་ཡང་རྒན་ལགས་ཀྱིས་སློབ་གྲྭ་ལ་ད་ཅིག་སྤུ་གུ་སྤྱི་བཏང་གི་སློབ་སྦྱོང་ཞེ་དྲག་མ་བྱེད་མཁན་དེ་ཚོ་མཉམ་དུ་རྦད་དེ་རྐང་རྩེད་སྤོ་ལོ་རྩེ་ཡ་དང་ཁོ་ཚོ་མཉམ་དུ་རུ་ཁག་བཟོས་རྩེ་ཡ་དང་དེ་འདྲ་རྒན་ལགས་མང་པོ་གནང་དུས་ཙམ་པ་སྤུ་གུ་དེ་ཚོ་ཡིན་ནའི་ད་རྒན་ལགས་དང་སྤུ་གུའི་བར་དུ་གི་རྒྱང་ཐག་དེ་ཐུང་རུ་ཕྱིན་བྱས་ད་ཅིག་སོ་སོ་གྲོགས་ཉེ་བོ་ཤོར་ཤག་རྒན་ལགས་ཅིག་ལབ་པ་ཡིན་ན་ཁོ་ཚོས་བྱེད་ཉན་འགྲོ་ཅིག་དེ་འདྲ་ཡིན་དུས་ཙམ་པ་ད་འདི་ཚོ་གི་ཤུགས་རྐྱེན་འགྲོ་ཅིག་ག་འདྲ་ཡོང་གི་འདུག་རྒན་ལགས་སྤུ་གུ་དེ་ཚོའི་ནང་ལོགས་ལ་སྤྱི་བཏང་དཔེ་མཚོན་འདྲ་ཞུས་ན། ཤུགས་རྐྱེན་དངོས་གནས་དེ་ཤུགས་རྐྱེན་དཔེ་ཆེན་པོ་རེད་ཤག་ད། ལགས་རེད། ག་རེ་བྱས་ནས་རེད་ཤག་ཟེར་ཡིན་དུས་ཙང་ལ་ད་ངས་ད་ཅིག་ལབ་ཡ་བྱེད་ཤག་ལྷག་དོན་དུ་ངས་ག་རེ་ལབ་ཡིན་དུས་ཙང་ལ་སྤུ་གུ་ལ་ཅིག་ག་རེ་ལབ་ན་སྤུ་གུ་མདོག་ཡོད་རྒྱུ་ཞིག་ཡིན་ན་ཡང་རེད། སྤུ་གུ་མདོག་མེད་རྒྱུ་ཞིག་ཡིན་ན་ཡང་རེད། སྤུ་གུ་ཅིག་ག་རེ་ལས་བྱེད་སྤུ་གུ་ཅིག་ཡིན་པ་ཡིན་ན་ཡང་རེད། ལས་བྱེད་མ་ཡིན་པའི་སྤུ་གུ་ཅིག་ཡིན་པ་ཡིན་ན་ཡང་རེད། ངས་ཉེ་རིང་ཟེར་མཁན་དེ་ཐིགས་པ་གཅིག་བཏགས་མེད། རྩ་བ་ཉིད་ནས་བཏགས་མེད། ལྷག་དོན་དུ་དངོས་གནས་དྲང་གནས་ཀྱི་ལས་བྱེད་ཀྱི་སྤུ་གུ་དེ་འདྲ་དང་སྤུ་གུ་ཏོག་ཙམ་ཡོད་ཟེར་མཁན་དང་ཅིག་དེ་ཚོས་སྤུ་གུ་སྐྱོ་བ་དེ་ཚོ་ལ་ཅིག་ག་ལ་གང་འཚམ་གྱི་ཐུབ་ཚོད་བཤད་ཅིག་སྣང་ཆུང་གི་ག་རེ་ལབ་ཡིན་དུས་ཙང་ལ་ཅིག་བསམ་བློ་རེ་འཁྱེར་བྱས་ལས་ཀ་བྱེད་ཡ་དེ་འདྲ་མཐོང་ན་ད་ངས་རྒྱུན་ནས་མེ་འབར་གྱི་ཡོད། རྒྱུན་ནས་ཁོ་ར་སྐྱག་འདྲེ་རྒྱབ་པ་རེད་ད་དེ། ཨ་ནི་ཁོ་རང་བཞིན་མེད་པ་ལ་ག་རེ་ལབ་ཡིན་དུས་ཙང་ལ་ད་ལྟ་ཡ་དེ་ཆ་སྙོམས་ཅིག་ག་རེ་གཅིག་མཚུངས་བལྟས་བྱས་དུས་ཙང་ལ་ཨ་ནི་ཁོ་ཚོ་ཡི་ག་རེ་ལབ་ཡིན་དུས་འཛིན་གྲྭའི་ནང་ལ་དཀའ་ངལ་ཅི་ཡོད་མ་རེད། དེ་རེད། ཨ་ནི་དེ་ནས་ག་རེ་ལབ་ཡིན་དུས་ཙང་ལ་སྤུ་གུ་ནམ་རྒྱུན་ནས་ཏོག་ཙམ་ཞན་པ་དེ་འདྲ་དང་ད་འཚུབ་པ་དེ་ཚོ་དང་མཉམ་དུ་ལ་ཡ་གྲོགས་འདྲིས་བྱས་དེ་དངོས་གནས་གལ་ཆེན་པོ་རེད། དེ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་ལབ་ན། ད་གལ་སྲིད་སྤུ་གུ་དེ་གིས་ག་རེ་ལབ་ཡིན་དུས་ཙང་ལ་སྤྱོད་པ་ཅིག་ལོག་སོང་ན། དཔེར་ན་སྒྲིག་འཛུགས་ཚོགས་ཆུང་གི་གླགས་མ་ཁེལ་བ་ཡིན་ན་ཡང་། ང་འདྲ་བོ་ཅིག་གིས་ཟུར་དུ་འགན་འཁྱེར་བྱས་ང་རང་འགན་འཁྱེར་བྱས་སྤུ་གུ་དེ་ལ་ཡ་ག་རེ་ལབ་ཡིན་དུས་ཙང་ལ་རྔན་པ་སྤྲད་དགོས་ས་རྔན་པ་སྤྲད། བསླབ་བྱ་རྒྱག་དགོས་ས་བསླབ་བྱ་རྒྱབ། ཨ་ནི་ཁོའི་གནས་ཚུལ་རྒྱུ་མཚན་དུ་ག་འདྲ་ག་འདྲ་བྱུང་སོང་། ག་འདྲ་ག་འདྲ་ལྷག་སོང་། དཀའ་ངལ་ག་འདྲ་ག་འདྲ་བྱུང་སོང་། ག་འདྲ་ག་འདྲ་བྱས་པ་རེད་ཅིག་དྲིས་ཡོང་དུས་ཁོས་རྒྱུན་ནས་གསང་གསང་སྦུག་སྦུག་མེད་པ་ཚང་མ་ཤེས་ཀྱི་རེད། ཚང་མ་ཤེས་ཀྱི་རེད་ད། ངས་དེ་འདྲ་མང་པོ་ཕྱིན་ཡོད། ལགས་རེད་ལགས་རེད། ད་དེ་འདྲ་བྱས་ཡོང་དུས་ཙང་ལ་ཨ་ནི་ག་རེ་ལབ་ཡོང་དུས་ཙང་ཁོ་གི་དཀའ་ངལ་དེ་ཧ་གོ་ཚར། ཁོ་སྤྱོད་པ་ལོག་སའི་དཀའ་ངལ་དེ། སྤྱོད་པ་ངན་པ་འཁྲབ་སའི་དཀའ་ངལ་དེ། ལགས་རེད། དཀའ་ངལ་ཡིན་པ་དེ་ཧ་གོ་ཚར་དུས་ཨ་ནི་ད་དེ་ལ་ང་ཚོས་བཟོ་ལྟ་ག་རེ་བཟོ་དགོས་འདུག་བཟོ་ལྟ་ག་རེ་བཟོ་དགོས་འདུག་ག་འདྲས་བྱེད་དགོས་འདུག་ཨ་ནི་དེ་འདྲས་ཅིག་བྱས་ནས་བསླབ་བྱ་ཅིག་རྒྱབ་བྱུང་ནས་སྤུ་གུ་རང་བཞིན་མེད་པ་ཉན་གྱི་འདུག་ག་རེ་བྱས་ཉེ་བོ་ཆགས་ཚར་ར་ང་གཉིས། ལགས་རེད་ལགས་རེད། ང་གཉིས་གྲོགས་པོ་ནང་བཞིན་བྱས་དེ་ག་རེ་ལ་ཐག་ཉེ་བོ་ཆགས་ཚར་ར། ལགས་རེད། ལམ་སང་ཉན་གྱི་འདུག་དཔེ་ཆ་བཞག་ན་ང་ཚོ་གྲོགས་པོ་ཡག་པོ་བྱུང་ན་ད་ག་རང་རེད་བ། རེད་ཤག་ག་རེ་ལབ་ཡིན་དུས་ཙང་གྲོགས་པོ་ཅིག་ལ་དཀའ་ངལ་བྱུང་བའི་སྒང་ལ་དཀའ་ངལ་དེ་སེལ་ཡག་གི་ཐབས་ལམ་དེ་འདྲ་དེ་འདྲ་དེ་འདྲ་རེད། དེ་འདྲ་བྱེད་དགོས་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ཏེ་གྲོགས་པོ་དེ་ལམ་སང་དགའ་བཞིན་སྤྲོ་བཞིན་དུ་ཉན་གྱི་རེད་བ། ལགས་རེད། གཅིག་པ་གཅིག་རྐྱང་རེད་བ་དེ། རེད། ཕ་མ་དང་སྤུ་གུ་བྱས་ན་ད་ག་རང་རེད་བ། རེད། ད་ལྷག་དོན་དུ་ག་རེ་ལབ་ཡིན་དུས་ཙང་ལ་ད་ཆ་ཡོད་རྒྱུས་ཡོད་ཅེས་མེད་རྒྱུ་ཞིག་དགེ་རྒན་གཅིག་གི་བརྩེ་བའི་ཐོག་ནས་ཁོ་རང་ཚོ་གཅིག་བྱས་བཤད་དུས་ད་དེ་བས་ཀྱང་གི་ད་དུང་ག་རེ་ལབ་ཡིན་དུས་ཙང་ལ་ཁོ་ཚོ་གི་བསམ་བློ་འཁོར་གི་འདུག་སྤུ་གུ་ལ་བསམ་བློ་འཁོར་ཡ་རེད་མེད་རེད་མི་འདུག་ད་དངོས་གནས་ཧང་སང་ཡ་རེད། དཔེ་ཆ་བཞག་ན་རང་ཚོས་ཧ་གོ་གི་རེད། ང་ཚོ་སློབ་གྲྭ་གཅིག་གི་ནང་ལ་ག་རེ་ལབ་ཡིན་དུས་ཙང་དགེ་རྒན་སུས་དཀའ་ལས་རྒྱག་གི་འདུག་རྒྱག་གི་མི་འདུག་སྤུ་གུ་ཁ་ནས་ལབ་གི་མ་རེད་དེ་གདོང་ལ་བལྟས་ནས་ཧ་གོ་གི་རེད། རེད་ཤག་དེ་རེད་ཤག་ལ། དཀའ་ལས་ཧུར་ཐག་པར་ཐག་རྒྱག་མཁན་བསམ་པ་རྣམ་དག་རྒྱག་མཁན་སློབ་སྦྱོང་གི་ཐོག་ལ་སྤྱོད་པའི་གི་ཐོག་ལ་གང་ལྟར་སྤུ་གུ་གི་ཆེད་དུ་དཀའ་ལས་རྒྱག་མཁན་གྱི་དགེ་རྒན་ཅིག་ཡོད་ན་དགེ་རྒན་དེས་ཅིག་སྤུ་གུ་དེ་ལ་ཅིག་ལབ་ད་རང་བཞིན་མེད་ཉན་གྱི་རེད་ཁོས། དངོས་གནས་ཉན་གྱི་རེད་ར་དེ། ལགས་རེད། ད་དེ་འདྲས་མེད་པ་བྱས་དངོས་གནས་སོང་། ད་ཟེར་ད་འདྲ་ཆགས་ཆགས་བྱས་ཉིན་མོ་གང་འཁྱོལ་བྱས་ནས་འཛིན་གྲྭའི་ནང་ཡི་གེ་ཕྱིན་འདི་ག་ར་བསླབ་དགོས་ཡ་དེ་མ་ད་ཚིག་འབྲི་ཟེར་མེད་པ་བྱས་མ་བསླབ་འདི་འདྲས་བྱས་ནས་ལམ་སང་ཁོ་ར་སྤུ་གུའི་ནང་ཆུ་བཏང་གི་རེད། ཁ་ནས་ལབ་གི་མ་རེད་དེ་ཁོ། ཁ་ར་ང་ཚོས་གཅིག་ཡོད་ས་སྐྱ་ལེགས་བཤད་ནང་ལ་ཁ་ས། བལ་པོའི་མཚེའུ་མ་ཟོས་ཀྱང་ཁ་དོག་གཉིས་ལས་བྲོ་བ་ཤེས་ཟེར་གཅིག་ཡོད་ཨ། ལོ། འོ་དེ་འོ་དེ་ནང་རེད། ལགས་རེད། འོ་དེ་ད་གཅིག་པུ་ཆགས་འགྲོ་རེད། ལགས་རེད། དེ་ནས་རྒན་ལགས་ད་ང་ཚོ་གི་ཀྱང་སློབ་གྲྭའི་དགེ་རྒན་དེ་འདྲ་ལ་ད་སྤྱི་བཏང་གི་ནམ་རྒྱུན་སྐད་བཤད་དེ་འདྲ་བྱས་ཡོད་དུས་ཙམ་པ། དགེ་རྒན་གྱི་ལས་ཀ་དེ་ལ་ཡིན་ན་ད་ཅིག་ཞོགས་ཀས་ནས་བྱས་དགོང་དག་བར་དུ་སྤུ་གུ་ལ་འབྲེལ་འདྲིས་བྱས་སྤུ་གུ་དང་འབྲེལ་བ་བྱས་བྱས་བསྡད་དུས་ཙམ་པ། སོ་སོ་སྒེར་གྱི་མི་ཚེ་ལ་དེ་གང་བསམ་བཏང་ཡ་ད་དེ་འདྲའི་ཅིག་རྦད་དེ་བརྗེད་པའི་བཟོ་འདྲ་ཅིག་ཨེ་འདྲའི་འདྲ་ཅིག་དམིགས་ཡུལ་ཅིག་ལ་ལོ་20་30་ཙམ་ད་ཅིག་སློབ་གྲྭའི་དགེ་རྒན་ནང་ལྷག་འགྲོ་གི་འདུག་སོང་། ད་རྒན་ལགས་ལ་ཡང་དེ་འདྲའི་འདྲ་ད་ཅིག་ད་རྒན་ལགས་ཡིན་ན་ད་ཅིག་རྒྱུན་རིང་པོ་ཞེ་པོ་ཅིག་ད་དགེ་རྒན་གནང་ཡོད་རེད། དེ་ཅག་རྒན་ལགས་ལ་དེ་འདྲའི་གི་དམིགས་བསལ་གྱི་ག་འདྲ་ཚོར་བ་ག་འདྲ་ཡོད་ན། ད་དྲང་པོ་བཤད་ན་ག་རེ་ལབ་ན་ང་ད་ང་དགེ་རྒན་བྱས་ནས་ལོ་24་ཙམ་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ངའི་བསམ་བློའི་ནང་ལ་སོ་སོའི་མི་ཚེ་གཅིག་གི་ཁ་ར་ཅིག་འཕྲོ་བརླག་འགྲོ་ཕྱིན་སོང་གཅིག་གི་ད་སོ་སོའི་མི་ཚེ་གཅིག་ག་རེ་ལབ་ཡིན་དུས་ཙང་ཡག་པོ་བྱུང་མ་སོང་ཅེས་དྲན་མྱོང་མེད། དྲང་པོ་བཤད་ན། ལགས་རེད། ང་རང་འདྲ་བོ་ཆ་བཞག་ན་དངོས་གནས་དཔེ་སྐྱིད་པོ་འདུག་ལྷག་དོན་དུ་ག་རེ་བྱས་སྐྱིད་པོ་འདུག་ལབ་ད་རང་། ལགས་རེད། སྤུ་གུ་དེ་གའི་མཉམ་དུ་གཅིག་ཤི་བ་རེད་བ། ལགས་རེད། སྤུ་གུ་དེ་གའི་སེམས་པ་གཙང་མ་གཙང་རྐྱང་རེད། ལགས་རེད། སེམས་པ་གཙང་མ་གཙང་རྐྱང་གཅིག་གི་དཀྱིལ་མ་ལ་མི་ཚེ་ཁོ་རང་སྐྱེལ་ཡ་རག་དུས་ཙང་དངོས་གནས་སྐབས་རེ་སྐབས་རེ་དགའ་ཚོར་འདུག་ད། སྤུ་གུ་ཆུང་ཆུང་ཅིག་ལས་མེད་ན་ལ་སེམས་པ་གཙང་རྐྱང་རེད། ལགས་རེད། དངོས་གནས། སྤུ་གུ་གང་ད་འཛིན་གྲྭ་ཆུང་ཆུང་ག་འདྲ་ཡིན་ན་གང་ལྟར་མ་ལྟར་སེམས་པ་གཙང་མ་རེད། ལགས་རེད། བཀྲ་ཤིས་བདེ་ལེགས་ཅིག་ལབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་བཀྲ་ཤིས་བདེ་ལེགས་རེད་དེ། ལགས་རེད། ང་ཚོས་གཞན་པ་མི་ད་སུ་དང་སུ་ཡིན་པ་ཡིན་ན་བཀྲ་ཤིས་བདེ་ལེགས་ཅིག་ལབ་པ་ཡིན་ན་དེ་བཀྲ་ཤིས་བདེ་ལེགས་དེ་རྒྱབ་ལ་མང་པོ་ཡོད་རེད། ལགས་རེད། དཔེར་ན་ག་རེ་ལབ་ཡིན་དུས་ཙང་ལ་དོགས་པའི་གི་བཀྲ་ཤིས་བདེ་ལེགས་ཡོད་རེད། རེ་བའི་གི་བཀྲ་ཤིས་བདེ་ལེགས་ཡོད་རེད། ད་གང་ལྟར་མ་ལྟར། ལགས་རེད། རེ་དོགས་གཉིས་ཀྱིས་བཅིངས་པའི་གི་བཀྲ་ཤིས་བདེ་ལེགས་མང་པོ་ཡོད་རེད། ལགས་རེད་ལགས་རེད་ལགས། སྤུ་གུ་ལ་རེ་དོགས་གཉིས་ཀྱིས་བཅིངས་པའི་བཀྲ་ཤིས་བདེ་ལེགས་ཟེར་མཁན་ཡོད་མ་རེད། ད་ཁ་ཐུག་རེད། ལགས་རེད། ད་གཅིག་བྱས་ན་ཞེད་སྣང་གི་ཐོག་ནས་ཡང་སྐབས་རེ་སྐབས་རེ་བཀྲ་ཤིས་བདེ་ལེགས་དེ་འདྲས་ལབ་སྲིད་པ་རེད་སྤུ་གུས། ལགས་རེད་ལགས་རེད། ཤེས་མཁན་ཡོད་མ་རེད་ད། ལགས་རེད་ལགས། བྱས་ཙང་སྐབས་རེ་སྐབས་རེ་དངོས་གནས་སྐྱིད་པོ་ཞིག་འདུག་ག་རེ་ལབ་ཡིན་དུས་ཙང་ན་ཁ་ཤས་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ། དེའི་ཕལ་ཆེར་མེད་འགྲོ་བསམ་བསམ་འདུག་སྤུ་གུ་དཀྱིལ་ལ་མི་ཚེ་སྐྱེལ། སྤུ་གུ་མཉམ་དུ་ལ་བསྡད། སྤུ་གུ་མཉམ་དུ་ལ་ག་རེ་ལབ་ཡིན་དུས་ཙང་ན་ཉིན་རེ་ཉིན་རེ་གི་འཚོ་བ་ཅིག་སྐྱེལ་བྱེད་དུས་ཅིག་རྒས་ཡག་དེ་ཏོག་ཙམ་ཉུང་ངུ་ཡོད་ཟེར། གོ་རུང་འདུག་ད། ག་རེ་བྱས་ནས་ལབ་ད། ལགས་རེད་ལགས། ཕ་གི་བསམ་བློ་བཏང་སའི་གི་གཞི་རྩ་ཚང་མ་ལ་ཡོད་ག་རེ་ལབ་ཡིན་དུས་ཙང་ན་ཅིག་བསམ་བློ་ཡང་གཙང་མ་གཙང་རྐྱང་། ཅིག་སེམས་པ་ཡང་གཙང་མ་གཙང་རྐྱང་། ཨ་ནི་ཅིག་ག་རེ་ལབ་ཡིན་དུས་ཙང་བསམ་བློ་དེ་ཡང་རྦད་དེ་ཆུང་ཆུང་རེ་ཞིག་བཏང་བྱས་གང་ལྟར་མ་ལྟར་སྤུ་གུ་དེ་གའི་དཀྱིལ་མ་ལ་བསྡད་བཞག་རོགས། སྤུ་གུ་དེ་གའི་དེའི་བསམ་བློ་ཁོ་ག་རེ་ལབ་ཡིན་དུས་ཙང་ན་ཁ་ཐུག་གི་ག་རེ་ལབ་ཡིན་དུས་ཙང་ན་བསམ་བློ་ཅིག་མ་གཏོགས་པའི་ཕུགས་རྒྱང་རིང་པོ་ཞེ་པོ་ཅིག་བཏང་ནས་ཁྱོན་ནས་དེ་གི་རྒྱབ་ལ་ཆབ་སྲིད་ཅིག་ཁྲ་ཁྲ་དང་ཁྲ་ཁྲ་དང་རྫུན་མ་དང་མ་ཡིན་པ་དེ་འདྲས་ཅིག་ག་རེ་ལབ་ཡིན་དུས་ཁག་ཁྱེར་ཡོད་མ་རེད་ད་ཁོ། ལགས་རེད་ལགས། འོ་དེ་འདྲས་ཡིན་དུས་ཙང་དངོས་གནས་སུམ་སྤུ་གུ་མཉམ་དུ་བསྡད་བཞག་ན་ཅིག་རྒས་ཡག་དེ་ཉུང་ངུ་ཡོད་རེད་ཟེར་ཅིག་འདྲ་བོ་སྐབས་རེ་སྐབས་རེ་དེ་ཅིག་ང་འདྲ་བོ་རེ་ཚོར་ཡོང་གི་འདུག་བྱས་ཙང་སྐྱིད་པོ་བྱུང་མ་གཏོགས་ག་རེ་ལབ་ཡིན་དུས་ཙང་དངོས་གནས་ང་རའི་མི་ཚེ་འགྲིག་བསམ་གི་འདུག་དཔེ་ཆ་བཞག་ན་ག་རེ་ལབ་ཡིན་དུས་ཙང་ན། ད་ང་དགོན་པ་ལ་བསྡད་ནས་ག་རེ་ལབ་ན་ཅིག་དཔེ་ཆ་རེ་ཅིག་ཨོ་ཤེས་འདི་ཤེས་ཀྱི་ཡོད་དུས་ཡིན་མིན་ན་ད་དཔེ་ཆ་དེ་ག་ཆ་ཚང་ལྟ་ཐུབ་ཡོད་མ་རེད། ཡིན་པ་ཡིན་ན་དེ་སྐྱོན་ཅན་ང་འགྱོད་པ་ཅིག་མེད། འགྱོད་པ་ཐེག་པ་ཞིག་སྐྱེ་གི་མི་འདུག་ང་སློབ་གྲྭ་སླེབས་ས་ནས། ང་རེ་སླེབས་ས་ལ་ནོར་མི་འདུག་ཨ། སླེབས་ས་རྩ་བ་ཉིད་ནས་ནོར་མི་འདུག་འགྲིག་ཤག་བསམ་པ་ཞིག་མི་འདུག་ད་དེ་ཀྱང་མ་ཟད་ག་རེ་ལབ་ཡིན་དུས་ཙང་དངོས་གནས་ཅིག་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པ་སོ་སོ་ཧུར་ཐག་པར་ཐག་བྱས། སོ་སོའི་གི་ཅིག་ལབ་ཡ་དེ་ད་ད་ལྟའི་གི་གཉན་འཕྲང་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཆགས་དང་འཇིག་གི་གནས་སྐབས་འདི་འདྲ་ཅིག་སྐབས་ལ་མི་རིགས་དེ་གི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་མཁན་གྱི་མི་རིགས་ཅིག་ལ་བསྐོས། མི་རིགས་དེ་གི་སྐད་དང་ཡི་གེ་སྲུང་སྐྱོབ་བྱས་པ་ཙམ་མ་ཟད་དེའི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཅིག་བྱེད་ཡ་གི་གོ་སྐབས་ཅིག་རག་དེའི་རག་པ་ཙམ་མ་ཟད་བསླབ་ས་དེའི་དངོས་གནས་ཀྱི་ཅིག་བོད་པའི་སྤུ་གུ་གཙང་མ། དེ་འདྲའི་ཅིག་ལ་ཅིག་རག་ཡོང་དུས་ཙང་ལ་ཅིག་སེམས་ལ་སྤྲོ་བ་ཅིག་དང་ཅིག་དགའ་ཚོར་སྐྱེ་གི་འདུག་མ་གཏོགས་ཅིག་ག་རེ་ལབ་ཡོང་དུས་ཙང་ད་ངའི་མི་ཚེ་ཡག་པོ་བྱུང་མ་སོང་ད་དེ་བསྡད་ས་ནོར་སོང་བསམ་རྩ་བ་ཉིད་ནས་སྐྱེ་མྱོང་ཁོ་ན་མེད། དཔེར་ན་ཆ་བཞག་ན་ང་འདྲ་བོ་ཆ་བཞག་ན་ཕྱི་རྒྱལ་ལ་ད་དངོས་གནས་ཁྱེད་རང་ངས་འབོ་ཤོག་ཅིག་བྱས་ན་འབོ་ཤོག་བཤད་ན་ཏོག་ཙམ་འགྲིག་མི་འགྲོ། ཁྱེད་རང་སྐད་ཐུབ་ཀྱི་ཡིན་པ་ཕྱི་རྒྱལ་ལ་འགྲོ་གི་ཡིན་པ་ཟེར་ན་ངས་སྐད་ཐུབ་ཀྱི་ཡིན་ཟེར་ལབ་ན་ལ་ཕལ་ཆེར་འགྲིག་ས་རེད། འོ་རོ། ང་སྐྱིད་པོ་འདུག་ལགས་རེད་རྒན་ལགས། ཧ་ལས་སྐྱིད་པོ་འདུག་ལགས་རེད། དེ་ནས་རྒན་ལགས་ད་ང་རང་སྒེར་ལ་འགྲོ་ཆ་བཞག་ན། ད་ཅིག་ལས་ཀ་འཛམ་གླིང་འདི་ན་ལས་ཀ་བྱེད་འདོད་ཤོས་དེ་དངོས་གནས་དགེ་རྒན་གྱི་ལས་ཀ་དེ་མཚུངས་ཀྱི་འདུག་ཡིན་ནའི་ད་ཅིག་སོ་སོའི་གི་ཤེས་ཚད་དང་དེ་བསམ་བློ་བཏང་དུས་ཙམ་པ་གལ་སྲིད་ངས་འདི་ལ་ནོར་འཁྲུལ་ཅིག་ཤོར་བ་ཡིན་ན་ང་རང་སྒེར་གྱི་སྟབས་ཡིན་པ་ཡིན་ཞེས་ད་ཅིག་ཕྲུ་གུ་སྟབས་ས་ཡ་མང་པོ་གི་མ་འོངས་མདུན་ལམ་ལ་གནོད་འཚེ་འགྲོ་ཡ་གི་ལས་ཀ་བྱུང་འདུག་དེ་གཟབ་གཟབ་ཡིན་གཅིག་མིན་གཅིག་ཅིག་བྱེད་དགོས་བསམ་ཨེ་འདྲའི་ཚོར་བ་ཡོང་གི་འདུག་ད་རྒན་ལགས་ད་ཅིག་འདི་ན་ཡོད་དུས་ཙམ་པ་ད་ཉིན་རེ་གི་ད་ཅིག་སྤུ་གུ་གི་ཐད་ཀར་གྱི་མདུན་ལམ་དང་འབྲེལ་བ་ཡོད་དུས་ཙམ་པ་རྒན་ལགས་ཀྱིས་ད་ཅིག་འདི་ཡག་པོ་ཡོང་ཡ་ལ་དགེ་རྒན་གྱི་དེ་ཐོག་ལ་རྒན་ལགས་ཡིན་ནའི་ད་ཅིག་ཡར་རྒྱས་བཙུགས་ཏེ་དོ་སྣང་གནང་དགོས་རེད། དེ་འདྲ་དུས་ཙམ་པ་རྒན་ལགས་ཀྱིས་ད་ཅིག་སློབ་ཁྲིད་ཀྱི་ཐོག་ལ་ཡར་རྒྱས་བཏང་ཡ་ཐོག་ལ་རྒན་ལགས་འབད་བརྩོན་ག་འདྲ་འདྲ་ཞིག་གནང་གི་ཡིན་ན། དྲང་པོ་བཤད་ན་ང་རང་ཅིག་སློབ་ཚན་ཁྲིད་པའི་སྐབས་ལ་ངས་དངོས་གནས་ད་ལྟ་རང་གི་ལབ་ཡ་དེ་བསམ་བློ་གལ་ཆེན་པོ་ཞིག་བཏང་གི་ཡོད། དཔེ་ཆ་བཞག་ན། ད་ང་ཚོ་འཛིན་གྲྭ་གཅིག་ལ་ཡ་གལ་སྲིད་ཚོགས་ཐེངས་བརྒྱད་ཡོད་པ་ཡིན་ན། ལགས་རེད། ཚོགས་ཐེངས་བརྒྱད་དེ་གི་ནང་ནས་ད་ངས་ཉི་མ་གང་འཁྱོལ་བྱས་རྗེས་ཉི་མ་རྟག་པར་རེ་བཞིན་ག་རེ་ལབ་ཡོང་དུས་ཙམ་ན་བདུན་ཕྲག་གཅིག་གི་ག་རེ་ལབ་ཡོང་དུས་ཚོགས་ཐེངས་དེ་གི་ཚང་མ་ལོ་ངས་ཉི་མ་གང་འཁྱོལ་བྱས་བསྡད་ན། ད་དངོས་གནས་ང་ཚོ་ཕྱོགས་གཅིག་ནས་བལྟས་ན་ལས་རྒྱུ་འབྲས་ཁས་བླངས་ངེས་རེད། ལགས་རེད། ནང་པ་སངས་རྒྱས་པའི་ཆོས་བཤད་ངེས་རེད། ལགས་རེད། ད་ལས་རྒྱུ་འབྲས་ད་རྦད་དེ་བསྐྱུར་སོང་ང་། ལགས་རེད། ལས་རྒྱུ་འབྲས་ད་ཕར་དེ་བཞག་ ཨ་ལི་ཁ་ཐུག་གི་སོ་སོའི་ལས་འགན་སྒྲུབ་ཀྱི་མི་འདུག་དཔེ་ཆ་བཞག་ན་སྤུ་གུ་གཅིག་གི་མི་ཚེ། སྤུ་གུ་གཅིག་གི་མདུན་ལམ། སྤུ་གུ་དེ་གི་དངོས་གནས་བསམ་བློའི་གི་ཀུན་སྤྱོད་ཡག་པོ་ཡོང་དང་མ་ཡོང་གཞི་རྩ་ཐུག་ས་ཡོད་ན་མེད་ན་དེ་དངོས་གནས་ཕ་མ་དང་སློབ་གྲྭ་གཉིས་པོ་དེ་རེད་བ། ད་འདི་འཕྲོ་བརླག་བཏང་བྱས་ཉི་མ་གང་འཁྱོལ་བྱས་བསྡད་པ་ཡིན་ན་ད་སྤུ་གུ་དེ་གི་མི་ཚེ་ཁོ་ར་འཕྲོ་བརླག་བཏང་སོང་ཨ། ལགས་རེད་ཡིན་ལགས། ད་ངས་ཚོགས་ཐེངས་ག་རེ་ལབ་ཡོང་དུས་ཙམ་ན་ཉི་མ་གཅིག་ལ་ང་ར་ག་རེ་བོད་ཡིག་གི་ཚོགས་ཐེངས་ག་རེ་ལ་འཛིན་གྲྭ་ཚོགས་ཐེངས་ལྔ་ཡོད་པ་ཡིན་ན། ངའི་གི་ཚོགས་ཐེངས་ལྔ་དེ་གའི་ཆ་ཚང་ལ་ངས་འཕྲོ་བརླག་བཏང་བསྡད་ཡོད་ན་ད་ཚོགས་ཐེངས་ལྔ་དེ་གའི་དེ་སྒོར་མོ་དཀར་རོ་ཁྱེར་ནས་ཉོ་ཐུབ་ཀྱི་མ་རེད། འཕྲོ་བརླག་ཕྱིན་པ་དེ་ཕྱིན་པ་རང་རེད་བ་ད། ལགས་རེད་ལགས་རེད། དཔལ་འབྱོར་གྱི་ཆ་ནས་ང་ཚོ་དཔེ་ག་རེ་ཅིག་དེ་འདྲའི་གྱོང་གུན་རེ་ཅིག་རག་པ་ཡིན་ན་ཡང་ད་ལོ་300,000་གྱོང་རག་པ་ཡིན་ན་ལོ་ཕྱི་མ་600,000་རག་ཡག་རེ་བ་ཡོད་རེད་བ། ལགས་རེད། ད་ཤེས་ཡོན་གྱི་ར་བ་ཅིག་དང་མི་གཅིག་གི་མི་ཚེ་གི་མདུན་ལམ་དང་དུས་ཚོད་ཟེར་ཡ་དེ་ད་ང་ཚོ་ཁྱོན་ནས་རྙེད་ཡག་ཁོ་ར་ཡོད་མ་རེད། རག་ཡག་ཁོ་ར་ཡོད་མ་རེད། ལགས་རེད། ག་ནས་འཚོལ་ག་འགྲོ་འཕྲོ་བརླག་ཕྱིན་པ་དེ་ཕྱིན་པ་རང་རེད་བ། ལགས་རེད། མི་ཚེ་སྟོང་ཟད་ཕྱིན་པ་རེད་བ། ལགས་རེད། ད་དེ་ཞེ་པོ་ཅིག་གི་གནད་འགག་རེད་དོ། ད་དེ་ཁོ་ར་མ་འགྲོ་བ་བྱས་དེ་ད་དཔེ་དེ་གཙོ་དོན་ཞིག་ཡོད། དེ་ནི་ངས་ཁ་ར་ལ་ཡིན་དུས་ཙང་ལ་ཅིག་སློབ་ཚན་ཁྲིད་པའི་སྐབས་ལ་ཆ་བཞག་ན་དངོས་གནས་དྲང་པོ་བཤད་ན། དང་པོ་ཁོ་རང་ངས་ག་རེ་བྱེད་ཀྱི་ཡོད་ཟེར་ཡོང་དུས་ཙང་ལ་མར་བསླབ་ཡག་གི་སློབ་ཚན་དེ་གའི་ཆ་ཚང་ཇི་མ་ཇི་བཞིན་ང་རང་གིས་དང་པོ་ཤེས་པ་བཟོ་གི་ཡོད། སློབ་ཚན་གྱི་འཆར་གཞི་བྱས་ནས་འཆར་འགོད་བྱས་ནས་དེང་སང་གི་ང་ཚོ་གི་འགྲོ་སྟངས་ཅིག་ཡོད་རེད། འདི་ཅིག་ག་གཞི་བཟུང་བྲིས་པ་ཡིན་ན་ལ་འགྲོ་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ཡང་སློབ་ཚན་དེ་གི་ནང་གི་སྤྱི་ཁོག་ཆ་ཚང་ཤེས་པ་བཟོས། འོ་ད་འགྲེལ་བཤད་ག་ནས་བརྒྱབ་ན་རྒྱག་ཐུབ། ཚིག་འགྲེལ་ག་ནས་བརྒྱབ་ན་རྒྱག་ཐུབ། གོ་བ་ག་ནས་བརྒྱབ་ན་ཅིག་ཤེས་ན་ལ་ཤེས་ཐུབ་ཡོད་རྒྱུ་ཅིག་ངས་བཟོ་གི་ཡོད། ང་རང་བཟོ་གི་ཡོད། ཨ་ནི་བཟོས་ནས་དངོས་གནས་དྲང་གནས་ག་རེ་ལབ་ཡོང་དུས་ཨ་ལི་ངས་དང་ཤོས། ཨ་ལི་གཅིག་ཏུ་ཨ་ཅིག་ག་རེ་ལ་སློབ་ཚན་དེ་དེ་བཞག་ཅིག་རྒྱབ་དེ་མདུན་དེ་བཞག་ཅིག་དེའི་རྒྱབ་ཀྱི་རྒྱབ་ལྗོངས་ཀྱི་རིགས་དེ་ཚོ་ཅིག་དེབ་གཅིག་གཅིག་ཀློག་དགོས་རེད་ད། གཉིས་གཉིས་ཀློག་དགོས་རེད་ད། གསུམ་གསུམ་ཀློག་དགོས་རེད་ད། བཞི་བཞི་ཀློག་དགོས་རེད་ད་བསམ་དུས་ཀློག་ད་ཀློག་དགོས་རེད་དེ། དེ་ལས་གལ་སྲིད་ཅིག་སློབ་ཚན་དང་པོ་དེ་ཡིན་ན་སློབ་ཚན་དང་པོ་ཁོ་ར་སྤུས་དག་ཤེས་ཡག་ཅིག་ལ་ངས་འབད་བརྩོན་བྱེད་ཀྱི་ཡོད། སྤུ་གུ་དེ་གི་ཀློག་དེབ་ནང་ལ་ཡོད་མཁན་གྱི་སློབ་ཚན་དེ་ག་ཧྲ་ཏག་ཏག་སྤུས་དག་ཅིག་ཤེས་པ་ཡིན་ན་ག་ཚོད་ཤེས་སོང་། ལགས་རེད། ཤེས་ཀྱི་མེད་པ་ད་ང་ཚོ། ལགས་རེད། དངོས་གནས་ག་རེ་ལ་ང་ཚོ་དགེ་རྒན་གཅིག་ལ་དྲི་བ་དྲིས་པ་ཡིན་ན་ལ། ག་རེ་ཀ་ནས་ཨ་བར་ཤེས་ཀྱི་ཡོད་པས་ཟེར་ཡིན་དུས་ཏོག་ཙམ་དཀའ་ལས་ཁག་གི་རེད་ད། རེད་རེད། ཚིག་འགྲེལ་ཇི་མ་ཇི་བཞིན་བརྒྱབ་སོང་ན་དཀའ་ལས་ཁག་གི་རེད། དོན་འགྲེལ་ཇི་མ་ཇི་བཞིན་བརྒྱབ་སོང་ན་དཀའ་ལས་ཁག་གི་རེད། དེ་རྒྱབ་ཀྱི་གོ་བ་ག་རེ་བརྒྱབ་སོང་ན་ཁག་གི་རེད་ད་དཀའ་ལས། ཨ་ནི་ངས་ག་རེ་བྱེད་ཀྱི་ཡོད། ངས་དང་ཤོས་དེ་ག་དེ་ཤེས་པ་བཟོ་གི་ཡོད། དེ་ག་དེ་ཇི་མ་ཇི་བཞིན་དེ་ག་ཤེས་པའི་གི་ཐོག་ནས་ཨ་ནི་ངས་སྤུ་གུ་དེ་ག་ལ་ལབ་ཀྱི་ཡོད། ལབ་ཡ་དེ་ངས་རྒྱུན་རིང་པོ་ལབ་མེད། ངས་ད་ཅི་ག་རེ་གོང་དུ་ཞུས་པ་ནང་བཞིན་རེད། ག་རེ་ལབ་ན་སྐར་མ་45་ཡོད་ན་སྐར་མ་20་དེ་ལས་ལབ་མེད། སྐར་མ་20་ལབ་ན་ངས་མང་པོ་ལབ་རེད། དེ་ལབ་ཚར་སོང་ན་དེའི་རྗེས་དེ་ལ་ད་ང་ལ་ལས་ཀ་མང་པོ་ཡོད་རེད། སྐབས་རེ་སྐབས་སུ་ང་ཚོ་བརྗོད་པ་བྲིས་ཡ་དེ་འདྲ་ཡོད་རེད། སྐབས་རེ་སྐབས་རེ་ང་ཚོ་ཀློག་རྩལ་ཀློག་ཡ་དེ་འདྲ་ཡོད་རེད། སྐབས་རེ་སྐབས་རེ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ཡིན་དུས་ཙང་ལ། ད་དེ་ག་ཞིག་ད་ང་གསར་གཏོད་དེ་ག་ནས་རྙེད་ཡོད་རེད། ང་གོར་མ་ཕི་ནས་རྙེད་རེད། ལགས་རེད། འདི་ནས་སྐབས་རེ་སྐབས་རེ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ཡིན་དུས་ཙང་ལ་དེ་འདྲའི་སྒྲུང་བཤད་རེས་དེ་འདྲའི་སྒྲུང་བཤད་རེས་དེ་འདྲ་བྱེད་བཅུག་ཡོད་ངས། སྐབས་རེ་སྐབས་རེ་ང་རེ་ག་རེ་ལབ་ཡིན་དུས་ཙང་སྤུ་གུ་སྐྱོ་དེ་ག་ལ་དམིགས་བསལ་བྱས་བྱས་ནས་ཡར་ལབ་བསྡད་ཀྱི་ཡོད། ལགས་རེད། འོ་དེ་འདྲའི་བྱས་བྱས་ག་རེ་ལབ་ཡིན་དུས་ཙང་ལ་ཅིག་བྱས་ར་མ་གཏོགས་དཔེ་དེ་སློབ་ཚན་འཆར་གཞི་གྲ་འགྲིག་པོ་བྱས་འཆར་འགོད་དཔེ་ལེ་སན་པི་ལ་ནིང་ཞུ་ཅིག་གྲ་འགྲིག་པོ་དེ་ནི་འགྲོ་མེད། འགྲོ་མྱོང་མེད། ལགས་རེད། འོ་འདུག་ལབ་བྱས་ཨ་ནི་འཛིན་གྲྭའི་ནང་སླེབས་ཚར་དུས་ཙང་དྲང་པོ་བཤད་ན་ང་ལ་ཅིག་ག་རེ་འཛིན་གྲྭའི་ནང་སླེབས་ཚར་ད་ཁོ་རང་ལ་ཅིག་གི་ག་རེ་ལབ་དགོས་རེད་ད། གདོང་འདྲི་ཆུང་ཆུང་རེ་ཞུ་ཡ་ཡོད་རེད་ད། ཅིག་ཞུ་བྱས་དུས་ནི་ག་རེ་ཅིག་ཐོན་ཡོང་གི་འདུག་མང་པོ་ཅིག་ལགས་རེད་ལགས། འོ་དེ་འདྲས་ཆགས་འགྲོ། དེ་ནས་ད་ལྟ་རྒན་ལགས་ཀྱིས་གསུངས་ཡིན་གསུངས་ང་པུ་རུ་ལ་དྲན་ཡ་གཅིག་དེ་ད་རྒན་ལགས་ཀྱིས་ད་ག་ལོ་རེད། སློབ་ཕྲུག་ཁ་ཤས་ལ་ད་དཀའ་ངལ་ཡོད་སྐྱོ་དེ་ཚོ་ལ་དམིགས་བསལ་གྱི་ད་ལྟ་བསམ་ཤེས་བྱེད་ཅིག་ད་སྡུག་སྐད་འཛིན་གྲྭ་ལ་གསུངས་ར་གི་ལ། དེ་འདྲས་ཅིག་ད་དཔེ་ཆ་བཞག་ན་ང་སློབ་གྲྭ་ཡོད་དུས་ཙམ་པ་ད་རྒན་ལགས་ཀྱིས་ངོ་མཁྱེན་གྱི་རྒན་ཐག་ཆོད་ལ། རྒན་ཐག་ཆོད་ལ་ད་འཛིན་གྲྭ་12་ཀྱི་སྐབས་དེ་ད་ང་རས་དོ་སྣང་མ་བྱུང་ཡ་ཅིག་དེ། རྦད་དེ་ང་སྔོན་ནས་རྒྱགས་པ་ཡོད་རེད་དེ། དེ་དུས་ཞེ་པོ་སྐམ་པོ་ཆགས་བྱས། མཇུག་ལ་སྨན་ཁང་འགྲོ་དུས་ཙམ་པ་རྒྱ་མ་13་ཙམ་རྦད་དེ་ཀི་ལོ་13་ཙམ་ཆགས་འདུག་ཨ་ལས། རྒན་ལགས་ཀྱིས་དེ་དུས་དོ་སྣང་བྱུང་བྱས། ཨ་ནི་རྒན་ལགས་ཀྱིས་སྙིང་རྗེ་ང་ལ་ཡིག་སྐོགས་ཅིག་ནང་ལོགས་ལ། སྒོར་མོ་600་ཅིག་བྱས། ཨ་ནི་འདི་སྒང་ལ་ཡི་གེ་ཞིག་བྲིས་བྱས་ཨ་ནི་ད་ཁྱེད་རང་དེ་ག་ལོ་རེད་དཀའ་ལས་རྒྱག་ཡོད་ས་རེད་དེ་ཁ་ལག་ཟ་ཡ་བྱེད་ཡ་ལ་བྱས། རྒན་ལགས་ང་དེ་འདྲས་དགོས་ད་འདི་ཡིན་ན་ད་ག་ལོ་རེད། ང་ཚོ་འཛིན་གྲྭ་12་ཡིག་རྒྱུགས་སྐབས་སུ་ད་རེད་རེད་རེད། ད་ཁྱེད་རང་ཡིག་ཡག་པོ་སྦྱང་དགོས་རེད་ད་སློབ་སྦྱོང་བྱེད་དགོས་རེད་ད་ལ་ད་སེམས་ཤུགས་སྤར་མཁན་འགྲོ་དེ་གཙོ་བོ་དེ་ཆགས་སོང་། བདེན་པ་རེད། ད་རྒན་ལགས་ཡིན་ན་ད་ཅིག་སྤུ་གུ་དཀའ་ངལ་འཕྲད་མཁན་དེ་འདྲས་ལ་ད་ཅིག་ཡང་རྒན་ལགས་ཀྱིས་དེ་འདྲས་གནང་པའི་གི་གནས་ཚུལ་དེ་འདྲས་རྒན་ལགས་དྲན་གསོ་ཡིན་ན་ཅིག་གསུངས་ན། ད་ངས་དྲང་པོ་བཤད་ན་ཁྱེད་རང་འཛིན་གྲྭ་12་སྐབས་ལ་དང་10་པའི་སྐབས་དང་འདི་འདྲས་བྱས་ནས་ངས་ལོགས་སུ་བཏོན་བྱས་ང་དེ་འདྲས་བྱེད་མྱོང་མེད། ལགས་རེད། ཅེས་བྱེད་མྱོང་མེད། ལགས་རེད། ད་ཡིན་པ་ཡིན་ན་ཡང་ངས་རྒྱུན་ག་ར་ཁྱོན་ཡོངས་ནས་སྤུ་གུ་གིས་སློབ་སྦྱོང་བྱེད་པའི་སྐབས་ལ་དཀའ་ངལ་ད་ད་དུང་ང་ག་ར་ལ་ཡོང་དུས་ཙང་གོ་རུ་མ་ཕེ་སླེབས་ཚར་ནས་ད་ལོ་9་10་ཙམ་འགྲོ་གི་རེད། ད་དེ་ནས་དེའི་རིང་ལ་ག་ར་ལ་ཡོང་དུས་ཙང་ལོ་གཅིག་ལྷག་བྱས་ད་ཁྱོན་ཙམ་10་ཙམ་འགྲོ་གི་རེད། ལགས་རེད། ངས་སྤུ་གུ་དེ་ལ་ག་རེ་བྱེད་ཡོང་དུས་ཙང་ལ། ཀློག་རྩལ་གྱི་ག་རེ་དེ་འདྲའི་ལས་རིམ་གསར་པ་ཅིག་ད་ཁོ་ཚོ་ལ་ཡ་ངས་ཞོགས་པའི་དབྱར་ཁ་ཡིན་མིན་ན་ཆུ་ཚོད་ང་ཚོ་ 5:30 ནས་བྱས་དྲུག་ཕྱེད་བར་ཚོགས། ལགས་རེད། ཆུ་ཚོད་གཅིག། ཨ་ནི་སྐབས་རེ་སྐབས་རེ་ཡིག་ཚད་སླེབས་འགྲོ་ཡོད་ན་ཟླ་བ་གཅིག་གི་གོང་ཟེར་ནས་ཨ་ནི་ང་ཚོ་དགོང་དག་ཡོད་རེད། ལགས་རེད། དགོང་དག་ག་རེ་ལབ་ཡོང་དུས་ཙམ་ན་ངས་ཚོགས་ནས་ད་ག་ན་མ་ད་ཀློག་རྩལ་འདི་གི་སྤུ་གུ་དེ་ག་ལ་ད་ཡི་གེ་སྦྱང་ཡག་ལ་ཕན་ཐོགས་ལ་ཕན་ཐོགས་ལ་རོགས་རམ་ལ་རོགས་རམ་ལ་བསམ་གྱིས་མི་ཁྱབ་པའི་ད་ག་རེ་ལབ་ཡོང་དུས་ཙམ་ཕན་ཐོགས་ཆེན་པོ་རེད། ཀློག་རྩལ་ཟེར་འདི་ཞེ་པོ་ཅིག་གལ་ཆེན་པོ་རེད་དོ། ལགས། ད་ང་ཚོ་མིའི་གི་སྤྱི་ཚོགས་ཀྱི་ནང་ལ་ག་རེ་ལབ་ན་ད་ལྟ་མང་པོ་ཅིག་གིས་ང་ཚོའི་གི་ག་རེ་ལབ་ན་ཤེས་ཀྱི་མི་འདུག་ཀློག་རྩལ་དེ་ལ་ཡ་ག་རེ་ལབ་ན་ཁྱད་ཆོས་ག་རེ་འདུག་ལབ་ན། ང་རང་འདུག་ལྟ་ཡོང་དུས་ཙམ་ལ། ཡི་གེ་རྦད་དེ་བྲིས་བྱས་བསྡད་ནས་མཁས་པ་ཆགས་མཁན་དེ་དཀོན་པོ་འདུག་ལགས་རེད། ཡི་གེ་སྣ་གཅིག་བྲིས་མ་ཤེས་ན་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་དེ་འདྲས་རྒྱག་རྩལ་འདུག་ལགས་རེད། འདི་ག་ཅི་རེད། ཀློག་རྩལ་དང་། འདི་ཐུག་ས་ཡོད་ན་མེད་ན་ཀློག་ཡ་དེ་ལ་ཐུག་ས་རེད་བ། ལགས་རེད། དཔེ་ཆ་བཞག་ན་ང་ཚོ་ག་རེ་ལབ་བོད་དགེ་བཤེས། སྔོན་མ་ག་རེ་ལབ་ཡོད་ན་སྦག་ས་ལ་ཕེབས་པའི་སྐབས་ཀྱི་དགེ་བཤེས་བསམ་གྱིས་མི་ཁྱབ་པ་དཀོན་མཆོག་ཡེ་ཤེས་བཀྲ་ཤིས། ཁྲིའི་སྒང་ལ་གཅིག་བཞག་ཚར་ཟིན་ན། ལགས་རེད། འོ་ད་ཆུ་ཚོད་ལྔ་དྲུག་ག་ཚོད་བཤད་དགོས་ན་ཁྱོན་ནས་ཁོ་རང་ཉམས་ཆེ་ནས་བཤད་ཐུབ་མཁན། ལགས་རེད། ཡི་གེ་བྲིས་ཤོག་ཟེར་ཡོང་དུས་ཙང་མཛུབ་ཐེལ་རྒྱག་མཁན་ག་ཚོད་རེད། ལགས་རེད། འདི་ག་རེ་བྱས་ནས་རེད། འདི་བསམ་བློ་བཏང་དགོས་དང་ཚོ། འདི་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙང་ལ། ཀློག་པའི་སྐུ་དྲིན་ལ་བརྟེན་ནས་ཤེས་ཀྱི་ཡོད་རེད་དོ། དཔེ་ཆ་ག་ཚོད་ཀློག་གི་རེད། ལགས་རེད། བློ་འཛིན་ག་ཚོད་བྱེད་ཀྱི་རེད། ལགས་རེད། གཞུང་ག་ཚོད་ཀློག་གི་རེད། འགྲེལ་པ་ག་ཚོད་ཀློག་གི་རེད། དེ་ག་ཚང་མ་ཀློག་ཀྱི་ཡོད་རེད་བ། ལགས་རེད། བྲིས་པ་ལ་བརྟེན་ནས་ཤེས་པ་རེད་ཟེར་བྲིས་ཤེས་ཀྱི་ཡོད་མ་རེད། ལགས་རེད། ཡི་གེ་ཡང་ཤེས་ཀྱི་ཡོད། མིང་ཤེས་ཀྱི་ཡོད་མ་རེད། རྡོག་རྡོག་སོ་སོའི་མིང་བྲིས་ཤེས་ཀྱི་ཡོད་མ་རེད། ལགས་རེད། ངས་དེ་ཡང་སེ་ཡང་བསམ་བློ་འཁོར་ཡོང་དུས་ཨ་ནི་ངས་ཀློག་རྩལ་ལབ་མཁན་ཅིག་ག་རེ་ལབ་ཡོང་དུས་ཙང་ན་ད་གསར་གཏོད་བྱས་ཡིན་པ། གུ་རུ་མ་ཕེལ། ཨ་མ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 ་ད་ཕན་ཐོགས་ལ་རང་། ཁོང་ཚོས་དངོས་གནས་སོམ་ཡིག་ཚད་ད་རང་ད་ག་བཏང་བཞག་རེད་ད། ད་སྤུ་གུ་དེ་ཚོ་རིག་པ་ནི་འདུག་བླ་མ་བཀའ་བརྒྱུད་རེད་ཟེར། ད་ང་ག་རེ་ལབ་ན་གུ་རུ་མ་ཕེལ་གྱི་དེ་འདྲའི་སྤུ་གུ་དེ་འདྲ་ཡོད་ད། ད་ག་རེ། ད་ཁོང་ཚོ་ཐོན་ཚར། འཛིན་གྲྭ་12་ཐོན་ཚར་རེད། ངས་སྐྱག་རྫུན་མི་ད་རང་། ད་ང་ཚོ་ཡིག་ཚད་སླེབས་པ་ལ་ཉི་མ་བདུན་ཙམ་གོང་ལ། ད་ཨང་རྩིས་ཕར་ཙམ་བཞག་གཞན་པ་ང་ཚོས་ཀྱི་ཅིག་བློ་ལ་ཅིག་ཟིན་ཅིག་སྐྱོར་དགོས་ཡ་དང་ངག་ཐོག་ནས་མ་བློ་ཐོག་ནས་མ་ཅིག་བྲི་དགོས་ཡ་རིགས་དེ་ཚོ་ད་སློབ་ཚན་ག་རེ་ལ་ལྔ་ཙམ་ཡོད་རེད་བ། ཨང་རྩིས་ཕར་བཞག་ཚར་དུས་ཙང་ལ། ལགས་རེད། ངས་སྐྱག་རྫུན་ཡོད་ནི་མིན། དེབ་ཆ་ལྔ་བཙག་འཐུ་རྒྱག་གི་རེད་ད། དེབ་ཆ་ལྔ་མདུན་དུ་བཙག་འཐུ་རྒྱབ། ད་དེ་རང་ཚོའི་སྐབས་ལ་སྦྱང་མྱོང་ཡོད་མ་རེད། རང་ཚོའི་སྐབས་ལ་ངས་འདི་ཀློག་རྩལ་དེ་ཡོད་མ་རེད། ལགས་རེད། ཡོད་མ་རེད། དེ་དུས་ང་གཉིད་སད་ཡོད་མ་རེད། ཡིན་ན་ཡང་ངས་ག་རེ་ལབ་ཡོང་དུས་ཙང་ན་ང་ཚོ་ག་རེ་ཞོགས་པའི་གི་ཅིག་རང་སྦྱོང་ཅིག་ཚོགས་ཡ་བྱས་ནས་ང་ཚོས་ག་རེ་ལབ་ན་ཅིག་མང་པོ་ཅིག་བྱས་རེད་དེ། ཁྱེད་རང་ཚོ་ག་རེ་སྤུ་གུའི་གི་སློབ་སྦྱོང་གི་ཤེས་ཡོན་ཡར་རྒྱས་ཚོགས་པ་ཟེར་ང་བཙུགས་ཡིན་པ། ལགས་རེད་ལགས་རེད་ལགས་རེད། ཡིན་པ། ངས་ཞོགས་པའི་ག་རེ་ལབ་ཡོང་དུས་ཙང་ན་སྤུ་གུ་སྐྱོ་བོ་དེ་ག་ཅིག་བྱས། སྤུ་གུ་ཞན་པོ་དེ་ཚོ་ཨིན་ཇི་དང་དེ་འདྲ་དང་དེ་འདྲ་རོགས་པ་བྱས་ནས་སྤུ་གུ་ནང་ཚགས་བྱེད་རིགས་ཅིག་བྱས་ཡིན་པ། རེད་རེད་རེད་རེད། བྱས་ཡིན་པ། ང་དུས་དུས་ནས་བསམ་བློ་ཡོད་ཡ་ཡོད་རེད་ད། ཡིན་ནའི་ང་གོ་སྐབས་དེ་རག་གི་ཡོད་མ་རེད། ལགས་རེད། སེམས་ཐག་རེད། རེ་བ་ཡོད་མ་རེད། ལགས་རེད། ད་ངས་གུ་རུ་མ་ཕེལ་ལ་ང་གོ་སྐབས་དེ་རག་རེད། ལགས་རེད། ད་ངས་ཅིག་ཚོགས་བཞག་དུས་ཙང་ཨ་མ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 ་ཕན་ཐོགས་ལ་རང་། བསམ་གྱིས་མི་ཁྱབ་པའི་ཕན་ཐོགས་རེད་ད། ད་ང་ཧང་ཅིག་ག་རེ་བསམ་པ་རེད་ཟེར་དུས་ད་གུ་རུ་མ་ཕེལ་ག་རེ་ལབ་ཡོང་དུས་ཙང་སྤུ་གུ་ཏོག་ཙམ་སྤྱོད་པ་ངན་པ་དེ་འདྲ་ཁོང་ཚོ་ཁ་ཤས་ཡོད་རེད། ཁོང་ཚོ་ཁ་ཤས་ཅིག་ག་རེ་ལབ་ཡོང་དུས་ཙང་ན་ད་ངས་ཀྱི་ཀློག་རྩལ་དེ་ག་རེ་ལབ་ན་གཡོལ་བ་རེད་ཁོང་ཚོས། ཀློག་རྩལ་གཡོལ་བ་རེད། ཀློག་རྩལ་གཡོལ་བཞག་དུས་ཙང་ན་ད་ངས་ཕུད་བཞག་ཡིན། སློབ་གྲྭ་ནས་ག་རེ་དེ་ཀློག་རྩལ་ནས་ཕུད་བཞག་ཡིན། ཡོང་མ་དགོས་ལབ་ཡིན་ད་ཁྱེད་རང་ཚོ། ཁྱེད་རང་ཚོ་ཁྱིམ་ཚང་བསྡད་ལབ་ཡིན། ཁོང་ཚོས་ང་ལ་ཕྱག་འཚལ་མ་རེད། ཁོང་ཚོས་ང་ལ་ཕྱག་འཚལ་ད། སྤུ་གུ་དེ་ར་སྤུ་གུ་ག་རེ་དེ་འཁྲབ་སྟོན་དེ་གི་དེ། ཕྱག་འཚལ་ཡིན། ཁྱེད་ལ་སྐུ་མཁྱེན་ང་བཅུག་རོགས་བྱེད། ང་བཅུག་རོགས་བྱེད། ཡོང་བཅུག་རོགས་བྱེད། ལགས་རེད། ཡ། བསམ་བྱུང་ད་ལྟ། ད་ང་ད་དུང་ནས་དམིགས་བསལ་གྱི་སེམས་ཤུགས་ཤིག་འཕར་སོང་། ལགས་རེད། སྤུ་གུ་དངོས་གནས་སུམ་ནམ་རྒྱུན་སློབ་སྦྱོང་ཞེ་དྲག་དོ་སྣང་མེད་དེ་ཉིད། སྤྱོད་པ་ངན་པ་སྤྱོད་པ་ངན་པ་ཟེར་མ་རེད། ད་ཁོ་རང་ཚོ་གཅིག་གཉིས་ག་རེ་ལབ་ན་གཅིག་ཟང་ཟིང་རེད་མ་གཏོགས། ལགས་རེད། དེ་འདྲའི་གི་ཆ་ནས་ད་ཁོང་ཚོ་འདི་གའི་དེ་གི་ད་དེ་ངའི་ཀློག་རྩལ་དེ་ལ་དེ་འདྲའི་གི་ཅིག་དགའ་ཞེན་ཆེ། དངོས་གནས་ཞོགས་པ་དེ་འདྲའི་བརྒྱབ་ནས་དངོས་གནས་སུམ་ཡོང་ཡག་ལ་འབད་བརྩོན་དེ་འདྲའི་ཅིག་ན་ད་ལྟ་ཕན་ཐོགས། དེ་ནས་ནི་ངས་མུ་མཐུད་ནས་ཚོགས་ཡོད་པ་ཞོགས་པའི་དགོང་དག་ཕྱིན་སྤུས་དག་ཁོ་རང་ཅིག་སྦྱངས་བཞག་རེད་ད་རང་། ད་དེ་སྐབས་བུ་མོ་འདུག་ཞིག་ད་ག་རེ་ལ་སློབ་ཚན་ལྔ་ཆ་མིག་ཁོ་རང་མ་བལྟས་པ། བྲིས་དེབ་ནང་ལ་ཡོད་རྒྱུ་དེ་ཚང་མ་ཐག་ཐག་ཀྱང་ང་ཚོའི་དགོན་པ་ལ་རྩ་བ་སྐྱོགས་ནས་སྐྱོགས་འདུག་ད། རང་སྐྱག་རྫུན་མེད་ད་ངས། ལགས་རེད། ད་ང་ད་ཡིད་མ་ཆེས་པ་ག་རེ་ལབ་ཡིན་བུ་མོ་ཅིག་ཡོད་རེད་ད། མོ་ག་རེ་ལབ་ན་མོས་སྐྱོར་བསྡད་ཤག་ང་ཡིད་ཆེས་ཀྱི་ཡོད་མ་རེད་ད། ད་ངའི་བུ་མོ་གཞན་པ་དེ་ལས་ཡག་ཅིག་ཡོད་རེད། མོ་སྐད་རྒྱབ་བྱས་མོས་དེ་རྒྱུགས་ལེན་བཅུག་ཡིན་པ། ཁྲག་སྐྲག་པོ་རེད། བླ་མ་བཀའ་བརྒྱུད་ཁྲི་བཟང་། ལགས་རེད། ད་དུང་ཀློག་རྩལ་དེ་ག་རེ་ལབ་ཡིན་དུས་ཙང་སྤུ་གུ་དེ་ཚོ་གི་ཡི་གེ་དང་གྲོགས་པོ་ཆགས་ཀྱི་འདུག་ཡི་གེ་དང་གྲོགས་པོ་ཆགས་ཡ་ཡོད་ན་མེད་ན་ཡག་ཤོས་དེ་ཀློག་ཆགས་ཡ་དེ་རེད་དོ། ཡི་གེ་དང་གྲོགས་པོ་སྒྲིག་འདི་ག་རེ་ལབ་ན། ག་ཚོད་ཀློག་པ་དེ་གི་ཚོད་ཡི་གེ་ངོ་ཤེས་ཀྱི་རེད། ཡི་གེ་ངོ་ཤེས་ཡིན་དུས་ཙང་དག་ཆ་ཤེས་ཀྱི་རེད། དོན་དག་ཤེས། ཨ་ནི་ཡི་གེ་དེ་གང་འཚམ་ཉིད་ཚུར་ཁ་གྲག་ཡོང་གི་འདུག་ཨ་ཚུར་སྐད་ཆ་བཤད་ཀྱི་རེད། ཚུར་སྐད་བཤད་དུས་ཡི་གེ་ཤེས་ཚར་རེད། ད་ཡི་གེ་ཚུར་སྐད་བཤད་ན་ཡི་གེ་ཤེས་ཚར་རེད་བ། ལགས་རེད། ད་ད་ལྟ་ང་ཚོས་ག་བྱེད་དགོས་རེད། ཡི་གེ་ལ་གྲོགས་པོ་སྒྲིག་ཡ་དེ་ཉུང་དྲགས་རེད། ཡི་གེ་ཕར་བལྟས་བཞག་སུ་ཚུར་བལྟས་བསྡད་བྱས་ཨ་ནི་ག་རེ་ལབ་ན་ཡི་གེ་ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ད་དེ་ཀློག་ཡ་དེ་རྩེ་གྲ་རེད་འདུག་ཨ་ནི་ཁ་ཡར་བཏང་གི་རེད། སྒྲ་གདངས་ཡར་བཏང་གི་རེད། དག་ཆ་ཤེས་ཡོང་གི་རེད། ཡི་གེ་གི་ག་རེ་གཅོད་མཚམས་ཐོག་ཚོ་ཤེས་ཡོང་གི་རེད། ཨ་མ་མ་མ་ད་ཀློག་ཡ་དེ་ལ་ད་དུང་ཀློག་ཡ་དེ་ག་རེ་ལབ་ན་ཁ་ཚོན་མར་ད་སྐད་རྒྱབ་ནས་སོ་སོས་མར་ལབ་ཡ་དེ་ཨམ་ཅོག་ལ་གོ་ཚེ་ཡིན་གཅིག་མིན་གཅིག་སྐད་རྒྱག་དགོས་འདུག་ལགས་ལགས་ལགས། དཔེ་གལ་ཆེན་པོ་རེད། ཨ་ནི་ཆེད་ལས་ལ་སྦྱོང་བརྡར་སྤྲད་མཁན། ང་ཚོའི་དེང་སང་སྤྱི་ཚོགས་ནང་ལ་རང་གཅིག་བྱས་ན་སྣང་བ་བྱུང་ཡོད་ཀྱི་རེད། གཅིག་བྱས་ན་སྣང་བ་ཡོད་མ་རེད། སྤུ་གུ་མང་པོ་ཅིག་ཁ་ཐིག་ཐུར་རེད། ཁ་ཚང་མ་ཐིག་ཐུར་རེད། ལྕེ་ལེ་ཚ་བོ་རིལ་རིལ་སུར་གྱུར། སྤུ་གུ་ཕལ་ཆེར་ད། འདུག་འདུག་དེང་སང་མང་པོ། ལོང་ལོང་། ད་དེ་ཁ་དེ་གསང་ཡག་ལ་རིགས་ལམ་དང་ཀློག་རྩལ་གཉིས་དེ་རྩེ་གྲ་རེད། རིགས་ལམ་དང་ཀློག་རྩལ་གཉིས་ཐིག་གི་སྤུ་གུ་དེ་ཁ་གསང་གི་འདུག་ཁ་གཅིག་ཐིག་ཐུར་གཅིག་གསང་འགྲོ་གི་འདུག་མིག་གིས་མཐོང་ས་གསང་འགྲོ་གི་འདུག་ལོང་ལོང་ལོང་། འོ་དེ་འདྲས་བྱས་ནས་ནི་ག་རེ་ལབ་ཡོང་དུས་ཙམ་ལ་ད་ཅིག་ག་རེ་ལབ་དགོས་རེད། དེ་འདྲས་ཀྱི་སྤུ་གུ་ལ་ཡ་ཕན་ནུས་དེ་འདྲས་ཀྱི་བསམ་བློ་བཏང་བྱས་དེ་ངས་བྱས་དེར་ད་དེང་སང་ངས་ག་རེ་ལབ་ཡོང་དུས་ཙམ་ལ་སྐབས་རེ་སྐབས་རེ་ཟླ་ཉིན་ཕྱི་ཉིན་ཐོག་ངས་ག་རེ་ལབ་ཁོང་འཛིན་གྲྭ་12་སྤུ་གུ་དེ་ཚོ་ང་ལ་ཞོགས་ཀྱང་རྒན་ལགས་སྐུ་མཁྱེན་ང་ཚོ་ཀློག་རྩལ་ཚོགས་ཁག་རོགས་པ་ཡོང་རོགས་བྱེད་ཟེར་ལབ་ཡོང་དུས་ངས་དེ་ནས་ཡང་ག་རེ་ལབ་ཡོང་དུས་ཙམ་ཟླ་བ་གཅིག་འགྲོ་བཞག་ཡོད། ཕྱི་ནས་ང་ཚོ་འཛིན་གྲྭ་12་སྤུ་གུ་ཚོགས་རེད། ཡག་ཐག་ཆོད་ཨ་མ་མ་མ་སྙིང་རྗེ། གོ་རིང་པོ། ལ་རིག་ལ། ཧ་ལས་རེད། ཨོ་དེ་རིང་ཡོང་གི་འདུག་རེད། དེ་ནས་རྒན་ལགས་ད་དུས་ཚོད་རིང་པོ་ཆགས་སོང་། དེ་ནས་རིང་དེ་ད་སྤྱི་བཏང་གི་ད་ང་རང་གི་ད་ལྟའི་གི་བསམ་སྟངས་ལྟར་ན་ཡིན་ན། དགེ་རྒན་དེ་འདྲས་ཐུག་པའི་སྐབས་སུ་ངས་ཀྱི་དྲི་བ་གཅིག་གཅིག་མཚུངས་ཀྱི་ག་རེ་བཀའ་འདྲི་ཞུ་གི་ཡོད་ན། ད་ད་ལྟའི་ཆ་ལ་བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་ལ་བྱས་བོད་ནང་བོད་པའི་སློབ་ཕྲུག་ཚོ་བོད་ཡིག་སྦྱང་ཡ་མེད་པ་དེ་འདྲས་ཡིན་དུས་ཙམ་པ། ད་ཅིག་ལས་འགུལ་སྤེལ་མཁན་ཚོས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། ཡིན་ནའི་སྤུ་གུ་དང་ཐད་ཀར་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཅིག་དེ་འདྲས་མ་བྱུང་བ་ཡིན་ན་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་མེད། ད་ཁ་སང་བསྟན་འཛིན་སྒྲོལ་མ་གི་གནས་ཚུལ་དེ་ཡིན་པ་ཡིན་ན། ད་ཅིག་བོད་ནང་ཡོད་རྒྱུ་བཅའ་སྡོད་སློབ་གྲྭའི་སྤུ་གུ་ཅིག་ལ་འཕྲད་ཀྱི་དཀའ་ངལ་དེ་རང་ར། མ་འོངས་པ་སོ་སོ་ངོ་མ་ཤེས་ཡ་གི་གནས་སྟངས་དེ་འདྲ་ཆགས་ཡོང་དུས་ཙམ་པ། ད་གནས་ཚུལ་འདི་ཚོ་ཅིག་བོད་ནང་གི་གནས་ཚུལ་འདི་ཚོ་ཐོན་ཡོང་དུས་ཙམ་པ་རྒན་ལགས་ཀྱི་བསམ་བློའི་ནང་ག་འདྲས་རུ་འབྱུང་གི་འདུག་ཡང་ཅིག་ང་ཚོས་ཀྱི་ག་རེ་བྱེད་ཐུབ་ཡ་རུ་གཟིགས་ཀྱི་འདུག་ད་དེ་དངོས་གནས་ཛ་དྲག་རེད་ཤག་ཛ་དྲག་གི་གནས་སྟངས་རེད་ཤག་ད་ད་ལྟ་ང་ཚོའི་གི་མི་རིགས་འདི་གི་སྐད་དང་ཡི་གེ་འདི་བེད་སྤྱོད་བྱེད་སའི་དཀྱིལ་འཁོར་དུ་མ་སོང་ན། ས་བཀྲ་དུ་མ་སོང་ན། ས་ཁྱོན་དུ་མ་སོང་ན་ཆུང་རུ་ཆུང་རུ། བས་དེ་དངོས་གནས་སུམ་ད་ཡལ་ཁ་མ། འདི་འདྲའི་ཅིག་གི་ད་ས་ཆའི་གི་སྒང་ལ་སླེབས་འགྲོ་གི་འདུག་ད་ང་ཚོ། ད་སྔོན་མ་ང་ཚོ་ག་རེ་ལབ་ཡོང་དུས་ཙམ་ལ་བཙན་བྱོལ་ལ་དང་པོ་ཚུར་སླེབས་པའི་སྐབས། འདི་འདྲའི་ཅིག་གི་སྐབས་ལ་ང་ཚོ་ག་རེ་ལབ་ཡོང་དུས་ཙམ་ལ་གནས་སྟངས་དེ་དངོས་གནས་དྲང་གནས་ཀྱི་ཡག་ཐག་ཆོད་ཡོད་རེད། ལགས་རེད། ཚང་མ་ལོ་མཉམ་དུ་གནས་བསྡད་ཡོད་རེད། ཚང་མ་ལོ་མཉམ་དུ་གནས་པ་ཙམ་མ་ཟད་ང་ཚོའི་གི་སྐད་ཡིག་བེད་སྤྱོད་བྱེད་སའི་ད་ཅིག་གི་ས་བཀྲ་ནང་མ་སོང་ན་རྒྱ་ཁྱོན་དེ་ཆེ་ཐག་ཆོད་ཡོད་རེད་ང་རང་ཚོ་ལ་དཔག་པའི། ད་ད་ལྟའི་ཆ་ལ་ཅིག་ལྟ་ད། རྦད་དེ་ཆུང་རུ་ཕྱིན་ད་ཡིན་ན། ད་རིགས་གཅིག་གི་སེམས་གསོ་བྱེད་ཡག་སོར་གཅིག་ལ་ཡ་ག་རེ་ལབ་ན་གཅིག་དེང་སང་དྲ་རྒྱའི་གི་སྤྱི་ཚོགས་ཡིན་དུས་ཙང་ཡར་རྒྱས་ཡིན་ན་ཅིག་ཞེ་པོ་ཅིག་འགྲོ་གི་ཡོད་རེད། ཅིག་སྔོན་མ་ང་ཆ་ལ་ཅིག་ག་རེ་ལབ་ཡིན་དུས་ཙང་ན་ཅིག་ཡར་རྒྱས་འགྲོ་གི་ཡོད་རེད་ཟེར་ལབ་གི་འདུག་དེ་ང་དེ་ཡར་རྒྱས་འགྲོ་གི་ཡོད་རེད་བསམ་ཅང་དྲན་གི་མི་འདུག་ང་ནི་ག་རེ་བྱས་ནས་ཟེར་ཡིན་དུས་ཙང་ལ་འདི་འདྲས་གི་བེད་སྤྱོད་བཏང་མཁན་གི་མི་ཁོ་རང་ཉུང་རུ་ཕྱིན་ན་ན། དྲ་རྒྱའི་ནང་ལ་བཅུག་མ་བཅུག་གི་ཡར་རྒྱས་འགྲོ་མ་འགྲོ་དང་ང་ཚོའི་གི་དེ་སྲུང་སྐྱོབ་བྱེད་མ་བཅུག་ལ་སྲུང་སྐྱོབ་བྱེད་ཐུབ་མ་ཐུབ་ལ་རག་ལུས་ཡ་གང་ཡང་མི་འདུག་མི་བེད་སྤྱོད་བཏང་མཁན་མེད་ན་ཡིག་ནང་ལ་ག་ཚོད་བཅུག་ན་འདྲ་མ་བཅུག་ན་འདྲ་ཁོ་གཅིག་གི་འགྲེམས་སྟོན་ཁང་ལ་བཞག་པ་དང་གཅིག་པ་རེད་བ། འགྲེམས་སྟོན་ཁང་ནང་ལ་རྩ་ཆེན་པོ་ག་ཚོད་ག་ཚོད་བཞག་ན་འདྲ་མ་བཞག་ན་ཁོ་འགྲེམས་སྟོན་ཁང་རེད་མ་གཏོགས་དེ་བེད་སྤྱོད་བྱེད་མཁན་ཡོད་མ་རེད་ད། ལགས་རེད། ད་ད་ལྟ་ང་ཚོའི་གི་གནས་སྟངས་དེ་དེ་འདྲས་ཅིག་ཆགས་འདུག་ང་ཚོའི་སྐད་དང་ཡི་གེ་དེ་ཚོ། ད་ལྷག་དོན་དུ་བཤད་མ་བཤད་ཡོད་མ་རེད། དྲང་པོ་རེད། ང་ཚོའི་གི་མི་རིགས་འདི་གི་སྐད་དང་ཡི་གེ་རིག་གཞུང་ཕུན་སུམ་ཚོགས་པ་དེ་བདག་པོ་རྒྱག་མཁན་དེ་དངོས་གནས་དྲང་གནས་ཀྱི་ཆོལ་ཁ་ཁག་དེ་གའི་དང་གདན་ས་ཁག་དེ་གའི་རེད། ད་འདི་གའི་གི་ནང་ལ་གཅིག་དང་གཅིག་ལྟ་ད། ག་ཚོད་ཆགས་དེ་རེད། ང་རང་ཚོ་དངོས་གནས་ཀྱི་ག་རེ་ལབ་ཡོང་དུས་ཟེར་ན་མི་རིགས་དེ་འདྲས་ཀྱི་བདག་པོ་རྒྱག་མཁན་ག་ཚོད་ག་ཚོད་ཡོད་རེད་ད། རྒན་པ་དེ་ག་ནས་ཚང་མ་ལོ་མཇུག་སྒྲིལ་འགྲོ་དགོས་རེད། ལགས་རེད། འདི་གི་གནས་སྟངས་ཆ་ནས་ད་སློབ་གྲྭ་ཁག་ལ་ཅིག་ལྟ་ད། ད་སློབ་གྲྭ་ཁག་ལ་ཅིག་བལྟས་པ་ཡིན་ན་ནི་དངོས་གནས་སུམ་ད་བོད་པའི་སྤུ་གུ་ཉུང་རུ་ཉུང་རུ་འགྲོ་གི་རེད་ད་ཡིན། ལགས་རེད། ད་ཡོད་མ་རེད་ད། ཞེ་པོ་ཅིག་གི་དཀའ་ལས་ཁག་པོ་རེད། ལགས་འོང་ལགས། ཨ་ནི་དེས་ཀྱང་མ་ཟད་ད་ལྟའི་གི་ང་ཚོའི་གི་ད་ཕ་མ། ཕ་མ་གསར་པ་ཟེར་གི་རེད། ད་ཅིག་དེང་རབས་ཀྱི་སྤྱི་ཚོགས་ནང་ལ་འཚར་ལོངས་བྱེད་རྒྱུ་གི་ཕ་མ་མང་པོ་ཅིག་གི་བསམ་བློའི་ནང་ལ་དངོས་གནས་དྲང་གནས་ཀྱི་མི་རིགས་དང་རིག་གཞུང་དང་སྐད་ཡིག་ལ་བཅངས་པའི་བརྩེ་སེམས་ཟེར་ཡ་དེ་ཕལ་ཆེར་ཕལ་ཆེར་མེད་པ་འདྲ་བོ་རེད་འདུག་ད་ཡོད་མ་རེད་ཟེར་ག་རེ་མནའ་སྐྱེལ་ན་ནི་འགྲིག་མ་རེད་དང་། ལགས་རེད། མནའ་སྐྱེལ་ཐུབ་མ་རེད། ལགས་རེད། ཨ་ནི་དེ་ཀྱང་མ་ཚད་ག་རེ་ལ་ཁོ་ཚོའི་བསམ་བློའི་ནང་ག་རེ་འདུག་ཟེར་ཡོང་དུས་ཙང་ལ་ད་དངོས་གནས་དྲང་གནས་ཀྱི་ཅིག་དབྱིན་ཇི་ཡག་པོ་ཅིག་ཤེས། ཨ་ནི་དེང་དུས་ཀྱི་ནུབ་ཕྱོགས་པའི་གི་བྱེད་ལུགས་བྱེད་སྟངས་རེད་དེ་ཅིག་འདྲ་མ་འདྲ་བྱེད་ཡ་རེད་ཅིག་ག་རེ་ཅིག་ཤེས། དེ་སྤུ་གུས་ཅིག་བྱས་བྱས་ཨ་ནི་མིའི་དཀྱིལ་མ་ལ་ཅིག་འགྲོ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་མི་རིགས་ཅིག་བཟོས་ཤོག་ཨ་བསམ་བསམ་རེད། བོད་པ་བཟོས་ཤོག་ད་བསམ་པའི་ཡུལ་ལ་ག་ཡོད། བོད་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་མི་རིགས་གཅིག་གི་རིག་གཞུང་དེ་གི་སྐྱབས་འཁྱོག་བྱས་ཨ་ནི་མི་རིགས་དེ་གི་ཞག་རྩི་སྟོན་དགོས་རེད་བ། མི་རིགས་དེ་གི་ངོ་བོ་དེ་ག་རེ་སྲུང་སྐྱོབ་བྱེད་དགོས་རེད། མི་རིགས་དེ་གི་ངོ་བོ་དེ་ཚུར་འབུར་ཐོན་བྱེད་དགོས་རེད་བ། ད་དེ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ཡ་ཡོད་སྐྱོ་བོ་འདུག་ད། དངོས་གནས་དྲང་གནས་སྐྱོ་བོ་འདུག་ད། ང་ཚོའི་སྤྱི་ཚོགས་ཁ་ནར། ད་དེ་འདྲ་ཡིན་དུས་ཙང་དངོས་གནས་རང་ཉེན་ཁ་དང་ལྗིད་པོ་ཞེ་པོ་ཅིག་རེད་ཤག་ད་ཉེན་ཁ་ལྗིད་པོ་རེད་སྐད་རྒྱབ་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ང་རང་ཚོའི་ཁ་ར་ལ་ཡིན་དུས་ག་ཚོད་ཐུབ་ཐུབ་ཀྱིས་ ཅིག་ད་དེ་འདྲའི་གི་སྐད་ཡིག་སྲུང་སྐྱོབ་བྱེད་མཁན། སྐད་ཡིག་ར་བའི་ནང་ལ་ཡང་བསྡད་བྱས་ཁ་ད་སློབ་གྲྭ་ཁག་ནང་ལ་བསྡད་བསྡད་མཁན། ད་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་སྐད་དང་ཡི་གེ་རིག་གཞུང་དང་བཅས་པ་ལ་བརྩེ་སེམས་ཡོད་བསྡད་མཁན་དེ་ཚོས་ད་ཤུགས་ཅིག་བརྒྱབ་བྱས་དངོས་གནས་དྲང་གནས་ཀྱི་ད་ད་ལྟ་གང་ཡོད་པ་དེ་ལས་གཅིག་ལས་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན་ལ་ཞེ་པོ་ཅིག་བཟོ་ཐུབ་པ་རེད་བསམ་དྲན་གྱི་འདུག་སྤུ་གུ་གཅིག་ལ། སྤུ་གུ་གཅིག་གིས་དེ་འདྲས་ཀྱི་དངོས་གནས་དྲང་གནས་ཡག་པོ་ཅིག་ཤེས་པ་ཡིན་ན་ལ་ད་དེ་འགྲིག་འདུག་བསམ་དྲན་གྱི་འདུག་ད་ཚང་མ་ལ་ག་རེ་ལབ་ཡོང་དུས་ཙང་ན་ད་རེ་བ་བརྒྱབ་བྱས་ཨ་ནི་ཡོང་གི་མི་འདུག་ཟེར་ལབ་བསྡད་ན་ད་ང་ཚོ་འཐུས་ཤོར་ཆེན་པོ་ཞེ་པོ་རེད་ཅེས་བསམ་གྱི་འདུག་ད་གང་ལྟར་མ་ལྟར་ང་ཚོ་གཅིག་གིས་ག་རེ་གཅིག་བྱེད་རིན་ཤག་མ་གཏོགས་ད་ག་རེ་ལབ་ཡོང་དུས་ཙང་ན་གཅིག་གིས་ཡང་མ་བྱས་གཉིས་ཀྱིས་ཡང་མ་བྱས་ཐུག་ས་ལྷག་བསྡད་ན་འོ་ད་ལོ་20་རྩ་གཅིག་གི་རྗེས་ལ་20་རྩ་གཅིག་རྗེས་ལ་འོ་ད་ང་ཚོའི་མི་རིགས་འདི་གི་ངོ་བོ། འོ་ད་བོད་པ་ཟེར་ཡ་དེ་ག་རེ་གསེར་གྱི་ཞུན་མ་ཕྱེ་ན་ལ་རྙེད་ཡ་མེད་རྒྱུ། ཁོ་གདོང་ཁ་ལ་བལྟས་ན་བོད་པ་རེད་རེད། པ་ཕ་ཨ་མ་བོད་པ་རེད་ཟེར་རེད། མི་རིགས་ཀྱི་ཞག་རྩི། མི་རིགས་ཀྱི་རིག་གཞུང་གི་ཁྱད་ཆོས། མི་རིགས་ཀྱི་ངོ་མཚར། མི་རིགས་ཀྱི་ག་རེ་ལབ་ཡོང་དུས་ཙང་ལ་ཅིག་སྐད་དང་ཡི་གེ་ལ་བཅངས་པའི་བརྩེ་སེམས། ཨ་ནི་མི་རིགས་དེ་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ག་རེ་ད་སེམས་ལ་བརྟེན་པའི་ཡོན་ཏན། ངོ་ད་འདི་གས་དེ་བརླག་ཚར་ན་ཨ་ནི་མི་རིགས་དེ་ད་ཤི་བ་དང་གཅིག་པ་རེད་བ། ཁྱོད་ནི། མི་རིགས་འདི་ག་རེ་ལབ་ཡོང་དུས་ཙང་ལ་ད་ཅིག་ཁོ་ཕུང་པོ་དེ་བསྡད་ཡོད་རེད་དེ་ད་སྲོག་དང་བྲལ་བའི་ནང་བཞིན་རེད་བ། དཔེར་ན་ག་རེ་ལབ་ཡོང་དུས་ཙང་ང་ཚོ་ག་རེ་ལི་ཉི་དང་ཁོང་ཚོས་ལབ་ཀྱི་ཡོད་བ། མི་རིགས་ཅིག་རྩ་མེད་བཏང་དགོས་ཀྱི་ན་མི་རིགས་དེ་གི་གཉེན་དང་ཤོས་མི་རིགས་དེ་སྐད་དང་ཡི་གེ་དེ་རྩ་མེད་བཏང་དགོས་རེད། སྐད་དང་ཡི་གེ་དེ་རྩ་མེད་བཏང་ཚར་སོང་ན་མི་རིགས་དེ་ག་རེ་ལབ་ན་སྲོག་དང་གཅིག་པ་རེད་ད། ངོ་དེ་རང་རེད་དོ། ད་དེ་ང་ཚོ་དཔེ་ཉེན་ཁ་ཆེ་བ་ད་དེ་ཡིན་ནི་ག་རེ་ལབ་ན་སེམས་ལ་སེམས་ཁྲལ་འདུག་དེ་ད་ཡིན་པ་ཡིན་ན་ག་རེ་ལབ་ཡོང་དུས་ཙང་ན་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་རེད། ར་འཕག་ནས་ཀ་བ་སློག་ཐུབ་ཡག་ཟེར་གལ་མི་འདུག་དེ་ད་ཡིན་པ་ཡིན་ན་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ཀ་བ་སློག་ཡག་ལ་ཐབས་ཤེས་རེ་བཏང་དེ་ཡ་རེ་བྱས་མ་གཏོགས་གཞན་པ་གལ་མི་འདུག་ཁ་སང་ད་ལྟ་ཕ་གི་བརྟན་བཞུགས་ཀྱི་སྐབས་དེ་རྒན་ལགས་ཕར་ཕེབས་པ་ར། དེ་དུས་ད་ང་ཚོ་སློབ་ཟུར་ཚོས་ཀྱི་ད་ང་རང་ཚོ་ནང་ལོགས་ལ་སྐད་ཆ་ལ་རྒན་ལགས་ཕེབས་ཤག་ཨ་ནི་ཅིག་ང་ཚོ་ཁ་ལག་འདྲ་འདྲ་ད་ང་ཚོས་ཀྱི་དེ་དུས་ད་རྒན་ལགས་ད་གང་དྲག་དྲག་འདྲ་བྱེད་ཅིག་ད་ཅིག་བྱེད་དེ་ཡིན་ནའི་ག་དེ་དུས་ང་ཚོ་ལ་ད་ང་རང་ལ་ཡིན་ན་སྤུ་གུ་གཅིག་གིས་དེ་དུས་སྐད་ཆ་གནད་འགག་ཆེན་པོ་ཞིག་ལབ་སོང་བསམ་སོང་ར་རྒན་ལགས། ཁོ་རང་ག་ལ་ཟེར་ན། རྒན་ལགས་ཀྱིས་དེ་དུས་ང་ལ་ལན་བཞག་འདུག་རྒན་ལགས། ད་ཅིག་ང་རྒྱས་སྤྲོས་དང་གྲ་རྒྱས་པོ་དང་དེ་འདྲ་ལ་དགའ་བོ་མེད། ཨ་ནི་ཁྱེད་རང་ཚོས་བྱས་པ་དེ་ཐུགས་རྗེ་ཆེ་ལབ་བྱས་འགྲོ་དུས་ངས་དེ་ཁོ་རང་ཚོ་ལྟ་ཡིན་པ་ད་སྤྱི་བཏང་གི་ཡིན་ན་ད་ང་ཚོས་གྲ་སྒྲིག་བྱས་རེད། རྒན་ལགས་སླེབས་མ་ད་དེ་ག་ལབ་རེད། ད་ཅིག་མ་བསྡད་ཆགས་རེད། ཡིན་ནའི་སྤུ་གུ་གཅིག་གིས་དེ་དུས་ག་ལ་ཟེར་ན། དེ་ཡང་ད་རྒན་ལགས་ཀྱིས་ང་ཚོ་ལ་བསླབ་བྱ་ཅིག་རེད། ད་རྒྱས་སྤྲོས་བྱེད་ཡ་དང་དེ་རེད། ད་དེ་ད་ག་ལབ་རེད། ང་ཚོས་ཀྱི་ད་ལྟ་བར་དུ་བརྩི་བཀུར་བྱེད་ས་ཀྱི་རྒན་ལགས་དེ་དེ་རེད། ད་ལ་སྤྱི་བཏང་གི་ད་མི་ལ་དེ་རྒྱས་སྤྲོས་དང་གྲ་སྒྲིག་ཅིག་ཆེ་བསྟོད་རོ་བྱས་ན་མ་དགའ་མཁན་ད་ཡོད་མ་ར། སུ་ཡོད་མ་ར། རེད། རེད། བདེན་པ། ད་ཡིན་ནའི་རྒན་ལགས་ཀྱིས་དེ་དུས་གསུང་དུས་ཙམ་པ་ཁོ་རང་གིས་ད་ལེགས་ཆ་འགྲོ་དེ་ད་ང་ཚོས་ཀྱི་ད་ལྟ་བར་དུ་གུས་ཞབས་བྱེད་སའི་ཀྱི་རྒན་ལགས་དེ་ད་དངོས་གནས་དེ་དེ་རེད། ད་ལ་ཅིག་ད་ང་རང་ཚོ་རྒན་ལགས་མེད་པ་ཡིན་ནའི་ད་ང་རང་ཚོ་གི་ཅི་འདྲི་མ་འདྲི་འདྲ་བཤད་བྱས་ཁ་ལག་དེ་ལྷོད་ལྷོད་བྱས་ཟས་བྱས་འགྲོ། བྱས་ཙང་ད་ད་རེས་ཀྱི་གོ་སྐབས་དེ་དེ་ཡང་རྒན་ལགས་ཀྱིས་ད་སློབ་ཟུར་ཚོ་ལ་རེད་ཡང་རེད། དམིགས་བསལ་གྱི་ད་ཅིག་བརྡ་ལན་འགྲོ་ག་རེ་ཡོད་ན་རྒན་ལགས། ལགས་རེད་ལགས་རེད། ད་དེ་རང་ང་ལ་ཡག་པོ་དྲིས་སོང་། ཤེས་ངས་ག་རེ་ལབ་ན་ཞིག་བཤད་བདེ་བར་སེམས་མི་ཐུབ། རང་གིས་དྲིས་མ་དྲིས་ན། ལགས་རེད། ད་དེ་དངོས་གནས་ངས་གནད་འགག་ཅིག་བརྩི་གི་ཡོད། ལགས་རེད། ག་རེ་བྱས་ནས་གནད་འགག་བརྩི་གི་ཡོད་ཟེར་ཡོང་དུས་ཙང་ལ། ད་ད་ལྟའི་དངོས་གནས་ཅིག་ང་ལ་ཅིག་ཡིད་ཆེས་བྱས་ཅིག་གུས་ཞབས་བྱས། ངས་ཅིག་ལབ་པ་དེ་ཉན་མཁན་གྱི་ངའི་སློབ་ཟུར་མང་པོ་ཡོད་རེད། ད་ཁོང་ཚོ་དེ་གའི་གཙོ་བོ་བྱས་བྱས་ངས་དེ་རིང་ཅིག་བཤད་བཞག་ན་དངོས་གནས་དེ་གལ་ཆེན་པོ་རེད་ཤག་ལགས་འོང་། ག་རེ་བྱས་ནས་གལ་ཟེར་ཡོང་དུས་ཙང་ལ་ངས་ག་དུས་བསམ་བློ་འཁོར་རེད་ལབ་ན། 2008་ཀྱི་ལོ་ལ་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ། ང་དེ་དུས་བསམ་བློ་ཞེ་པོ་ཅིག་འཁོར་སོང་། དངོས་གནས་དྲང་གནས། ད་བོད་ཀྱི་ནང་གི་སྤུན་ཟླ་དེ་གས་ཀྱིས་དངོས་གནས་རང་སྲོག་བློས་བཏང་། ཨ་ནི་མི་རིགས་ཀྱི་སྐད་དང་ཡི་གེ། མི་རིགས་ཀྱི་ངོ་བོ། ཨ་ནི་སྲུང་སྐྱོབ་བྱེད་ཡ་ཆེད་དུ་དཔེ་དེ་དངོས་གནས་ད་སྐྱོན་བསམ་ཡུལ་ལས་འདས་པའི་གི་དཀའ་ལས་རྒྱག་དགོས་ར། ལགས་རེད། ཚུར་དེ་ང་ཚོ་རང་དབང་ལུང་པ་ཡོད་དེ་ཉིད། ད་ག་རེ་བྱེད་ཐུབ་འདུག་བསམ་དང་ག་ངས། ཁོ་ཚོ་ནི་དཀའ་ལས་ཐག་ཚིག་རྒྱག་གི་འདུག་དངོས་གནས་དྲང་གནས། སྲོག་འབེན་ལ་བཙུགས་ནས་དེ་འདྲའི་དཀའ་ལས་རྒྱག་གི་འདུག་ད་ང་ཚོས་ག་རེ་བྱེད་ཐུབ་ཀྱི་འདུག་ཟེར་ན། ད་ང་ཚོས་གལ་བྱེད་ཐུབ་ཡ་ཟེར་གལ་མི་འདུག་ད། ད་ཡིན་པ་ཡིན་ན་ཡང་སོ་སོའི་ངོས་ནས་ག་རེ་བྱེད་ཡ་འདུག་བསམ་བློ་བཏང་ཡོང་དུས་ཙམ་ལ། ཨའོ། ད་དངོས་གནས་དྲང་གནས་ཁོ་ཚོ་དེ་ག་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་མཚོན་ཡ་ཅིག་གི་ཆེད་དུ། ད་ཅིག་བྱས་ན་མ་གཏོགས་ད་འགྲིག་ཡ་མི་འདུག་བསམ། ད་དུས་དེ་ནས་བཟུང་སྟེ་ངས། རྒྱས་སྤྲོས་ལོངས་སྤྱོད་ཟེར་ཡ། པར་ཊི་པུ་ཊི་ཟེར་ཡ། འོ་ད་འདི། རིགས་འདི་ངས་རྦད་དེ་གཡུག་ཡིན། གླིང་ག་བཏང་ཟེར་ཡ། ཐུགས་སྤྲོ་ལ་འགྲོ་ཟེར་ཡ། ཟ་ཁང་རྫིག་པོའི་གི་ནང་ལ་ག་རེ་ལབ་ཡོང་དུས་ཙང་ལ་དངོས་གནས་དྲང་གནས་ཀྱི་མི་མང་པོ་མཉམ་དུ་འཛོམས་བྱས། མི་རེ་རེ་ལ་ཡ་ཅིག་གྲོད་ཁོག་གཅིག་ལས་ཡོད་མ་རེད། དངོས་གནས་དྲང་གནས་བྱས་ན་ཀྲིན་མོག་གཅིག་དང་ཚལ་གཅིག་གི་རྒྱག་ཡ་རེད་དེ། ཡིན་ན་ཡང་རྒྱས་སྤྲོས་བྱས་ནས་ཤ་སྣེ་ཁ་བདུན་ཡོད་པ་ཡིན་ཤ་སྣེ་ཁ་བདུན་བཀྲམ། ཚལ་སྣེ་ཁ་18་ཡོད་པ་ཡིན་ན་ཚལ་སྣེ་ཁ་18་བཀྲམ། འབྲས་བཀྲམ། བག་ལེབ་བཀྲམ། ཀྲིན་མོག་བཀྲམ། ཡོད་ཚད་ཚང་མ་བཀྲམ་བྱས། རྒྱས་སྤྲོས་ལོངས་སྤྱོད་བྱས་བྱས་ཕར་ཁྱོན་ནས་དངོས་གནས་ད་ཅིག་ག་རེ་ལབ་དགོས་རེད། མི་རིགས་ལ་མ་ཕན། རིག་གཞུང་ལ་མ་ཕན། མི་རིགས་དེ་གི་སྐད་དང་ཡི་གེ་སྲུང་སྐྱོབ་ལ་མ་ཕན། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་མ་ཕན་པའི་གི་ལས་ཀ་ཚོ་རེ་ཚོ་རེ། དེ་ཚོའི་རིགས་དེ་དུ་ངས་དུས་ནམ་ཡང་མི་ཤེས་བསམ་ནས་ངས་དུས་དུས་ནས་བྱས་ནས་དམ་བཅའ་བྱས་ནས་རྦད་དེ་བཞག་ཡིན། རྒྱུ་མཚན་སྟབས་བདེ་པོ་ཡིན། ག་རེ་བྱས་ནས་ཟེར་ཡིན་དུས་ཙང་ན། དེ་གས་བྱས་ནས་ཕན་ཐོགས་མི་འདུག་ཕན་ཐོགས་ག་རེ་བྱས་ནས་མི་འདུག་དེ་གས་བྱེད་པའི་ཉིན་མོ་དེ་ལ་ཡང་གྲོད་ཁོག་གསར་པ་18་19་སྐྱེ་རོགས་བྱས་ན་ད་འགྲིག་གི་འདུག་དེ་དེ་ནི་སྐྱིད་མེད་རེད། ནམ་རྒྱུན་རང་འཇགས་རེད། འབྲས་ཕོར་པ་གང་དང་དཱལ་ཕོར་པ་གང་བླུགས་ས་དེ་རང་འཇགས་རེད། ད་ད་དུང་བསམ་བློ་རྒྱ་ཆེ་ས་ཞིག་བཏང་བ་ཡིན་ན། འདི་གས་ཟས་ཚར་བའི་རྗེས་ལ་ང་ཚོའི་ཕོ་བ་དེ་ག་པར་སླེབས་འགྲོ་ཡོད། ག་འདྲས་བྱེད་འགྲོ་ཡོད། ཨ་ལས་མགོ་སྐོར་ཚོད་མེད། རྒྱུ་ནས་སྐོར་མངར་མོ་གཅིག་བླུགས། སྐྱུར་མོ་གཅིག་བླུགས། ཚ་ཁུ་གཅིག་བླུགས། ཚྭ་མེད་སྐྱུར་གཅིག་བླུགས། འོ་ད་བླུགས་ཡག་སྐོར་མང་དག་ཞིག་ཕོ་བ་ཞིག་ད་ལྟ་རྒྱུ་ནས་དངོས་གནས་སུ་ག་པར་སླེབས་འགྲོ་ཡོད། ག་རེ་བྱེད་འགྲོ་ཡོད་པས་མགོ་དང་མ་སོང་བས་འཐོམས་ནས་ཁོ་ར་ཅི་ག་རེ་ཅི་བྱེད་འདི་བྱེད་མེད་པ་ལྷག་ཅིག་ཨ་ནི་སང་ཉིན་ཞོགས་པས་ན་བསྡད་ཀྱི་འདུག་འདི་ག་རེ་རྡོག་རྡོག་ག་རེ་སྟོན་ག་རེ་སོང་མ་ཟ་ཟེར་གོ་ར། ད་ང་ལ་ཁྱེད་ཀྱི་མི་འདུག་ཟེར་གོ་ར། ཕོ་བ་གིས་ང་ཧ་གོ་ང་མྱང་གི་འདུག་ད་ཁྱེད་རང་ཚོའི་འདྲ་མ་འདྲ་18་བླུགས་རྗེས་ང་མྱང་གི་འདུག་ད་ཟེར་གོ་ར། བྱས་ཙང་འདི་ཚོའི་རིགས་དེ་ཡིན་གཅིག་ང་ཚོ་བསམ་བློ་བཏང་འདུག་སློབ་ཕྲུག་ཚོ་ག་རེ་ལབ་ན་སློབ་ཟུར་ཚོ་ཡིན་གཅིག་ཁྱེད་རང་ཚོ་བསམ་བློ་བཏང་། ག་རེ་ལབ་ན་ཁ་ལག་ཟེར་དེ་ང་ཚོའི་སྨན་གྱི་འདུ་ཤེས་བྱས་ནས་ཟ་དགོས་ཟེར་དངོས་གནས་བདེན་པ་རེད་ཤག་ད་ལྟ་ང་ཚོ་སུ་ལོ་ཡར་ཡར་ལེན་དུས་ཧ་གོ་གི་འདུག་ལོ་ཆུང་དུས་ཙང་ག་རེ་ལབ་ན་ཁ་ལག་ཞིམ་ལོས་ཁོ་ར་བལྟས་བྱས་ཟས་པ་མ་གཏོགས་ཁ་ལག་དེ་གི་གཟུགས་པོ་ལ་ཕན་ནུས་ལ་བསམ་བློ་ཅིག་བཏང་གི་ཡོད་མ་རེད་ང་ཚོས། ཞིམ་པོ་བྱུང་ན་ཕན་གི་ཡོད་པའི་ཁྱབ་རྐྱང་བྱས་ནས་ང་ཚོས་ཟས་བསྡད་པ་རེད། དེ་རྦད་ནོར་གི་འདུག་ད། རྦད་ནོར་ཤག་ད་དེ། དངོས་གནས་ནོར་ཤག་ག་རེ་བྱས་ནས་ད། ག་ཚོད་ཞིམ་པོ་ཡོད་པ་དེ་ག་ཚོད་ག་ཚོད་ཟས་ནང་ན་ག་ཚོད་གནོད་ཡ་ཤུགས་ཆེ་འདུག་ང་ཚོའི་གཟུགས་པོ་དེ་ཞིམ་པོ་རྐྱང་རྐྱང་འགྲོ་ས་མི་འདུག་གོ། རེད་ཤག་ཡིན་ལ། ཨོ། བྱས་ཙང་ག་རེ་ལབ་ཡིན་དུས་ད་ང་ཚོས་སྨན་གཅིག་གིས་ན་ཚ་ལ་ཡ་ཕན་གི་ཡོད་ན། ན་ཚ་ལ་ཡ་ཕན་གི་ཡོད་ན་སྨན་དེ་ཞིམ་པོ་འདུག་ཟེར་རྒྱག་སའི་ཟ་མཁན་སུ་ཡོད་རེད། ལ་རེད། སུ་ཡོད་རེད། སུ་གཅིག་ཡོད་མ་རེད། གཅིག་པ་གཅིག་རྐྱང་རང་ཚོ་ཁ་ལག་འདི་རེད་འདུག་བ། བྱས་ཙང་ཁ་ལག་ཚོད་རན་པོ་ཟ་ཡ་དེ་དཔེ་གལ་ཆེན་པོ། ཨ་ནི་རྒྱས་སྤྲོས་ལོངས་སྤྱོད་བྱས་ནས་དཔེ་ལྷག་དོན་དུ་ག་རེ་ལབ་ཡིན་དུས་ཙང་ད་ཨ་རག་བཏུང་ཐ་མག་འཐེན། རྒྱུན་འདི་འདྲ་བྱས་ནས་ཕན་ཐོགས་ཁོ་རང་མི་འདུག་ད། སོ་སོ་མ་སྐྱིད་པ་བཟོས། མི་མ་སྐྱིད་པ་བཟོས། རོགས་མ་སྐྱིད་པ་བཟོས། སོ་སོས་ཏོག་ཙམ་མཉམ་མཉམ་བསགས་བཞིན་རྒྱུ་དེ་ག་ཚང་མ་ལ་རྦད་དེ་ལྟོ་རྒྱག་རྒྱབ། ག་རེ་བྱེད་དགོས་རེད་ད་དེ། དེ་ལས་དངོས་གནས་སུམ་ག་རེ་ལབ་ན་རྒྱས་སྤྲོས་ལོངས་སྤྱོད་མ་བྱས་པ་བྱས་པེ་ཤ་ཏོག་བསགས་རྒྱུ་དེ་ཁོ་ག་རེ་ལབ་ཡིན་དུས་ཙང་དགོང་མོ་གཅིག་ལ་ང་ཚོ་སྒོར་མོ་ཁྲི་གཅིག་གཉིས་ཁ་ལག་ཟས་རྒྱུ་དེ་དངོས་གནས་སུམ་ཟླ་བ་ཟླ་བ་འདང་གི་རེད་བ་ང་ཚོས། ཉམས་བྱས་ནས་ག་རེ་ལབ་ཡིན་དུས་ཙང་བེད་སྤྱོད་བྱས་ནས་ཟས་ཆོག་གི་རེད་བ། དཔེ་བཞག་བྱས་ན་ག་རེ་ལབ་ཡིན་དུས་ཙང་ང་ཚོའི་བླ་མ་སྐྱེས་ཆེན་དམ་པ་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཚོ་རྒྱས་སྤྲོས་ལོངས་སྤྱོད་བྱས་ནས་དེ་འདྲ་བྱེད་མཁན་མེད་པ། དཔེ་བཞག་བྱས་ན་ང་ཚོ་ཐག་རིང་པོ་འགྲོ་གི་མ་རེད། དཔེར་ན་ག་རེ་ལབ་རྒྱལ་བ་ཐམས་ཅད་མཁྱེན་པ་དེ་ལ་ཁོ་རང་ཚོ་ཞིག་ལ་རྒྱས་སྤྲོས་ལོངས་སྤྱོད་དེ་འདྲ་བྱེད་མཁན་མེད་པ། སུ་གཅིག་མེད་པ། ད་ག་ནང་བཞིན་དངོས་གནས་སུ་མགོན་པོ་ཀླུ་སྒྲུབ་ཆ་བཞག་ན་མགོན་པོ་ཀླུ་སྒྲུབ་དང་རྒྱ་གར་གྱི་ག་རེ་པཎ་གྲུབ་ཚོ་ཆ་བཞག་ན་དེ་འདྲའི་རྒྱས་སྤྲོས་ལོངས་སྤྱོད་བྱེད་མཁན་ཁོ་རང་མེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱེད་ཀྱི་མེད་པ། ད་ག་ནང་བཞིན་མི་དངོས་གནས་དྲང་གནས་ཀྱི་ནུབ་ཕྱོགས་ཀྱི་མི་མཁས་པ་བསམ་གྱིས་མི་ཁྱབ་པ་ཡོན་ཏན་ཡོད་རྒྱུ་དེ་ཚོ་དེ་འདྲ་ཅིག་བྱེད་ཀྱི་མི་འདུག་དཔེ་དེ་ད་ཏིག་ཅིག་དེ་བ་ས་ལ་གི་ཡར་མ་ལི་མར་མ་ལི་དེ་སྐྱོ་དེ་གི་ཀྱི་མ་དེ་གི་བ་ཟེར་ཟེར་དེ་གི་དེ་ནས་ཡིན་ན་འདྲ་མར་18་བྱས་འདི་ལན་དུ་བྱེད་ཀྱི་འདུག་ང་ཚོ། ལ་རེད། འདི་ལན་དུ་བྱས་ནས་ཕན་ཐོགས་ཁོ་རང་མི་འདུག་ལ་རེད། དེ་ནས་བྱས་ནས་ངས་དཔེ་བཞག་ཡི་རྩ་བ་ཉིད་ནས། རྒྱུ་ནི་ཁ་ར་རྒྱུ་ནི་འགྲོ་ཁོར་མེད། ཨ་ནི་ང་རང་ཡིན་པ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ཁ་ར་ལབ་ན་ཟ་ཁང་དེ་འདྲའི་ནང་འགྲོ་དུས་ད། དེ་འདྲའི་རྒྱས་སྤྲོས་ལོངས་སྤྱོད་བྱེད་པ་ཁྱེད་རང་ཚོ་ཁ་ར་ལབ་ཡིན་དུས་ཙང་ན་ཐ་སྙད་ཁྱེད་རང་ཚོས་ཁ་ལག་ཟ་ག་ཤོག་དུས་ང་སྐོར་པ་པི་ལི་ཚར། ང་སྐོར་པ་པི་ལི་བྱེད་ང་ཚ་ཚར། ཨོ་ཐ་སྙད་ཁྱེད་རང་ཚོ་ཚང་མ་དེ་ལབ་བསྡད་ནས་བདེ་བོ་མ་བྱུང་། ལ་རེད། དེ་ཀྱང་མ་ཟད་ཟླ་ཉིན་དུ་བ་ངས་ཡོ་རོབ་དུ་བ་སྤང་འཁྱམ་རྒྱག་རེད། ལ་རེད། ཡོ་རོབ་དུ་བ་སྤང་འཁྱམ་རྒྱག་ཡིན་དུས་ཙང་ཁོང་ཚོ་གླིང་ག་བཏང་གི་འདུག་ད་ལྟ། ལའོ་ལའོ། ང་ཚོའི་གི་ཁ་ར་ལ་ཕ་ཡུལ་གཅིག་མང་པོ་ཞིག་གླིང་ག་བཏང་ནས་ད་ཤོག་ཟེར། འོ་ད་ང་ཡོང་གི་མེད་ལབ་ཡིན། ལ་རེད། ཁྱེད་རང་ཚོ་འགྲོ་རོགས་བྱེད་ལབ་ཡིན། ལ་རེད། འོ་ད་ང་གླིང་ག་བཏང་ཟེར་ཏེ་ངའི་ཨམ་ཅོག་ཁོ་རའི་ནང་ལ་སྒྲ་ཁོ་ར་མེད་ལབ་ཡིན་ད་དེང་སང་། ལ་རེད། གླིང་ག་བཏང་ཟེར་ཏེ་ཚང་མ་གཡུག་ཚར་ཡིན། གླིང་ག་བཏང་ཡ་མི་འདུག་ད་དངོས་གནས་ད་ལྟའི་གི་གནས་སྟངས་ཅིག་ལྟ་ད། ང་ཚོ་བོད་པ་ཟེར་ནས་ག་འདྲས་ཅིག་ཆགས་བཞག་བོད་མི་རིགས་ཟེར་ནས་ག་འདྲས་ཅིག་གླིང་ག་བཏང་ནས་བསྡད་ཡ་གི་དུས་ཚོད་འདི་འདྲས་གལ་རེད་མི་འདུག་གླིང་ག་བཏང་མེད་ལབ་ཡིན། འགྲོ་ཁོར་མེད། དེ་ག་ནང་བཞིན་2018་ལོར་བོད་ཅིག་འགྲོ་ཡི་སྙིང་རྗེ། ང་རང་ཚོའི་ད་ལོ་ཚོད་མཉམ་པོ་དེ་ཚོས་ཀྱི་ང་པའི་ཁ་ར་ཟ་ཁང་ཆེན་པོ་དེ་འདྲའི་ནང་ཁྲིད་ཡག་གི་རྩིས་ཞུ་རྒྱག་ཐོག་ཁང་ཆེན་མེད། ཨ་ཁྱོད་ག་རེ་རེད་ཟེར། ད་ཁྱེད་འདྲ་མ་འགྲོ་ག་རེ་རེད་ཟེར། ཁྱོད་ག་ཆག་རེད་ཟེར། འོ་ད་ཁྱེད་རང་ཚོའི་ནང་ནས་ང་ནང་ལ་སྐད་རྒྱབ་ཅིག་རྩམ་ཐུག་ཞིག་སྤྲད་ན་ལ་རྩམ་ཐུག་ཞིག་དང་པགས་ཞིག་སྤྲད་ན་ལ་འོ་ད་དེ་དགའ་བཞིན་སྤྲོ་བཞིན་དུ་ཟ་གི་ཡིན། ང་ཟ་ཁང་ཆེན་པོའི་ནང་འགྲོ་ཡག་གི་ཁ་ར་ལབ་ན་ཅིག་གི་ཁ་ར། འགྲོ་ཡག་གི་ད་མཚམས་དེ་བཞག་ཚར་ཡིན། འགྲོ་གི་མེད་མ་ཉེས་ཁ་ར་ལབ་ན་སྤང་ཚར་ཡིན་ལ་ཡིན། ད་ག་ད་མ་ད་རྡོག་རྫོགས་འགྲོ་གི་མེད་ལ་ཡིན། འོ་དེ་རེད་ཟེར། ད་ང་རང་ཁ་ར་ལ་ཡིན་དུས་ཙང་ཁ་ལག་རེ་དེ་འདྲས་ནམ་རྒྱུན་ཅིག་ཟ་བའི་སྐབས་ལ་དཔེ་ཚལ་སྣེ་ཁ་གཉིས་གསུམ་དེ་འདྲས་བྱས་འགྲིག་གི་མེད། གཉིས་རང་ཡིན། ཡང་ན་མེད་ན་བག་ལེབ་ཨ་འདི་ནས་ཕ་ཆོས་དེ་ཚལ་གཅིག་ད་ག་ལ་ཟ་གི་མེད། འོ་དེ་འདྲས་རེད། བྱས་ཙང་ཁོ་ལ་ཁ་ར་ལ་ན་ཕན་ཐོགས་མི་འདུག་ཕན་ཐོགས་ཡོད་ན་བྱས་ཆོག་རོ། ལ་རེད་ལ་རེད། འོ་ཕན་ཐོགས་མེད་རྒྱུ་ཅིག་ལ་ང་ཚོས་ཨུ་ཚུགས་བརྒྱབ་ནས་བྱས་བསྡད་ནས་ད་དེ་ཅིག་ཁ་ཐུག་ལམ་ནང་ན་སྨྱོན་པའི་ལས་ཀ་རོགས་རེད་དོ། འོ་དེ་འདྲས་བྱས་བྱས་ཨ་ནི་ངས་ཁ་ར་ལ་ན་ད་འགྲོ་གི་ཡོད་མ་རེད། ཁྱེད་རང་ཚོའི་ཚེ་ལ་ཁ་མ་བསམ་པ་ཞིག་འོ་འདུག་ཁ་ར་ལ་ཡིན་དུས་ཙང་ལ་ད་ཁ་ར་བྲོས་ཡོང་པར་ངེས། རེད་ལ་རེད། འོ་དེ་འདྲས་རེད། ལ་རེད་གི་ལ། ཨ་ནི་ད་རིང་ད་རྒན་ལགས་ཀྱིས་དུས་ཚོད་བཏོན་གནང་བྱས་ད་ཁ་ལོ་རེད། རྒྱ་གར་གྱི་ད་དཔེ་དེ་ གྲོང་གསེབ་ཆུང་ཆུང་ལབ་ནའི་རེད། ད་དེ་འདྲ་གཅིག་ནས་རྒན་ལགས་ཀྱིས་ད་སྔས་མ་གི་གནས་ཚུལ་མང་པོ་ཅིག་ཕྱིར་དྲན་བྱས་གོ་སྐབས་གནང་སྟེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ད་ག་ནང་བཞིན་གྱི་རྒན་ལགས་ཀྱིས་ད་ཅིག་འདས་པའི་ལོ་24ལྷག་ཙམ་ཅིག་ནང་ལོགས་ལ་ད་ཅིག་སློབ་ཕྲུག་མང་པོ་ཅིག་གསོ་སྐྱོང་བྱས། དེ་གས་ཡིན་ནའི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ད་ཅིག་ཆེ་ཆུང་ལ་མ་ལྟོས་པར་འགན་འཁྱེར་མཁན་དེ་མང་པོ་ཅིག་བྱུང་ཡོད་རེད། དེ་ཚང་མ་བརྒྱུད་ནས་རྒན་ལགས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་དང་། ཨ་ནི་ང་ཚོ་ལས་རིམ་ཐོག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་བོད་ཀྱི་ཁ་ར་ལ་ཡིན་དུས་ཙང་རླུང་འཕྲིན་གྱིས་ང་ལ་འདི་འདྲའི་གི་བཅར་འདྲི་ཞུ་ཡག་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ཡིན་པ་ཡིན་ན་ག་རེ་ལབ་ཡིན་དེ་རིང་ངས་འདི་འདྲ་མ་བྱེད་ག་རེ་ལབ་ཡིན་དུས་ཙང་ལ་ང་རང་གི་གྲ་སྒྲིག་རོགས་དེ་འདྲ་དང་བཅའ་གཞི་རོགས་དེ་འདྲ་ག་གེ་མེད། གང་སེམས་ལ་དྲན་པ་དེ་བས་བསམ་པ་རྣམ་དག་ཞུས་པ་ཡིན། ཡང་འདི་གི་ནང་ལ་ཡ་ག་རེ་ལབ་ཡིན་དུས་ཙང་ལ་ཅིག་ག་རེ་ནོར་འཁྱོག་ར་བ་དེ་འདྲ་དང་ཅིག་གཞན་ལ་ཡ་ཕོག་ཡག་ར་བ་དེ་འདྲ་དང་དེ་འདྲའི་གི་ཚིག་ར་དེ་འདྲ་ཡོད་པ་ན་ནི་ཨ་ནི་དགོངས་དག་བཟོད་གསོལ་གནང་རོགས་གནང་། འདི་ངས་ཅིག་སྤྱི་ཚོགས་ལ་ཅིག་ཕན་ན་བསམ་ལབ་པ་ཡིན་མ་གཏོགས་ང་གཞན་པ་སུ་གཅིག་ལ་ཚིག་ཟ་དང་ཟུར་ཟ་བྱེད་ཡ་དེ་འདྲའི་རྩ་བ་ཉིད་ནས་མེད། ད་དེ་འདྲ་ཡིན་དུས་ཙམ་ལ་ཨ་ནི་ངས་དེ་རིང་མ་དེ་བཤད་བཞིན་རྒྱུ་དེ་ངའི་གི་སློབ་ཟུར་ཚོ་གིས་ཕལ་ཆེར་ཕལ་ཆེར་མང་པོ་ཅིག་མཐོང་གི་རེད། མཐོང་ཡོང་དུས་ཙམ་ལ་ཨ་ནི་ཁྱེད་རང་ཚོའི་ངོས་ནས་ད་ཅིག་ང་ལ་ཡ་ཡིད་ཆེས་དང་ང་ལ་ཡ་ཅིག་བློ་གཏད་བཅོལ། ང་ལ་ཡ་ཅིག་ག་རེ་ལབ་ན་ཅིག་ག་ལ་གང་འཚམ་གྱི་ཅིག་བརྩི་འཇོག་རེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་ན་ཁྱོད་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ངས་ཅིག་བཤད་རྒྱུ་དེ་ཚོ་ལ་ཡ་ཅིག་གལ་སྲིད་དགེ་མཚན་འདུག་བསམ་ན་ཨ་ནི་ཁྱོད་ཚོས་གང་ཐུབ་ཀྱིས་ཉམས་ལེན་བྱེད་རོགས་གྱིས། སྦྱོང་བརྡར་གནང་རོགས་གནང་། ཨ་ནི་ཡང་ཅིག་ག་རེ་ཞེ་དྲག་མི་འདུག་བསམ་ན་ནི་ཨམ་ཅོག་ཀྱོག་ལྷག་པ་རེད་བཏང་བཞག་རོགས་གནང་། ཨ་ནི་ངས་ངོ་ཤེས་པ་དང་མ་ཤེས་པ་མ་ཤེས་པ་ཚོ་ནི་ཨ་ནི་ཁོ་ཁྱད་པར་ཅང་མི་འདུག་ག་རེ་ལབ་ན་དོན་དག་ཡོད་ན་ནི་ཉན་རོགས་གནང་། ཨ་ནི་དོན་དག་མེད་ན་ནི་གཡུག་བཞག་རོགས་གནང་། ཨ་ནི་ད་ག་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་རེད། ད་ད་ལྟ་གོང་དུ་རྒན་ལུང་རིགས་བསོད་ནམས་ལགས་ཀྱིས་གསུངས་པའི་བཀའ་མོལ་དེ་དག་གིས་ཏན་ཏན་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡིན་ནའི་ཧ་ཅང་གི་སེམས་འགུལ་ཆེན་པོ་ཐེབས་ཡོད་ཤག་རེད། ད་ད་རིང་གི་ང་ཚོའི་པོཌ་ཀ་སི་ཊམ་འབེལ་གཏམ་གྱི་ལས་རིམ་འདི་ཞུ་མཚམས་ད་ག་བཞག་གི་ཡིན། ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་ལྷན་རྒྱས་བཞུགས་གདན་འཇགས་དགོས། ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཕྱོགས་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་འཁོར། ས་ཐིག་དེ་ནག་ཐིག་གི་གསར་འགྱུར་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོག་གི་འགན་ལེན་མེད། ཁོང་རྒྱལ་མོ་ཤིང་ཤིང་། ཆུ་མེད་ལ་བཀྲ་ཤིས། ཁོང་མེད་ལ་བསྟན་འཛིན། སྐྱེས་མ་ཐག་ཏུ་ལྟེ་ཁྲག་དེ་ཕུག་ལ་འཐོར་ཏེ། གངས་རིའི་ཁ་བ་ཤོར་ཏེ་སྐྱེ་འགྲོ་ཀུན་གྱི་རྩ་བ་ལ་ཕན། གངས་རིའི་རྨི་ལམ་ནང་བཞིན་སྙིང་ཁོང་རུས་པའི་གཏིང་ལ་ཟུག་སྟེ་ཁོག་སྟེ་ཕ་སྐད་བུ་བཟོ་རུ་ན་ཁོག་སྟེ་སྡུག་སྟེ། ངའི་རྒྱལ་མོའི་བླ་ཡི་མཚན་མོ་ས་ལ་ལོག་སྟེ་ཐ་ལ་མ་བྱུང་དང་ཆ་ལ་མ་ཡོང་། ཞི་བ་རེ་བའོ་བདེ་བ་དགེ་བའོ་དོན་ངོ་མའི་ཡར་རྒྱས་དེ་ཟ་རོ་རྒྱ་དེ་དབྱེ་བའོ། ངའི་སྙིང་ཚེ་ཁ་གྲིབ་སོ་ཡི་ནག་ཚེ་ཁ་དེ་འུ།